ཡ་ད། སྦྱར་བྱའི་ཡི་གེ་རྣམ་གཞག་ཆ་ཚང་ཚར་བ་བྱས། སྦྱོར་ཚུལ་ཚིགས་བཅད་ཀྱི་འཇུག་པ་བཤད་པ། ཚད་རྣམ་དབྱེ་བསྡོམས་པས་14་དེ་ཚར་བའི་ཁུལ་རེ་བྱས། ད་དེ་ནས་གཉིས་པ་ལབ་ནས་གདམས་ངག་བརྗོད་པའི་མཇུག་བསྡུ་བ་ལ་བཞི། ད་གདམས་ངག་ཟེར་ན་བསླབ་བྱ་ལམ་སྟོན་རེད་བ། ཨོ་འདི་ནས་བརྒྱབ་པ་ལ་བཞི་བྱས། ནང་གསེས་ག་རེ་ཡོད་རེད་ན་ཚིགས་བཅད་འབྲི་ཚུལ་ལ་འདོམས་པ་བྱས། ཚིགས་བཅད་འབྲི་ཚུལ་ཟེར་ན་ཚིགས་བཅད་ཕར་བཀྲལ་སྟངས་ཟེར་བ་རེད་བ། ཚིགས་བཅད་འགྲེལ་བཤད་རྒྱབ་སྟངས་ལ་འདོམས་པ་ཟེར། འགྲོལ་བ་ཟེར་ན་འགྲེལ་བཤད་རྒྱབ་པའི་དོན་དག་རེད་བ། ཚིགས་བཅད་འགྲོལ་བ་ལབ་བྱས། ཨོ་དེ་ནས་ཉན་པ་པོ་སྤྲོ་བསྲིང་བའི་སྒོ་ནས་འདོམས་པ་བྱས། ད་དེ་བྱས་ན་ཕན་ཡོན་འདི་འདྲ་ཡོད་ད། འདི་བྱས་ན་ཕན་ཡོན་འདི་འདྲ་ཡོད་ད་ལབ་ནས་འདི་འདྲའི་སྒོ་ནས་བསླབ་བྱ་རྒྱག་ཡིན་པ་སོང་ཙང་ཉན་པ་པོ་ག་རེ་ཟེར་སྤྲོ་བསྲིང་བའི་སྒོ་ནས་སྤྲོ་བ་ཟེར་དུས། སྤྲོ་བ་བསྲིང་བ། བསྲིང་ཟེར་ཡ་དེ་རིང་ལ་བཏང་བའི་དོན་དག་རེད་བ། ཚེ་བསྲིང་ཟེར་ཡོད་བ། མགོན་པོ་ཀླུ་སྒྲུབ་སྐུ་ཚེ་བསྲིང་ཟེར་ནས། དེ་ཙང་སྤྲོ་བ་བསྲིང་བ་ཟེར་དུས། སྤྲོ་བ་རྒྱས་པར་བྱེད་པའི་སྒོ་ནས་འདོམས་པ་ཟེར་བསླབ་བྱ་རྒྱས་པ་བྱས། དེ་ནས་བསླབ་ཚུལ་གྱི་གོ་རིམ་ལ་འདོམས་པ་བྱས། དེ་ནས་སློབ་སྦྱོང་བྱེད་སྟངས་དེ་བསླབ་བྱ་རྒྱས་པ་བྱས། དེ་ནས་གདམས་ངག་སྣོད་རུང་ལ་བསྟན། ག་རེ་ཟེར་བསྟན་དགོས་པར་འདོམས་པ་བྱས། ཨ་ནི་གཞུང་འཆད་སོང་ན་གཞུང་སུ་ལ་བཤད་དགོས་རེད། ཨོ་དེ་བྱས། ད་གདམས་ངག་སྣོད་རུང་འདོམས་པ་ཟེར་དེ་དེང་སང་ད་ཞེ་པོ་ཞེ་པོ་ཅིག་གང་ཡང་མ་རེད་ད། མི་ཚང་མ་གླ་ཆ་ལེན་ལས་ཀ་བཙལ། ཨ་ནི་སོ་སོ་གང་ཡོད་པ་དེ་ནས་ཉི་མ་གཅིག་ལ་གང་ལྟར་སློབ་ཚན་གསུམ་ཁྱེར་ལབ་ན་ཁྱེར་རྒྱུ་རེད། བཞི་ཁྱེར་ལབ་ན་ཁྱེར་རྒྱུ་རེད། ང་ཤེས་འདོད་འདུག་མི་འདུག་ཞེས་ཡོད་མ་རེད། ཡང་མིན་ན་སློབ་གྲྭ་དགེ་རྒན་ལས་ཀ་བཞག་བཞག་དགོས་རེད། ཨོ། ལག་རྗེས་དོན་དག་ཨང་གི་ཧོ་ལོག་སྟོན་ཟེར། ལས་ལག་རྗེས་ད་ང་ཚོ་ནས་ཡང་ཞེ་ས་འདི་རེད་བ་ཡ། ཆེ་བསྟོད་ཀྱི་ལག་དེ་རེད་བ། ཆེ་བསྟོད་དོན་དག་ཁ་ཁར་ཚིག་གཅིག་པ་ཆགས་རེད་མ་གཏོགས། བཀྲ་ཤིས་ལགས་དོན་གྲུབ་ལགས་ཟེར་དེ་ཡང་། དེ་ལྟ་གཅིག་ག་ཡང་ཡིན་རེད་འདུག་ལ་དེ་ལས་ལག་རྗེས་ཆེ་བསྟོད་དེ་ད་ཐང་གི་དེ་ལབ་ས། ཡང་ཨ་ནི་ལོག་བཞིན་པ་ལ། ག་རེ་ལ་དེ། ཨ་ལས་འོང་རེད་རེད་དེ་ལ། ད་ཨ་ལས་འོང་ད་དེ་ང་ཚོ་འོང་རེད། ད་དེ་ནས་བྱས་ན་འགྲིག་ས་རེད། ད་འཕྲོས་ན་འཕྲོས་ར། རེད་ཟེར་ཡ་ལགས་དེ་ད་ལྟ་མང་པོས་ཀྱི་ལན་བརྒྱབ་པའི་ཚབ་ལ་བེད་སྤྱོད་བྱེད་ཀྱི་འདུག་ཁོང་ཚོས། མེད་དེ་ལྟ་ཡིན་རྒྱུ་ད་རེད་ལབ་ཡ་ད་ཡིན་ས་རེད། ལན་བརྒྱབ་དུས་ལགས་ཟེར་ཏེ། ང་སྔས་མ་དང་པོ་དེ་བ། བལ་ཡུལ་ནས་ཡོང་མཁན་མི་མང་ཆེ་གིས། ཅི་ཅིག་གི་བྱེད་དགོས་འདུག་ཟེར། ཅི་ཅིག་རེད་པས་ཟེར་ན་ལགས་སོ་ལགས་སོ་ལབ་འདུག་ཨ། ལགས་སོ་ཟེར་དེ་ཡིན་རྒྱུ་ད་ག་རང་རེད། ལགས་སོ་ཟེར་ལ་དུ་ཆེ་རྒྱབ་རོགས་ཨ། བྱས་ཙང་། ང་ཚོ་ཡིན་ན་ཅིག་ཅིག་བྱེད་ཨ་ཟེར་ལབ་ན། འོང་འོང་ཟེར་དེ་ལ་ལགས་དང་ཡང་ན་ལགས་སོ་ཟེར་ལབ་ཀྱི་རེད་བ། ད་ལགས་སོ་དེ་ཟུར་ཆག་འདི་སང་ཆ་རེད། ལེ་སེ་ཟེར་ཆ་རེད་བ། གཙང་པ་ཚོ་ལ་སེ་ཟེར་གྱི་ཡོད་ན་མིན་ན། གཙང་པ་ཚོ་ཕལ་ཆེར་ལགས་རང་གཅིག་པོ་ཡིན་ས་ཡོད། ལགས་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 ཟེར་ལབ་ཀྱི་རེད། གལ་སྲིད་ཅིག་ཏོག་ཙམ་ཉམ་ཆུང་བྱས་ན་དེ་ལགས་དེ་ཐེངས་གཉིས་ལབ་ཀྱི་རེད། ལགས་ལགས་ཟེར་འདྲ། ཨ་ནི་འགའ་ཤས་ཀྱིས་ལོ་སེ་ཟེར་འདྲ་ལབ་དགོས། ད་དེ་ག་འདྲ་ཟུར་ཆག་ལབ་སྟངས་མ་འདྲ་མང་པོ་ཡོད་རེད། ད་ལྷ་ས་ཚོས་ལགས་སོ་ཟེར་འདྲ། ཨ་ནི་ཁམས་པ་ཚོས་ལབ་དུས་ལགས་སོ་ཟེར་ལབ་ནས་རེད་བ། འོ་དེ་འདྲ་རེད་མ་གཏོགས་དངོས་གནས་ལགས་སོ་ད་ག་རང་རེད། ད་འདི་ང་ཚོས་ཅི་ཅིག་བྱེད་ཨ་བཀའ་རེ་གནང་བ་ཡིན་ན། ཨ་ནི་གཞན་པ་དེ་ཕར་ཕྱོགས་ཉན་མཁན་དེ་གིས་ལགས་སེ་ཟེར་ལབ་དགོས་པ་རེད་བ། དེ་མ་གཏོགས་ལ་ལོ་ལོ་སེ་ས་དེ་ཚོ་དེ་ཚོ་རེད། ད་ད་ལྟ་བལ་ཡུལ་གྱི་སྟོད་ལ་བསྡད་མཁན་ང་རང་ཚོ་བོད་རིགས་ཚོས་ཁོ་ཚོ་སྔས་མ་ངའི་ཙམ་ཡོང་དུས་ད་ཁྱེད་རང་ཚོས་ལབ་དགོས་ཀྱི་རེད། དང་པོ་དེང་སང་ལབ་དགོས་མེད་ན་གང་ཞིག་མ་གཏོགས་ཅིག་རེད་པས་ལབ་ན་ལགས་སོ་ལབ་ཀྱི་འདུག་ཨ། དེ་དུས་ང་ཁྱོན་བདེ་པོ་ཚོར་གྱི་མེད། དང་པོ། རེད་པས་ལབ་ན་ལགས་སོ་ལབ་ཀྱི་འདུག་དོ་སྣང་བྱུང་ངས། ལབ་ཀྱི་ཡོད་རེད། ཁོང་ཚོས་ད་ཁྱེད་རང་ཚོ་སྤུ་གུ་ནང་ཁུལ་ཆེན་ལབ་ཀྱི་ཡོད་ཀྱི་མ་རེད། ང་ལ་ཡ་ཅིག་གུས་བཀུར་ཆེན་ལབ་ཀྱི་ཡོད་རེད། ཅི་ཅིག་རེད་པས་ལབ་ན་ལགས་སོ། གཉིས་རེད་བ་ཟེར་འདི་བྱེད་དགོས་རེད། ལགས་སོ་ལབ་འདུག་ག་རེ་ལབ་དགོས་རེད་བསམ་ས་དང་པོ། ནམ་རྒྱུན་ང་ཚོས་ལགས་སོ་ལབ་དུས་ཙམ་ནས་ཅིག་བྱེད་ཨ་སོང་བསམ་ཁས་ལེན་བྱས་པའི་དེ་རེད་བ། ད་ལྟ་དེ་སྐད་ཆ་དྲིས་དུས་ཙམ་ལགས་སོ་ལགས་སོ་ལབ། ཡིན་ནའི་དེ་ད་ཚུར་འཁྱེར་ཡོང་ན་རེད་ལ་གྱུར་ད། ལ་རེད་ལ་རེད་ཟེར་ན་ཏག་ཏག་ཆགས་འགྲོ་གི་ཡོད་རེད་བ། ཨོ། དེ་ཡིན་དུས་ཏག་ཏག་ནི་ལགས་སོ་དེ་ད་གོ་རྒྱ་ཡངས་ཤིང་ངས་ལབ་ཡ་དེ་རེད། ད་ང་ཚོས་ལ་རེད་ཟེར་ཡ་དེ་ད་ལ་ལགས་སོ་ཟེར་ཡ་གི་བོད་དབུས་གཙང་ནང་ལ་བེད་སྤྱོད་བཏང་ཡ་གཉིས་དེ་གཉིས་ཀའི་ཚབ་ལ་ཁོང་ཚོས་ལགས་སོ་རང་བེད་སྤྱོད་བཏང་གི་ཡོད་རེད་བ། ཨ་ནི་རེད་དེ་ཏག་ཏག་དེ་སླེབས་སོང་ཨ། འོ་འདུག་སེ་རེད་ད། ར་ལབ་ར་ཁྱོད་ཚོས། ཨོ་ལབ་ད། ཤར་པ་ཁྱོད་ཚོ་དེ་འདྲ་རང་ལབ་ད། ཨོ། ཨ་ལས་ཤར་པ་ཁྱོད་ཚོ་ལགས་སོ། ལགས་སོ་ལབ་འདུག་ངས་མ་ཤར་པ་སྤུ་གུ་ཡོད་རེད་བ། ཨ་ནི་ཁྱོད་ཚོ་དེ་ཅི་ཅི་ཅིག་རེད་པས་ཟེར་ན་ལགས་སོ་ལབ་འདུག་དྲི་བ་གི་ནས་ལ་ཡིན་ཟེར་ཆོག་རེད་བ། ཨོ། ཁྱོད་ཚོ་ག་ནས་ཤར་ཁུམ་ནས་རེད་པས། ཅི་ཅི་ཅིག་རེད་པས་ཟེར་ན་ལགས་སོ་ལགས་སོ་ལབ་འདུག་ཁ་ནས་ཚོ་གཅིག་བྱས་གཉིས་ཟེར་ལ་ལ་ལ་ད་ང་ཚོ་ལ་རེད་བ། ལས་ད་ཁྱོད་གཞན་པ་དེ་དེ་རེད་ལ་དེ་ཨོ་ཡི་ལ་ལྟོས་ལ་ལ་དེ་ཡིན་ཟེར་བས། ད་དེ་ལན་བཏབ་པ་དེ་ལ་ལ་ལབ་ཀྱི་འདུག་ཨ། ཨ་ལ་དེ་ལ་ལབ་ཀྱི་འདུག་ཨ། ཨ་ལ་དེ་ཕ་གི་རེད། མི་རྒན་པ་དེ་ཚོ་སྐད་གཏོང་དུས་ལ་རེད། རེད་རེད། ཨ་ལན་ཞིག་ལ་ལབ་རེད། ཨ་ལབ་ན་མ་རབས་ཅིག་རེད། འོ་དེ་ཡང་ཉན་དུས་སྐབས་སྐབས་རེད། ལ་ཞུ་གི་མིན་པས་ལབ་ད་ད་རེད། དེ་ ཕལ་ཆེར་ད་ལ་ཕལ་ཆེར་དག་ཆ་ད་ད་ག་ཡིན་གྱི་རེད། ཁོ་བེད་སྤྱོད་བཏང་སྟངས་མང་ཆེ་ཡིན་གྱི། དེ་ང་ཚོས་དེ་ལ་བེད་སྤྱོད་བཏང་ཐུབ་ན་ཡག་པོ་འདུག་ང་རང་ཚོ་ཁ་པར་རྒྱག་དུས། རེད་བ། ཧེ་ལོ་ཟེར་ཡ་རེད་ད། ཝའི་ཟེར་ཆོག་ར། དེའི་ཚབ་ལ་ཕར་ཚུར་ལ་ལགས་ལབ་བཞག་ན་འགྲིག་གི་འདུག་ཨ། ཨུ་ལོ་ཨུ་ལོ་ཨུ་ལོ། དེང་སང་ལྷ་ས་ཚོ་ད་མང་ཆེ་ཨུ་ལོ་ལབ། ང་ཡང་ཨུ་ལོ་ལབ་གི་ཡོད། ཧེ་ལོ་ལབ་གི་མེད་ངས། ཨུ་ལོ། ལོ་ཡོད་ལབ་གི་རེད། རྒྱ་གར་ལས་ཨུ་ལོ་ཤོར་འགྲོ་འདུག་ཡང་། ཤོར་ཐག་རུ་ཤོད་བྱས། ཨུ་ལོ་ཟེར། ཨུ་ལོ་ལབ་དུས་སྤྱིར་བཏང་འདི་རེད། ང་ཚོ་རྩ་དབུས་གཙང་ནང་ལ་ཡིན་ན་མི་འདི་འདྲའི་མགོ་གཏུགས་ནས་ཅིག་ཡར་མར་དབྱིན་ཇི་གི་དེང་སང་ཧེ་ལོ་ཟེར་ཆོག་ར། དེའི་ཚུལ་ལ་ཨུ་ལོ་ལབ་ཅིག་རེད། ཨུ་ལོ་ཞུ་མཁན་ཡོད་པས་ཟེར་ལབ། བོད་པ་ཟེར་ཅིག་ག་ན་ལྟ་ན་འགྲིག་ཡོད་ན། ཨུ་ལོ། ད་ཁ་སྐད་ཚུར་ག་ལེ་ག་ལེ་ཡི་གེ་ལ་བྲིས་ཡ་ཡོད་པ་ཆེན་བཟོས་ན་ད་དེ་འདྲ་རེད། ཡང་མིན་ན་ཁ་སྐད་ཁོ་རང་རྣམ་གཞག་བཤད་ན་ཨ་ནི་ཁ་སྐད་དེ་འདྲ་དེ་འདྲ་དེ་འདྲ་ཡོད་རེད་ལབ་དགོས་རེད་བ། ད་ལྟ་ང་ཚོས་བྲིས་ཡ་མང་ཆེ་དེ་བས་དེ་ཡི་གེ་སྒང་ལ་ཡོད་པ་རྐྱང་རྐྱང་འགྲོ་བསྡད་ཡོད་རེད་བ། ཁ་སྐད་དེ་ཡི་གེ་གཉིས་ཀྱིས་སྦྱར་གྱི་མེད་པ་ང་ཚོས། རེད་བ། དེ་མ་གཏོགས་ཅིག་གིས་ཁ་སྐད་ནང་ལ་གསར་པ་དཔེ་མང་པོ་སླེབས་ཡོད། ལགས་སོ་ལབ་ད་ཁྱེད་རང་ང་ཚོ་ནི་ཞེ་ས་མི་རྒན་པ་དེ་ཚོ་དང་བླ་མ་དེ་ཚོ་ལ་ལགས་སོ་ལབ་ཀྱི་རེད། སྤྱིར་བཏང་ནི་ང་རང་ཚོ་སྐད་ཆ་བཤད་དུས་ཁོ་ཚོ་རེད་རེད་ལབ་ཡ་དེ་ལ་འོ་ན་འོ་ན་ལབ་ཀྱི་རེད། འོ་ན་ལབ་ཀྱི་རེད། ཨ་ལས། འོ་ན་ཟེར་དེ་ཁོང་ཚོ་ཕ་གི་སླེབས་དང་ང་ཚོས་འོ་ན་ཟེར་ལབ་དུས་ཡང་འོ་ན་ལྷ་ས་ཁ་ཁ་ལབ་རེད། ཡང་སྤྱིར་བཏང་ཡི་གེ་ནང་ལ་འོ་ན་ཟེར་ལབ་དུས་ཡང་ཁ་ཁ་རེད། འོ་ན་ཟེར་ལབ་དུས་སྐད་ཆ་གཅིག་བཤད་ནས་ཐག་ཆོད་ནས་ཡང་བསྐྱར་གཞན་པ་དྲི་བ་གཞན་པ་ཞིག་དྲངས་ངེས་ལ་ནི་འོ་ན་ཟེར་རེད། ཕལ་ཆེར་སྨྲ་སྒོ་མཚོན་ཆ་དང་དེ་ཚོ་ནང་ལ་ཡོད་རེད། འོ་ན་ཟེར་དེ་སྨུག་བསམ་གཏན་དེའི་ནང་ལ་ཡོང་བ་ཡོད་ཕལ་ཆེར། འོ་ན་ཟེར་ལབ་དུས་འདི་ཡིན་ན་འོ་ན་འདི་ག་འདྲས་རེད་ཟེར་ལབ་ནས་ཡང་དྲི་བ་གཞན་པ་ཞིག་བསླང་ཡ་ལ་བེད་སྤྱོད་བཏང་གི་རེད། ཡིན་ནའི་ལྷ་ས་ཚོས་འོ་ན་ཟེར་ལབ་དུས་ཡང་ཁ་ཁ་ཡོད། གདངས་ཏོག་ཙམ་ནས་འོ་ན་ཟེར་ལབ་དུས་ཉན་དང་ཟེར་གྱི་ཡོད་རེད་བ། འོ་ན་ཟེར་ཁྱེད་རང་ཉན་དང་ཟེར་ཁོང་ཚོས་དེ་འདྲ་ལབ་རེད། འོ་ན་ངས་གཅིག་ལབ་དགོས་པས་ཟེར་ལབ་ཨེ་འདྲ་ཟེར་ལབ་རེད་ཁོང་ཚོས། ང་ཚོ་དེ་ནས་དེ་འདྲ་རེད་ཨ་ལབ་ཡིན་ར། ང་ཚོ་དེ་འདྲ་རེད་ཨ་ལབ་ཡིན་ར། འོ་ན་ལབ་ཡིན་ར། འོ་དེ་འདྲ་རེད་ལབ་ཡ་ཆོག་ཨང་དེ། ད་མ་གཞི་འོ་ན་འོང་འོང་ཟེར་དེ་ནས་ཆགས་ཡིན་གྱི་ཅིག་ན། འོ་ན་ལབ་ན་ཡང་དེ་མ་ཡིན་པ་ཕ་ཚོ་ནི་ངས་ལབ་ཡ་དེ་རེད་དང་ད་ནི་དེ་ཡི་གེ་ཚན་ཚང་ནང་དུ་ཡོད་དེ་ད། དེ་འདྲ་ཡིན་ན་འོ་ན་དེ་ག་རེད། འོ་ན་དེ་ཁ་ལེ་ཁ་ལེ་བཏང་གི་རེད། ཡི་གེ་ཚན་ཚན་ཁ་སྐད་ད་ཡིན་ཡོད་ར། ཡི་གེ་ཚན་ཚན་ནང་བཏང་དགོས་རེད་ཟེར་ཡོད་འོ་ན་དེ། ད་ཨ་ལ་ཤ་ཤོ། ཡ། ད་དེ་ནས་ནི་རོ་ལྡང་བ་ནི་བྱས། ད་དང་པོ་ཚིགས་བཅད་འབྲི་ཚུལ་ལ་ལྡང་བ་སྟེ། ཚིགས་སུ་བཅད་པའི་མཚམས་སྦྱོར་ན་ཅུང་ཟད་བསྡུས་པ་ཡོད་ན་ཡང་དེ་ནི་དེ་བཞིན་སྦྱར་བར་བྱ་ཟེར་ནས། ད་དེ་སྙིང་རྗེ་པོ་དཔེ་འདུག་དྲན་ངེས་ར་བྱས་པ་ན་འགྲེལ་ཐུང་པོ་ཤོད་ཅིག་སྐབས་རེ་སྐབས་རེ་ག་འདྲ་ཡིན་ན་བསམ་ནས་དོགས་པ་ཟ་ཡ་འདྲ་ཡོང་གི་འདུག་ཨ། གཞུང་ལ་ཡ། ད་ད་ལྟ་འདི་ཡིན་པ་ཡིན་ན་ཚིགས་སུ་བཅད་པའི་མཚམས་སྦྱོར་ན་ཅུང་ཟད་བསྡུས་པ་ཡོད་ན་དེ་ནི་དེ་བཞིན་སྦྱར་བར་བྱ་ཟེར་དུས་གང་ཡིན་ཟེར་སྒང་ལ་ཡ་ཕྲད་རྣམ་དབྱེ་ཆ་ཚང་བཤད་ཚར་རེད་བ། ད་བཤད་ཚར་དུས་ང་ཚོ་ཚིགས་བཅད་ཀྱི་ནང་ལ་བསྡུ་བ་ཞེ་པོ་བྱེད་དགོས་ར། ལེགས་སྦྱར་གྱི་བསྡུ་བ་བྱེད་ཀྱི་ཡོད་རེད་བ། ཨ་ནི་བོད་སྐད་ནང་ལ་དེ་དུས་བསྒྱུར་ཡོང་དུས་ཙ་ནས་ཕལ་ཆེར་ལོ་ཙཱ་བས་ཀྱི་བསྡུ་བ་མང་པོ་སླེབས་ཡོང་གི་ཡོད་ཀྱི་རེད་བ། ད་ལྟའི་ང་རང་ཚོ་ཚིགས་བཅད་ནང་བསྡུ་བ་དཔེ་མང་པོ་ཡོད་རེད། ཚིགས་བཅད་ཀྱི་མར་བཀྲལ་ཡོང་དུས་ཙ་ནས་ཞེ་པོ་ཅིག་མར་བཀྲལ་མང་པོ་བཀྲལ་ཡོང་གི་འདུག་བ། དཔེར་ན་ང་ཚོ་འོ་ད་ག་ར་དཔེ་བཤད་དགོས་བ། ཟག་བཅས་ཟག་པ་མེད་ཆོས་རྣམས་ཟེར་ཡ་དེ་ཕར་བཀྲལ་ཡོང་དུས་ཚིག་དཔེ་མང་པོ་སླེབས་ཡོང་གི་རེད། ད་འོ་དཔེ་ཧ་གོ་གི་རེད། བྱས་ཙང་ཚིགས་སུ་བཅད་པའི་ཚིགས་བཅད་ཀྱི་མཚམས་སྦྱོར་རྣམས། ད་འདི་ལ་མཚམས་སྦྱོར་ཟེར་ཕྲད་རྣམ་དབྱེ་དེ་གོ་དགོས་ངེས་རེད་དོ། སྐབས་བབ་དེ་ལ་ཡ། མཚམས་སྦྱོར་ནང་ཅུང་ཟད་བསྡུས་པ་ཡོད་ན་ཡང་དེ་ནི་དེ་བཞིན་སྦྱར་བར་བྱ་ལབ་ནས། མང་པོ་བསྡུས་ཡོད་ན་ད་ལྟ་ཅི་སྨོས་ལབ་བྱས། དཔེར་ན་རྐང་ལག་ལབ་ཡོད་ན། རྐང་པ་དང་ལག་པ་བཀྲམ་དགོས་ཀྱི་ཡོད་རེད། ད་དེ་ལ་ཡ་ལབ་དུས་རྐང་པ་ལག་པ་ཟེར་མིང་མཐའ་གཉིས་བྱས། དེ་ནས་དང་སྒྲ་གཅིག་བྱས་རེད་བ། འོ་དེ་འདྲ་སླེབས་ཡོང་གི་ཡོད་རེད་བ། འོ་དེ་འདྲ་རེད། བྱས་ཙང་རྐང་ལག་ལབ་པའི་དེ་རྐང་པ་དང་ལག་པ་ཟེར་ཚིག་གཉིས་དེ་ཚིག་ཁྱིམ་གཉིས་དེ་ཚིག་ཁྱིམ་ལྔ་ཆགས་འགྲོ་གི་འདུག་བ། བྱས་ཙང་ཅུང་ཟད་བསྡུས་པ་ཉུང་ཉུང་ཅིག་བསྡུས་ཡོད་པ་ཡིན་ན་ཡང་ད་མང་པོ་ད་ཡིན་ན་ད་ལྟ་ཅི་སྨོས་ཟེར་དེ་རེད་བ། ཅུང་ཟད་བསྡུས་པ་ཡོད་ན་ཡང་། དེ་ནི་དེ་བཞིན་སྦྱར་བར་བྱ་ཟེར་དུས་ནས་ད་ཅུང་ཟད་བསྡུས་པ་ཡོད་པ་ཡིན་ན་བསྡུས་པ་དེ་ནི་ཨ་ནི་དེ་བཞིན་སྦྱར་བར་བྱ་ཟེར་ན་གང་ལ་ཡང་ཐོབ་ཐང་ག་འདྲས་བཤད་པ་ནང་བཞིན་ཟེར་བ། ད་དཔེ་དེ་རྣམ་དབྱེ་དགོས་སར་རྣམ་དབྱེ། ཕྲད་དགོས་སར་ཕྲད་རེད་བ། དེ་ཡང་ཨ་ནི་དཔེ་དེ་ཕ་གི་ལ་ཡ་ད་དགག་སྒྲ་དེ་ཚོ་ཡིན་ན་ནི་མེད་ཐབས་མེད་པ་དེ་རེད་བ། དགག་སྒྲ་དེ་ཚོ་དཔེ་ཅིག་བསྡུ་ཡ་ཡོད་ས་མ་རེད། དགག་སྒྲ་བསྡུས་བཞག་ན་རྦད་ཁོ་རང་སྒྲུབ་པ་ཆགས་འགྲོ་གི་རེད་བ། མ་འགྲོ་ལ་འགྲོ་ས་འདྲ་ན་ང་སླེབས་ཡིན་ལབ་དེ། ཨ་ནི་སླེབས་མེད་ཟེར་ལབ་ཡ་ཡིན་ན་ང་སླེབས་ཡིན་འགྲོ་ལབ་ན་དཔེ་ཁྱད་མཚར་ཆགས་ས་རེད་བ། འདི་མ་ཡིན་པའི་ཡང་ཕྲད་མང་པོ་བསྡུ་ཡ་ཡོད་རེད་བ། རྣམ་དབྱེ་དེ་ཚོ་མང་པོ་ཞིག་བསྡུ་ཡ་ཡོད་རེད། ངས་དེ་རིང་བཀའ་འགྱུར་བསྟན་འགྱུར་ཀློག་ཡིན་ཏེ། བཀའ་འགྱུར་བསྟན་འགྱུར་དེ་ཚོ་ནང་རྣམ་དབྱེ་ནང་རྣམ་དབྱེ་སྦྱར་བཤད་རྒྱུ་འདྲ་འདུག་ད་དེ་ལེགས་སྦྱར་གྱི་ཚུར་བསྒྱུར་དུས་ཡིན་གྱི་རེད་བ། རྣམ་དབྱེ་གི་མཐའ་ལ་རྣམ་དབྱེ་ཡོད་དེ་རྒྱུ་འདྲ་ཁྱད་མཚར་འདྲ་འདུག་ཡོང་གི་རེད་དེ། དེ་གི་ད་ངས་ཁ་སང་ངས་ལབ་ཡིན་པ། སྟོང་པ་དང་བྲལ་བ་དང་དག་པ་ཨ་ནི། བྱ་ཚིག་ཁོ་རང་འགྲོ་གི་རེད་ཤུགས་ལ་བཀག་ཡ་རེད། འགྲོ་ལགས་སམ། འདི་འདྲའི་བྱས་ནས་ཡོང་གི་རེད། ཡང་འདི་མ་ཡིན་པ་ད་སེམས་ཀྱི་ཚོར་བ་བརྗོད་ཡག་གི་དབང་དུ་བྱས་ན་ད་ཚིག་དཔེ་རྙོག་དྲ་ཚ་པོ་རེད་ད། ཀྱི་རེད་ཟེར་ཡ་ལ་བྱེད་ཀྱི་མ་རེད་ཟེར་ཡ་གོ་ཡ། བྱེད་ཀྱི་མ་རེད་ཟེར་ཡ་བྱེད་ཀྱི་རེད་ཟེར་ཡ་གོ་ཡ། ད་དཔེ་དེ་འདྲ་མ་འདྲ་རེད་དེ། བྱས་ཙང་སྐད་ཆ་ལ་མདངས་དང་སྐབས་ཐོབ་ཀྱི་དོན་དག་སྟོན་གྱི་རེད་ཟེར་ཏེ། དཔེར་ན་མི་གྲོད་ཁོག་ཆེན་པོ་ཤོད་ཤོད་ཁོས་ད་ཁ་ལག་ཟ་གོ་མ་རེད་ད་འགྲོ་འདི་ལབ་བྱས་ན་དཔེ་དེ་རོ་ཨ་དེ་འདྲ་ཅིག་ད་རྩེད་མོ་དང་འདྲ་ཡ་འདྲ་དང་གད་མོ་མཉམ་དུ་ཡོད་པ་དང་ཁྲེལ་དགོད་མཉམ་དུ་བཤད་ཡོང་དུས་དང་དོན་དག་ཞེ་པོ་དེ་འདྲ་སླེབས་ཡོང་ཡ་ཡོད་རེད་བ། དེ་འདྲ་དོན་དག་རྦད་ཁོ་རེ་འདི་ལྡོག་ཕྱོགས་མང་པོ་སྟོན་མཁན་དེ་འདྲ་ཡོད་རེད། ཁོ་ཁྱོན་ནས་འགྲོ་གི་མ་རེད་ད་ཚུར་བསྡད་ཀྱི་རེད་འདྲ་པོ་འདི་ལབ་དུས་ད་ཉི་མ་རྟག་པར་འགྲོ་བསྡད་མཁན་འདི་གོ་ཡོང་ཡ་འདྲ་པོ་དེ་འདྲ་ཡོད་དེ་ཚོ་དཔེ་ཡོད་རེད། རིག་པ་ཡོད་ད་སྤུ་གུ་དེ་བྱས་ཙང་སྦྱང་གི་ཡོད་མ་རེད་འདི་ལབ་ཀྱག་ཀྱག་བྱས་ནས་ལབ་ཡ་འདི་ཡོད་རེད་བ། རིག་པ་ཁྱོན་ནས་མེད་གི་མེད་གི་ལས་ད་རུང་སྦྱང་གི་མི་འདུག་ཟེར་ཡ་བཀའ་བཀྱོན་བཏང་ཡ་ཆེད་དུ་ང་ཚོས་རེད་བ། བཀའ་བཀྱོན་བཏང་ཡ་ད་ཟུར་ཟ་བྱེད་ཡ་སྐབས་ལ་ཡ་ཚིག་གི་ལྡོག་ཕྱོགས་རྐྱང་རྐྱང་བེད་སྤྱོད་བཏང་ནས་ག་ཚོད་ག་ཚོད་ཐོན་གི་རེད། ཐོན་བསྡད་གི་རེད། ད་དེ་ཚོ་སྐད་ཀྱི་ཁ་སྐད་ནང་ལ་ད་ཤུགས་ཆེན་པོ་ཞེ་དྲག་རེད། དེ་ཚོ་བྲལ་ཏེ་སྐད་ཡིག་དེ་སྐད་ཡིག་ཚང་མ་ནང་ལ་ཡོད་རྒྱུ་རེད། དེ་ཚོ་ད་ཚད་དང་འདི་རེད་ཅིག་ཡོད་མ་རེད་ནི། འོ་ཡ་འདུག་བྱས་ན་ཨ་ལ་མ་ཅིག་འགྲོ་ཤི་ད། བསྡུས་པ་ཡིན་ན་ཡ་ད་འོ་འདུག་བྱས་ནས་ཅུང་ཟད་དེ་ནི་དེ་བཞིན་སྦྱར་བར་བྱ། གང་ག་གའི་སྒྲ་དང་དོན་གྱི་འཇུག་པའི་ཐོབ་ཐང་ག་འདྲས་ཡོད་པ་ནང་བཞིན་སྦྱར་བར་བྱེད་ཤོག་བསམ། ད་ཕྲད་རྣམ་དབྱེ་བཤད་ཚར་བ་ད་ག་རང་ལམ་སང་ཕྲད་རྣམ་དབྱེ་ཨ་ནི། ཁ་སང་ཕྲད་རྣམ་དབྱེ་ངང་ལ་ཡ་ཆ་ཚང་བཤད་རེད་དེ། དངོས་གནས་ལག་ལེན་ཐོག་ལ་ཡ་ལྷུག་རྩོམ་ལས་བསྡུས་པ་ཡོད་རེད། དམིགས་བསལ་ཨ་ནི་ཚིགས་བཅད་ལ་འདུས་ཀྱི་ཡོད་རེད་བ། ཤུགས་ཆེན་པོ་འདུས་ཀྱི་ཡོད་རེད་བ། བྱས་ཙང་ཚིགས་བཅད་འདུས་ཀྱི་ཡོད་རེད་དེ། མ་ཚིགས་བཅད་དེ་གོ་ལས་སླ་པོ་བཟོ་ཡ་དང་ཚིག་ཕར་བཀྲམ་པའི་སྐབས་ལ་འགྲེལ་པ་རྒྱབ་པའི་སྐབས་ལ་ཨ་ནི་ཕྲད་རྣམ་དབྱེ་དེ་གའི་ལས་ཀ་གསལ་པོ་བྱས་ཡོང་གི་ཡོད་རེད་བ། ཕྲད་རྣམ་དབྱེ་ག་ཚོད་སྦྱར་ནས་ཁོས་ལས་ཀ་གསལ་བ་བྱེད་དགོས་ཀྱི་ཡོད་ཀྱི་ཡོད་པ་སོང་ཙང་ཨ་ནི་ཁོའི་ཐོབ་ཐང་ག་འདྲ་ཡོད་པ་ནང་བཞིན་སྦྱར་ཤོག་ཟེར། ཁོ་གཉིས་ཏག་ཏག་འབྲེལ་མཚུངས་པོ་རེད་འདུག་བ། དེ་ཚིགས་བཅད་ཕྲད་རྣམ་དབྱེ་བཤད་ཚར་བའི་རྗེས་ལ་ཕྲད་རྣམ་དབྱེ་བེད་སྤྱོད་ག་པར་བཏང་དགོས་ཀྱི་ཡོད་མེད། བེད་སྤྱོད་བཏང་དགོས་ཡ་གལ་ཆེན་པོ་ཡིན་པས་དེ་བཤད་ཀྱི་ཡོད་བ། སྙིང་རྗེ་པོ་འདུག་བྱས་ཙང་དེར་བཤད་པ་སྟེ་རྒྱལ་བའི་བཀའ་བསྟན་ཡན་ལག་དང་བཅས་པ་ལབ་བྱས། ད་བཀའ་བསྟན་ཡན་ལག་ཟེར་དུས་ཡན་ལག་དེ་ག་རེ་རེད་ལ་གོ་གི་ཡོད་ན་ཧ་མ་སོང་། ཡང་གསུང་འབུམ་དེ་ཚོ་ལ་གོ་གི་ཡོད་ན། ཡང་མིན་ན་རྒྱལ་བ་རང་གི་སངས་རྒྱས་རང་གི་ད་བཀའ་དང་བསྟན་བཅོས་ལབ་དུས་བཀའ་ཟེར་དུས་སངས་རྒྱས་རང་གི་བཀའ་བྱས། བསྟན་བཅོས་ཟེར་དུས་འདི་གི་འགྲེལ་པ་དེ་འགྲེལ་བ་ནམ་རྒྱུན་རེད་བ། སུ་ཏྲ་དང་ཤཱསྟྲ་ཟེར་དེ་རེད་བ། ཨ་ནི་ཡན་ལག་ཟེར་དུས་ད་དེ་ལ་ཡང་སྨན་དང་སྒྲ་དང་གཅིག་གི་སངས་རྒྱས་ཀྱི་ཆོས་རང་མེད་མཁན་གྱི་ཨ་ནི་རིག་པའི་གནས་དེ་འགྲེལ་གོ་དགོས་ཀྱི་རེད་བསམ་འདུག་གཞན་ངས་ཧ་གོ་མ་སོང་ག་པར་ལབ་དགོས་ན། ཡན་ལག་དང་བཅས་པ་རྣམས་ལ་ཚིགས་སུ་བཅད་པ་ཡང་དག་པར་སྦྱར་བས་ཨ་ནི། ཚིགས་སུ་བཅད་པ་ཡང་དག་པར་སྦྱར་བ་སོགས་ལེགས་པར་སྦྱར་བ་ཟེར་གྱི་ཡོད་རེད་བ། འོ་ཚིགས་བཅད་ལབ་ནས་ཚིག་གི་བྲིས་བཞག་པ་ཡང་དག་པར་སྦྱར་བའི་ཚེ། སྦྱར་ཡོད་པའི་སྐབས་ལ། ཚིག་སྡུད་མང་བ་ཡིན་པས། ཚིག་སྡུད་མང་པོ་ཞིག་བྲིས་ཀྱི་རེད། ཚིགས་སུ་བཅད་པའི་སྐབས་ལ་ཚིགས་བཅད་སྐབས་ལ་ཡ་རེད་བ། བྱས་ཙང་ཚིག་སྡུད་མང་པོ་ཡིན་པས། ད་ཚིགས་བཅད་སྐབས་ལ་ཚིག་སྡུད་མང་པོ་ཞིག་ཡོད་རེད་ད། དེ་ང་ཚོ་ཁྱེད་རང་ཚོ་ཚིགས་བཅད་སྐབས་ལ་ག་རེ་ཟེར་དགོས་རེད། ཚིགས་བཅད་ལྟ་དུས་དོ་སྣང་ཡིན་ངེས་པར་དུ་བྱེད་དགོས་རེད། ས་སྐྱ་ལེགས་བཤད་དང་ཆུ་ཤིང་བསྟན་བཅོས་འདྲ་བོ་དང་དེ་ཚོ་ལ་ཡ། ང་ཚོས་ད་ག་ཚིགས་བཅད་ཅིག་བྲིས་བཞག་ན་འགྲིག་གི་རེད་བསམ་གྱི་འདུག་ཨ། དེང་སང་ཕྲུ་གུ་མང་པོས་བྲིས་ཡོང་གི་འདུག་ཨ། ཚིགས་བཅད་དེ་རྐང་པ་བཅད་པ་ཙམ་གྱིས་འགྲིག་གི་རེད་བསམ་གྱི་འདུག་ཨ། དེ་འགྲིག་གི་ཡོད་མ་རེད། ད་ཚིགས་བཅད་བྲིས་དུས་ཙམ་ནས་ཚིགས་བཅད་ག་འདྲས་བྲིས་ཀྱི་ཡོད་ལབ་ན་རེད་བ། དོན་གཅིག་སྟོན་དགོས་ན་དོན་དེ་སྟོན་པ་ལ་ངེས་པར་དུ་དགོས་ཡག་གི་ཚིག་དེ་འདྲས་བྲིས་ཀྱི་ཡོད་རེད། ཡིན་ནའི་ངེས་པར་དུ་མ་དགོས་ཡག་གི་ཚིག་དེ་འདྲས་ལིངས་སུ་གཡུག་གི་ཡོད་རེད། དཔེར་ན་རྐང་པ་དང་ལག་པ་ལབ་དུས་ཙམ་ནས་རྐང་ལག་ལབ་ན། རྐང་ལག་དེ་གཉིས་ད་མ་ལབ་རང་ལབ་རེད་ད། རེད་བ། ཁོ་རྐང་པ་དང་ལག་པ་བདེ་པོ་ཡོད་རེད་ལབ་ན་རྐང་ལག་ཤིན་ཏུ་བདེ་ལབ་ན། རྐང་པ་དང་ལག་པ་ད་མ་ལབ་རང་ལབ་རེད་མ་གཏོགས་རྐང་པ་མ་ལབ་ལག་པ་གཅིག་པོ་ལབ་ན་རྐང་པ་གོ་ཐུབ་ཡ་ཡོད་མ་རེད། རེད་བ། རྐང་པ་གཅིག་པོ་ལབ་ནས་ལག་པ་མ་ལབ་ནས་ཡང་ལག་པ་གོ་ཡ་ཐུབ་ཡ་ཡོད་མ་རེད། བདེ་ལབ་དུས་ཙམ་བདེ་ལབ་ཡ་དེ་མ་ལབ་ནས་གོ་ཐུབ་ཡ་ཡོད་མ་རེད། ཡིན་ནའི་རྐང་པ་གི་པ་དེ་མ་ལབ་ནས་རྐང་པ་གོ་ཐུབ་གོ། ལག་པ་གི་པ་དེ་མ་ལབ་ནས་གོ་ཐུབ་གོ། རྐང་པ་དང་ལག་པ་ལབ་དུས་དང་སྒྲ་དེ་མ་ལབ་ནས་རྐང་ལག་ཟེར་དུས་གོ་ཐུབ་གི་ཡོད་རེད་བ། འོ་བྱས་ཙང་གོ་ངེས་བཞིན་པའི་གི་ཕྲད་དང་རྣམ་དབྱེ་དང་མིང་བརྡ་དང་ཚིག་གྲོགས་དང་། དཔེར་ན་ང་ཚོ་ཡིན་ན་ཟ་གི་ཡིན་ཟེར་ཏེ་ཟའོ་ལབ་བཞག་ན་འགྲིག་གི་ཡོད་རེད་པ་གི། ཟའོ་ཐ་ནས་ཨ་ནི་འ་ན་རོ་འོ་དེ་ད་ར་གཡུག་ནས་ཟ་ལབ་བཞག་ན་ཚིག་རོགས་པ་ལ་ཡ། དེ་དག་ཐམས་ཅད་བདག་གིས་ཟ་ལབ་པ་ཡིན་ན། རོ། ཁྱེད་ཀྱི་སྟ་གོན་ཅི་བྱེད་པ་དེ་དག་མ་ལུས་བདག་གིས་ཟ་ཟེར་ན་ཁྱེད་རང་གྲ་སྒྲིག་བྱས་བཞག་ཡོད་ཚང་མ་ངས་ཟ་གི་ཡིན་ལབ་ས་ཟ་གཅིག་པོ་གི་གོ་ཐུབ་ཀྱི་ཡོད་རེད་བ། ད་ང་ཚོ་ཁ་སྐད་ནང་ལ་དེ་ག་ཚང་མ་ངས་ཅི་ཤུལ་ཡ་མ་ལུས་པ་ཟ་གི་ཡིན་འགྲོ་ལབ་སོང་ན་ཚིག་ཉོག་དཔེ་མང་པོ་ཡོད་ད་དེ་པོ་ལ་ཡ། ཨོ། བྱས་ཙང་ཤུལ་ཡ་མ་ལུས་པ་ཟེར་ཡ་འདྲ་བོ་ད་ཟ་གི་ཡིན་ཟ་གི་ད་ཡིན་ད་དེ་ག་ཚིགས་བཅད་ནང་ལབ་རྒྱུ་ཡོད་མ་རེད། ད་མཇུག་མ་ཚིགས་བཅད་བྲིས་ན་དེ་འདྲ་སེ་བྲིས་དགོས། ཁྱོད་ཚོ་ཚིགས་བཅད་བྲིས་ཡ་གི་ཚིགས་བཅད་ཁོ་ར་ཐུན་མོང་མ་ཡིན་པའི་གི་ད་ཚིགས་བཅད་ཀྱི་ག་ལབ་དགོས་རེད། རྩལ་འདྲ་བོ་དེ་འདི་རེད་ད། དགོས་ངེས་བཞིན་པའི་ཚིག་དེ་ཚང་ཡོད་པ་བྱས། རོ། དོན་དག་དེ་སྟོན་པ་ལ་དགོས་ངེས་བཞིན་དུ་མི་སུས་ཀློག་ནས་ཀྱི་དོན་དག་ད་ག་རང་གོ་ཐུབ་ཡ་ཡང་གོ་བ་ལོག་པ་འགྲོ་ཡ་མེད་པ་བྱས། མ་གོ་ཡ་ཚིག་ག་ཚོད་ཡོད་པ་དེ་ངས་ཚིག་འདི་བེད་སྤྱོད་མ་བཏང་ནས་གོ་ཐུབ་ས་འདི་བེད་སྤྱོད་མ་བཏང་ནས་གོ་ཐུབ་ས་འདི་བེད་སྤྱོད་མ་བཏང་ནས་ཚིག་འདི་ཡོད་པའི་དབང་གིས་ཚིག་གྲོགས་འདི་དང་འདི་དང་འདི་དང་བཅས་པ་མེད་ནས་གོ་ཐུབ་ས་བསམ་ན་ཨ་ནི། ཚིགས་བཅད་གཅིག་གི་ནང་ལ་དོན་ཤུགས་ཆེན་པོ་སྟོན་ཐུབ་ཡ་འདི་བྱས་ནས་སྟོན་དགོས་རེད་བ། རེད་བ། ཚིག་གི་གནད་འགག་དེ་གི་དེ་སྤུངས་ཐུབ་ཀྱི་ཡོད་རེད་བ། ད་མ་གཏོགས་གཅིག་གི་ཚིགས་བཅད་གཅིག་གི་རིང་ཐུང་གཅིག་པ་ཡིན་པ་ཡིན་ནའི་ཚིག་ཁྱིམ་དེ་བདུན་བདུན་བྱས་པ་ཅིག་རེད་བ། གཅིག་པ་ཡིན་ནའི་འགའ་ཤས་ལ་དོན་ཆུང་ཆུང་ མ་གཏོགས་སླེབས་ཐུབ་ཀྱི་མི་འདུག་ཨ། གང་ཟེར་ཚིག་ཉོག་རྐྱང་རྐྱང་ཁེངས་ནས་ཚིག་ལྷུག་བྲིས་པ་ནང་བཞིན་བྱས་ནས། འོ་དེ་ཚོ་ཚིག་གི་རྐང་པ་བཅད་པ་ཙམ་གྱིས་འགྲིག་གི་ཡོད་མ་རེད། ཚིགས་བཅད་དངོས་གནས་ཚིགས་བཅད་སྙན་པོ་བྲིས་སྙིང་བྲོ་ན། ད་དེ་འདྲའི་དེ་བྲིས་ཡོང་དུས་ཨ་ནི་དཔེ་དང་རྒྱན་དང་དེ་འདྲ་མ་བརྒྱབ་ནས་ཚིགས་བཅད་ཁོ་རང་སྙན་པོ་ཞེ་པོ་སླེབས་ཡོང་གི་ཡོད་རེད། རང་བཞིན་བརྗོད་པའི་རྣམ་པ་ཅན་སྙན་པོ་ཆགས་ཡ་ཅིག་ཡོད་རེད་བ། ཡིན་གཅིག་མིན་གཅིག་གཟུགས་རྒྱན་དང་དཔེ་རྒྱན་དང་གཅིག་རབ་རྟགས་རྒྱན་མེད་ནས་ཁོ་རང་ཁོ་རང་ཨ་ཕ་བརྗོད་པ་བདེ་བ་ལ་ངོས་གཙང་ལ་ཚགས་དམ་པ་ལ་ཟེར་ཡ་དེ་ཆེན་ལབ་གི་ཡོད་རེད་བ། མི་དེ་ཚོས་དཔེ་ཚགས་དམ་པོ་འདུག་རྩོམ་བརྗོད་པ་བདེ་པོ་འདུག་ངོས་གཙང་མ་འདུག་ཟེར་གི་ཡོད་རེད་བ། ག་རེ་ཟེར་ན་ཚིག་ཉོག་མགོ་ལ་མ་དགོས་ཀྱི་ཚིགས་བཅད་བེད་སྤྱོད་བཏང་མི་འདུག་ལབ་གི་ཡོད་རེད་བ། ད་ཡིན་པ་ཡིན་ནའི་འདི་མ། འགྲེལ་པ་ལ་འཕྲད་པའི་སྐབས་ལ་ཨ་ནི་དེ་ནས་ཚིག་གི་རོགས་པ་སླེབས་སྲིད་ཀྱི་རེད། བྱ་ཚིག་ལ་བྱ་ཚིག་གི་རོགས་པ་སླེབས་སྲིད་ཀྱི་རེད། དཔེར་ན། ཉོན་དང་ཨང་ཟེར་དེ་འདྲ་ཡོད་པ་ཡིན་ན་ཨ་ནི་དང་དང་ཨང་དང་དེ་ཚོ་ཚང་མ་ལབ་སྲིད་ཀྱི་རེད་བ། མ་གཏོགས་ཅིག་ཕ་ག་ནང་ལ་ཉོན་ཟེར་དེ་མ་གཏོགས་ཡོང་མ་རེད། ལེགས་པར་ཉོན་ཟེར་གཅིག་པོ་འབྱུང་གི་རེད་བ། འོ་འདུག་བྱས་ནས་ཨ་ནི་མིང་ནས་མིང་མཐའ་གི་ཡོང་སྲིད་ཀྱི་རེད། ཕྲད་ཡོང་སྲིད་ཀྱི་རེད། རྣམ་དབྱེ་ཡོང་སྲིད་ཀྱི་རེད། ཚིག་གྲོགས་ཡོང་སྲིད་ཀྱི་རེད། མང་པོ་ཞིག་འབྱུང་གི་རེད་བ། འོ་དེ་འདྲ་སོང་ཙང་མར་ཕྲལ་སྟངས་དེ་འདུག་ཐོབ་ཐང་ག་འདྲ་ཡོད་པ་ནང་བཞིན་ཕྲལ་ཤོག་ལབ་ནས་ཚིགས་བཅད་ལབ་དགོས་རྒྱུ་མཚན་འདི་རེད་བ། འོ་མཚམས་སྦྱོར་མང་དུ་བསྡུས་པ་ཡོད་པས་ཟེར། ཡོད་པ་ན་ལྟ་ཅི་ག་རེ་ཟེར་ཚིགས་བཅད་ལ་ཡང་ནི་བསྡུས་ཆེ་བ་རེད་བྱས། ཚིག་སྡུད་མང་བ་ཡིན་པས་བྱས། ད་ང་ཚོ་བོད་ལ་ཡང་ད་ལྟ་ཚིག་སྡུད་ཀྱི་རྣམ་གཞག་དེ་དང་པོ་དང་པོ་གསུང་མཁན་དེ་འདི་རེད། ད་གཉན་ཤུལ་མཁྱེན་རབ་འོད་ཟེར་རེད་དོ། གཉན་ཤུལ་མཁྱེན་རབ་འོད་ཟེར་ཚིག་སྡུད་རྣམ་གཞག་དེ་ལྟ་དགོས་རེད། ད་འདི་ལ་དཔེ་དེ་ངས་ཅིག་བཟོས་ཡོད་དེ། ད་དེ་ལ་དུས་ཚོད་མང་པོ་འགོར་ས་རེད། ངས་རོབ་རོབ་ཅིག་འདི་ལས་ཏོག་ཙམ་ཡག་ལ་ཕྱིན་པའི་ཚུལ་རེ་ཕྱིན་ཅིག་བཟོ་ཡ་ད་བཟོས་ཡོད། ངས་ཚིག་སྡུད་རྣམ་གཞག་ཞིག་བྲིས་ཡོད། གཉན་ཤུལ་མཁྱེན་རབ་འོད་ཟེར་གྱི་གཏམ་དེ་དེ་ནང་ལ་བཀའ་སློབ་ཅིག་ནང་ལ་ཡོད་རེད། ད་ལྟ་སུམ་རྟགས་འགྲེལ་པ་དེ་ནང་ལ་ཡོད་མ་རེད། དེ་མིན་པའི་གཉན་ཤུལ་མཁྱེན་རབ་འོད་ཟེར་གྱི་དེབ་ཅིག་ཡོད་རེད། ཁྱེད་རང་ཚོ་དཔེ་མཛོད་ནང་ལ་ལྟ་གི་ཡིན་ན་དེབ་གྲབ་གྲབ་བྱས། ད་དེ་ཨ་ལགས་དམུ་དགེ་བསམ་གཏན་གྱི་དེབ་དེ་ཚོ་ཆེ་ཆུང་དེ་ག་བྱས། ཕྱི་ལོགས་དེ་ལ་ཡང་གཉན་ཤུལ་མཁྱེན་རབ་འོད་ཟེར་ཁོ་རང་གི་དེ་འདྲ་སྟོད་ཐུང་པགས་ཚག་གི་སྟོད་ཐུང་ཅིག་བཞེས་བསྡད་རྒྱུ་བྱས། དེབ་ཀྱི་རྒྱབ་ཤ་དམར་པོ་ཡིན་པ་ལ་ཁོ་རང་གི་སྐུ་པར་ཡོད་རྒྱུ་བྱས། འོ་འདི་ནང་ལ་ཡོད་རེད། འདི་ནང་ལ་བརྡ་སྤྲོད་དང་འབྲེལ་བ་འདི་འདྲ་ཙག་གི་ཙིག་གི་འདི་འདྲ་གལ་ཆེན་ཞིག་ཡོད་རེད། དེའི་གི་ནང་ལ་ཨ་ནི་ཕལ་ཆེར་རྒྱལ་རོང་བོད་ག་རེ་རྒྱལ་རོང་བོད་པ་ཡིན་པ་ཟེར་འདི་འདྲ་འདྲ་པོ་དང་འདི་འདྲ་ཡོད་རེད། ལོ་རྒྱུས་དང་འབྲེལ་བ་ཡིན་རྒྱུ་དང་བརྡ་སྤྲོད་དང་འབྲེལ་བ་ཡིན་པ། འོ་འདི་ནང་ལ་འདི་ཚིག་སྡུད་ཀྱི་རྣམ་གཞག་བཤད་ཡོད་རེད། རྒྱ་གར་ནང་ལ་ས་མཱས་ལབ་ཀྱི་འདུག་ཨ། འོ་དེ་རེད་ད། ད་ཞར་ལ་ནི་ང་ཚོ་ཨ་ནི་ཚིག་སྡུད་རྣམ་གཞག་དེ་ཚོ་ཤེས་དགོས་ཀྱི་ཡོད་ས་རེད། ད་ལྟ་རྒྱ་གར་གྱི་ས་མཱས་ལབ་ཡ་འདྲ་པོ་དང་ང་ཚོས་ཚིག་སྡུད་བྱེད་ཡ་དང་ང་ཚོས་ཡིག་བསྡུ་བྱེད་ཡ་དང་དེ་ནས་ཨིན་ཇི་གི་ག་རེ་ལབ་རེད། ཨེ་བྷི་རི་ཝེ་ཤན་ལབ་རེད། འོ་དེ་ཚོ་དང་ཨ་ནི་དེ་ཚོའི་ཁྱད་པར་ག་རེ་ཡོད་པ་དང་སྐད་ཡིག་ལ་དབྱིངས་ཡོད་ན་དེ་ཚོ་ཚང་མ་ཤེས་དགོས་ཀྱི་ཡོད་ས་རེད། ཨ་ནི་ཁོ་ཚོས་ཀྱི་ད་ཁ་ས་དཔེར་ན་ང་ཚོ་སྙིང་རྗེ་རྗེ་ལ་ག་འདྲ་འདུག་བོད་ཡིག་ཐོག་དེ་དུས་པི་སྟོབས་ལྡན་བྲིས་ཡོང་གི་འདུག་ཨ། ཕུན་ཚོགས་སྟོབས་ལྡན་ལ་ཡ། རེད་བ། ད་ནམ་རྒྱུན་ཕུན་ཚོགས་སྟོབས་ལྡན་བོད་ཡིག་ལ་ཕུན་ཚོགས་སྟོབས་ལྡན་རང་མ་གཏོགས་ཡོད་མ་རེད་བ། ད་ད་ལྟ་པི་སྟོབས་ལྡན་བྲིས་ཡོང་དུས་ཨིན་ཇི་ནང་ལ་པི་སྟོབས་ལྡན་བྲིས་ཀྱི་ཡོད་རེད། གང་ཕུན་ཚོགས་ཀྱི་ཡི་གེ་དང་པོ་དེ་པི་རེད་བ། ཁོང་ཚོས་དང་པོ་དེ་བཞག་བྱས་བསྡུས་བཞག་གི་ཡོད་རེད། དཔེར་ན་ང་ཚོ་ཀ་ཙི་ལབ་བཞག་གི་ཡོད་རེད་བ། ཀ་ཙི་ལ་སེན་ཊྲལ་གྱི་སི་བྲིས་རེད་བ། ཡུ་ནི་ཝར་སི་ཊི་གི་ཡུ་འཁྱེར་ཡོང་རེད་བ། ཨ་ནི་ཊི་བེ་ཊན་གྱི་ཊི་འཁྱེར་ཡོང་། སི་ཊ་ཌི་གི་ཨེསི་འཁྱེར་ཡོང་བྱས་ཀ་ཙི་ལབ་བཞག་གི་ཡོད་རེད་བ། དེ་ནང་བཞིན་བྱས་ད་ད་ལྟ་དེ་བོད་ཡིག་ནང་ཚུར་སླེབས་ཀྱི་འདུག་ད་བོད་ཡིག་བྲིས་དུས་ད་ནས་པི་སྟོབས་ལྡན་རང་སླེབས་ཀྱི་འདུག་པ་གི་གུ་པི་བྲིས་ནས་བྲིས་བཞག་ཁ་སང་ཡི་གེ་རིང་ལ་པི་སྟོབས་ལྡན་ཟེར་ནས་ཁོང་ཚོས་ལ་དྭགས་ཀྱི་ད་ལྟ་དགོན་པ་ཁག་ནས་ཁོ་རང་ལ་ཡ་ཅིག་ག་ཚོད་གསལ་བཤད་བྱེད་དགོས་ཡོད། དགོངས་དག་ཞུ་དགོས་ཡོད་ཟེར་ཡ་དེ་ཚོ་གནང་འདུག་ད་བོད་ཡིག་ནང་བྲིས་ན་འགྲིག་གི་རེད་འགྲིག་གི་མ་རེད། རེད་བ། དེ་འདྲ་བྲིས་ཡ་ཡོད་རེད་ཡོད་མ་རེད། ལར་ནས་ཨ་ནི་ཨིན་ཇིའི་ཡི་གེ་མདུན་དུ་བྲིས་ནས་ཨ་ནི་གོ་ཐུབ་ཀྱི་རེད། ང་ཚོའི་ཡི་གེ་མདུན་དུ་བྲིས་ནས་གོ་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། དཔེར་ན་ལྷག་པ་ཚེ་རིང་ཡིན་ན། ལ་གཅིག་པོ་བྲིས་ནས་ལ་ཚེ་རིང་ལབ་ནས། ཨིན་ཇི་ནང་ལ་ཨེལ་ཚེ་རིང་ཀློག་གི་རེད་བ། ཨེལ་དེ་ཁོང་ཚོས་ཡི་གེ་ལ་དེ་ཀློག་སྟངས་ཁོ་རང་ཨེལ་རེད་བ་ཡ། ཨེས་ན་ཨེས་རེད། ཌི་ལ་ཌི་རེད། ཨི་ཡིན་ན་ཨི། ཁོང་ཚོས་ཨལ་ཕ་བེཊ་སྒང་ཀློག་དུས། དབྱངས་གསལ་ཀློག་དུས་གང་ཡིན་པ་དེ་ཀློག་ཡོང་གི་ཡོད་རེད་བ། དེ་ནང་བཞིན་ང་ཚོས་ལ་ལ་ལ་རང་ཀློག་གི་ཡོད་ར། ལ་ཚེ་རིང་ལབ་དུས་ལྷག་པ་ཚེ་རིང་གོ་ཐུབ་ཀྱི་རེད་གོ་ཐུབ་ཀྱི་མ་རེད་ད། ཨིན་ཇི་ནང་ལ་ཨེལ་ཚེ་རིང་ལབ་རེད་བ། ད་ཨེལ་ཚེ་རིང་ལབ་དུས་ང་ལ་ལ་ཡང་འདི་རྒྱག་དགོས་རེད། ཨིན་ཇི་གི་སྒྲ་སླེབས་ཡོང་གི་རེད་བ། བྱས་ཙང་ད་ལྟ་པི་སྟོབས་ལྡན་ལབ་དགོས་རེད་བ། དཔེར་ན་ཕུན་ཚོགས་ལ། ཕ་ཞབས་ཀྱུ་ཕུ་ན་ཕུན་མ་གཏོགས་ཅིག་གི་པི་ཆགས་ཡ་མེད་བ། ད་ལྟ་པ་གི་གུ་པི་བྲིས་འདུག་ཨ། བྱས་ཙང་ད་ཨེལ་ཚེ་རིང་དང་ཨ་འགྲེང་བུ་ཨེ་ལ་ཨེ་ལ་ཨེལ་འདྲ་པོ་བྲིས་ན་ཨིན་ཇི་ནང་བཞིན་བྲིས་རེད་བ། ངས་ཨིན་ཇི་ནང་བཞིན་བྲིས་སྟངས་བྲིས་ལབ་དགོས་མ་ད། ཨིན་ཇི་ཁོ་རང་ལས་ཨེལ་ཚེ་རིང་འདྲ་བྲིས་ན་ལྷག་པ་ཚེ་རིང་ལ་གོ་བའི་ངེས་པ་མེད་ར། ད་དེ་ཡོད་མ་རེད། ཡིན་ནའི་དེ་བྱས་ཙང་ངས་པི་སྟོབས་ལྡན་གྱི་པི་སྟོབས་ལྡན་ལ་བོད་ཡིག་ནང་ལ་པི་བྲིས་འདུག་འགྲིག་གི་རེད་འགྲིག་གི་མ་རེད་སོང་དེ་དཔྱད་པ་བྱེད་ཡ་གཅིག་རེད་ཟེར་གཅིག་བྱས། གཉིས་པ་དེ་ལ། ད་འདི་འདྲས་ཡིན་ནའི་མེད་ནའི་དེའི་གནས་ཚུལ་ཁ་ཁ་བྱས། འགྲིག་གི་མེད་ན་འགྲིག་གི་མེད་པ་བྱས། འགྲིག་གི་ཡོད་ན་འགྲིག་གི་ཡོད་པ་བྱས་རེད་བ། གཉིས་པ་དེ་ལ་ཨིན་ཇིའི་མདོར་བསྡུས་བྲིས་ཡོང་དུས་ཙ་ནས་ཡི་གེ་དང་པོ་དེ་སྒྲ་དང་པོ་ཐོན་མཁན་ཡི་གེ་དེ་བྲིས་ཡོང་དགོས་རེད་བ་ལབ་དགོས་ངས། རེད་བ། ཡི་གེ་དང་པོ་བྲིས་དགོས་རེད། སྒྲ་དང་པོ་བྲིས་དགོས་རེད། ཡིན་ལས་ཁྱད་པར་ཡོད་རེད་ད། ཡི་གེ་དང་པོ་དེ་བྲིས་དགོས་རེད། སྒྲ་དང་པོ་བྲིས་དགོས་རེད། དཔེར་ན་སི་ཀུལ་འདྲ་བ་ཡིན་ན་S་བྲིས་དགོས་རེད་བ། ཊི་བེ་ཊན་ཡིན་ན་T་བྲིས་དགོས་རེད། ཧོམ་ཟེར་ན་ཧོམ་བྲིས་དགོས་རེད། དེ་ང་རང་ཚོ་རེད་བ། ད་ཡིན་པ་ཡིན་ན་འདི་བྲིས་དགོས་ཡོད་ན་གལ་སྲིད། ཁ་ས། ཁ་ས་དེ། རའིཊ་ཡི་གེ་བྲིས་པའི་རའིཊ་ཡིན་པ་ཡིན་ན། རའི་ཊིང་ཅེས་ཅེས་ཅིག་ལབ་ཀྱི་ཡིན་ན། ཡང་ན་དཔེར་ན་ནོ་ལེཇ་བྲིས་ཀྱི་ཡིན་ན། ཨོ། བྱས་ཙང་འོ་དེ་རེད། ངས་ནོ་ལེཇ་བྲིས་ཀྱི་ཡིན་ན་ལབ་དགོས་རེད། ཇེ་ནེ་རལ་ནོ་ལེཇ་བྲིས་ཀྱི་ཡིན་ན། G་ག་རེ་བྲིས་ཀྱི་རེད། JK་བྲིས་ཀྱི་རེད། JK་ཁ་ས་GK་བྲིས་ཀྱི་རེད་མ་གཏོགས། GN་བྲིས་ཀྱི་ཡོད་མ་རེད་བ། ར་ནོ་ལེཇ་KN་ནས་འགོ་བཙུགས་དགོས་རེད་བ། བྱས་ཙང་སྒྲ་དང་པོ་བྲིས་ཀྱི་མི་འདུག་ཡི་གེ་དང་པོ་བྲིས་ཀྱི་འདུག་ཨ། འོ་འདི་ནང་བཞིན་ད་བོད་སྐད་ལ། L་བྲིས་ན་འགྲིག་གི་རེད་བས་ལྷག་པ་ཚེ་རིང་ལ། L་མ་རེད་ད་ལ་བྲིས་ན་འགྲིག་གི་རེད་བས། ངས་ཁ་ནོར་ད་ལ་བྲིས་ན་འགྲིག་གི་རེད་བས། ལ་ཚེ་རིང་། ད་ཧིན་དི་གིས་ཨིན་ཇི་ག་ཅིག་ཆ་ཚང་ལེན་བྱེད་ཀྱི་འདུག་ཨ། ཧིན་དི་ནང་བྲིས་ཏེ་ཧིན་དི་ལ་དཔེ་དེང་སང་དཔེ་དེ་འདི་ཁོ་རང་ཨིན་ཇི་ནང་བཞིན་ལེན་བྱེད་ཀྱི་ཡོད་རེད་ཁོང་ཚོས། བྲིས་ཀྱི་འདུག་ཨ། KB པཱན་ཌེ་ལབ་ཀྱི་འདུག་ཨ། ད་ད་ག་རང་KB པཱན་ཌེ་བྲིས་བཞག་འདུག་ཨ་ཁོང་ཚོས། ཨོ། འདི་རེད། ད་དེ་ནས་ཡང་བསྐྱར་ང་ཚོ་ག་རེ་བྱས་པ་བྱས་རེད། ཨ་ནི་བོད་སྐད་ཀྱི་ཁ་ཚ་མཚམས་ཁ་ཚ་དེ་བསྡུ་བ། ཚིག་བསྡུ་བྱས་སྦྱོར་བ་འདི་དང་གཅིག་བྱས། ལེགས་སྦྱར་གྱི་ཚིག་བསྡུ་བྱས་དེ་གཉིས་བྱས། ཨིན་ཇིའི་ཚིག་བསྡུ་བྱས་གསུམ་དེ་གཅིག་པ་རེད་འགྲིག་པ་མ་རེད། འོ་ད་དེ་འདྲ་བྱས་པ་བྱས་མེད་ན་ད་ག་པར་ག་པར་ཁྱད་པར་འགྲོ་གི་ཡོད་རེད། དེ་ཚོ་ཤེས་དགོས་རེད་བ། འོ་དེ་ཚོ་ལྟ་བར་ད། དེ་ཚོ་ལྟ་ན་ཨ་ནི་ཤེས་དགོས་ཡ་གལ་ཆེན་པོ། དེ་ཚོ་ཤེས་སོང་ན་ཨ་ནི་ག་ལེ་ག་ལེ་ག་ལེ་ཕྱོགས་མང་པོ་ནས་ཤེས་ནི་རེད་བ། མཇུག་མ་སྤྱི་ཡོངས་ཀྱི་སློབ་སྦྱོང་ཤེས་ཡ་ལ་ཡ་ཡར་རྒྱས་ཞེ་པོ་འགྲོ་གི་རེད། ང་རའི་མི་ཚེའི་ཉམས་མྱོང་རེད་ད། གཅིག་ནས་གཅིག་གི་རིག་པ་རྙེད། གཅིག་ནས་གཅིག་གི་རིག་པ་རྙེད་ནས་ད། ཨ་ནི་དཔེ་གཙང་མ་ཤེས་ཡ་ཕན་ཐོགས་ར། འདི་ལ་འདི་ལ་ཁྱད་པར་འདི་འདུག་འདི་དང་འདི་ལ་ཁྱད་པར་འདུག་ང་ཚོས་འདི་ཡོང་ཡ་ཡོང་གི་ཡོད་ན་ཡོང་གི་ཡོད་པའི་ཡོད་རབས་བཤད་ཤེས་ཡ། ཡོང་གི་མེད་ན་མེད་པའི་མེད་རབས་བཤད་ཤེས་ཡ་བྱོས་རེད་བ། འོ་དེ་འདྲ་ཡོང་གི་རེད། ད་དཔེར་ན་བོད་པ་ལ་ཡིན་པ་ཡིན་ན། ཨིན་ཇི་ཡིན་རྒྱུ་ད་ཨིན་ཇི་སྒྲ་འདུག་གི་མི་འདུག་ཡི་གེ་འདུག་གི་འདུག་ཡིན་ནའི་ཁོང་ཚོ་ཡི་གེ་མདུན་ལ་ཡོད་སྒྲ་མེད་མཁན་གྱི་ཚིག་ཉུང་ཉུང་མ་གཏོགས་ཡོད་མ་རེད། མང་ཆེ་ལ་སྒྲ་ཐོན་གི་ཡོད་རེད་བ། ང་ཚོ་ཡིན་པ་ཡིན་ན་དང་པོ་དེ་བྲིས་སྟངས་དེ་ཨིན་ཇི་ནང་བཞིན་བང་ཆེན་ཕར་བྲིས་གི་ཡོད་མ་རེད། བྱས་ཙང་མགོ་དེ་ནས་བཙུགས་གི་ཡོད་པའི་ངེས་པ་གང་ཡོད་མ་རེད། དཔེར་ན་མགོ་དང་མདོ་ཡོད་མཁན་དེ་གྱད་ཚང་མ་ལོ། རེད་བ། སྒྲ་འདྲ་བ་ཡིན་ན་མགོ་ས་ནས་བཙུགས་དགོས་རེད་བ། ས་སྒང་ལ་བྲིས་ཡོད་རེད། མདུན་ལ་བྲིས་ཡོད་མ་རེད་བ། གཅིག་དེ་རེད། གཉིས་པ་དེ་ལ་ང་ཚོའི་སྐད་ལ་ད་ལྟའི་གནས་སྐབས་ལ། རྦད་ཁོ་རང་སྒྲ་བསྒྱུར་ནས་མིང་གཞི་ཨ་མ་དེ་མ་གཏོགས་སྔོན་འཇུག་དང་མགོ་གི་སྒྲ་ཁྱོན་ཐོན་གྱི་ཡོད་མ་རེད། སྔོན་འཇུག་དང་མགོ་གི་སྒྲ་ཐོན་ཡ་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད་བ། སྔོན་འཇུག་དང་མགོ་གི་སྒྲ་ཐོན་གྱི་མེད་པ་སོང་ཨིན་ཇི་བསྡུ་སྟངས་ནང་བཞིན་བསྡུ་ཐུབ་ཀྱི་མ་རེད། ཁོང་ཚོ་འདི་གི་སྒྲ་དེ་ག་འདྲ་སྒྲ་སྔ་མ་དེ་ཐོན་གྱི་ཡོད་རེད་བ་ཁོང་ཚོས། ད་དེ་གཉིས་ལ། ཚིག་ད་ཨིན་ཇི་ཁོ་རང་ལ་ཚིག་རྐྱང་པ་གཅིག་ཡི་གེ་རྐྱང་པ་གཅིག་ཐོན་སྟོན་མཁན་ཡོད་རེད། ཡོད་ད་ཡོད་རེད། ཨ་ཡི་ཡོད་རེད་བ། ཡིན་ནའི་ཉུང་ཉུང་རེད། བོད་ཡིག་ལ་ཨ་ཡི་ལྟ་བུ་དང་ཨ་འདྲ་བོ་འདྲ་ཡོད་རེད་བ། བོད་ཡིག་ལ་ཡོད་རེད་བ། ཕ་མ་ལ་ནི་དོ་ཨ་ཕ་དོ་ཨ། དེ་གི་ཁྱད་པར་མ་རེད། དེ་ཁྱད་པར་མ་རེད། ད་དེ་ནས་གཉིས་པ་དེ་ལ་ག་རེ་ཡོད་ལབ་ན་ཡང་བསྐྱར། ག་རེ་ལབ་ཡ་ཡིན། ངས་གཅིག་ལབ་འགྲོ་གཅིག་དེ་བྱས་སོ་དེ་བར་ལ། འོ་དེ་གཉིས་ལ་སོ་སོ་སོ་ཁྱད་ཆོས་ག་རེ་ཡོད་རེད། བོད་ཡིག་གི་བསྡུ་བ་བྱེད་སྟངས་དང་ཨིན་ཇིའི་བསྡུ་བ་བྱེད་སྟངས་ལ། དཔེར་ན་ཨིན་ཇིའི་བསྡུ་བ་བྱེད་སྟངས་དེ་རེད་བ། བསྡུ་བ་བྱེད་ནི་ལས་སླ་པོ་དཔེ་ཡོད། ཁོ་ཚོ་དཔེ་བསྡུ་བ་བྱེད་ཡ་མང་པོ་འདུག་ཡིན་ནའི་བསྡུ་བ་བྱེད་སྟངས་དེ་གི་ཡོངས་གྲགས་ཡིན་ན་སྐྱོན་ཁྱོན་ནས་ཡོད་མ་རེད། ཡོངས་གྲགས་མེད་ན་ནོར་འཁྲུལ་འདྲ་མ་འདྲ་བཟོ་སྲིད་ཀྱི་རེད། ཨིན་ཇིའི་བསྡུ་བ་བྱེད་སྟངས་ཀྱི། དཔེར་ན་ངས་འདི་ག་དུས་ཧ་གོ་སོང་ལབ་ན་ང་ཤག་སེ་ལོ་གསུམ་པ་ཡིན་དུས་ང་བདེ་དོན་རྒན་བདག་འཁེལ། བདེ་དོན་རྒན་བདག་འཁེལ་ད་ང་ཚོ་དེ་དུས་ང་ཚོ་ལ་ད་དེ་དུས་ལག་པ་ལ་ཁ་པར་ཡོད་མ་རེད་ང་ཚོ། སློབ་གྲྭའི་ནང་ལ་ཁ་པར་སླེབས་ཚར་རེད། སློབ་གྲྭའི་ཕྲུ་གུ་བུའི་ཉལ་ཁང་ནས་ཁ་པར་ཡོད་རེད་ང་ཚོ། ད་དེ་ལ་ང་ཚོ་ཡིན་ནའི་ཁ་པར་དེ་ག་རེ་ཟེར་ན། ས་གནས་ཀྱི་ཁ་པར་ལོ་ཀལ་རེད། ད་དེ་ང་ཚོ་STD དགོས་འདུག་ལབ་ནས་ཕྱི་ལོགས་ང་ཚོ་ཕྲུ་གུ་ཚོ་ཕར་ཚུར་བཏང་ཡ་དགོས་འདུག་ཟེར་རིན་པོ་ཆེ་དང་ཞུ་ག་ཕྱིན་ཡིན་པ། ང་བྱས་བསྟན་འཛིན་ཀུན་གསལ་ཡོད་པ་དང་གཉིས་དྲུང་ཡིག་ད་ལྟ་ཕྱི་རྒྱལ་ཚོགས་ལ་འདི་བྱས། དེ་ནས་ང་ཚོའི་ཕུན་ཚོགས་ལ་ང་འབྱོར་འདི་བྱས། ཨ་ནི་ང་ཚོ་ཡག་བྱས། ད་ཕུན་ཚོགས་ལ་ང་འབྱོར་དེ་ཁོ་ང་ཚོ་འདི་རེད། ཚོགས་གཙོ་རེད། ཁོས་རིན་པོ་ཆེ་ཞུས་ས་ང་ཚོ་དེ་STD་ཅིག་བཙུགས་དགོས་ཀྱི་འདུག་ཅིག་ཅིག་རྒྱུ་མཚན་ཞིག་བཤད་ས། ཨ་ནི་རིན་པོ་ཆེ་གིས་དང་པོ་STD་ལབ་ན་ག་རེ་ལབ་ཀྱི་རེད་གསུངས་སོ། དང་པོ་དེ་STD་གི་ཕུལ་ཕོམ་ཤེས་ཀྱི་ཡོད་པས། ཨ་ནི་དེ་ལབ་ཡ་ཡོད་མ་ར། Sexual Transmitted Disease རེད་པས་གསུངས་ས། ན་ཚ། ཨོ་ད་ལྟ་ང་ཚོ་ཆགས་སྤྱོད་ཀྱི་ན་ཚ་འགོས་ནད་སྦྱོར་བ་ཨེ་ཙི་ལ་སོགས་པ་དེ་འདྲས་ཁོ་གཅིག་པ་གཅིག་རྐྱང་ཡོད་ད། དུས་དུས་ཡི་གེ་སོབ་ཚ་གཅིག་པ་གཅིག་རྐྱང་རེད། བྱས་ཙང་ང་ཚོ་ནམ་རྒྱུན་ དཔེ་དེ་ཨིན་ཇི་འདི་འདྲ་འདུག་ཡ་ཡོད་པ་སོང་ཙང་ཡི་གེ་མགོ་ནས་མར་འདྲ་མར་ད་དཔེར་ན་women ཡིན་ན་women ལ་འགྲེལ་བཤད་འདྲ་མར་རྒྱབ་ཐུབ་ཀྱི་འདུག་ཨ་ཁོས། ག་ས་ཡི་གེ་མགོ་དེ་ནས་བཙུགས་མཁན་གྱི་ཚིག་ཁེངས་བསྡད་ཡོད་རེད་ད། ང་ཚོ་དཔེར་ན་ངས་ད་ཅི་ལ་བྲིས་ན་འགྲིག་གི་རེད། ལ་ནས་འགོ་བཙུགས་མཁན་མང་པོ་ཞེ་ཅིག་རེད་བ་ད། ལ་ཀ་བཏགས་ལྐ་ལྐོག་གྱུར་ཆགས་ཀྱི་རེད། ལ་ལ་ཏ་ལ་ལྷག་པ་ཆགས་ཀྱི་རེད། ལ་ཏ་ཏ་ཏ་མདོག་ག་མདོག་ཆགས་ཀྱི་རེད། ལ་ནས་ཆགས་མཁན་ད་ག་ཚོད་ག་ཚོད་འདི་བྱས་ནས་ཁོང་ཚོ་བཟོ་ཐུབ་ཀྱི་ཡོད་རེད་བ། བཟོ་ཐུབ་ཀྱི་ཡོད་རེད་དེ་ཇི་ཙམ་བཟོ་ཐུབ་པ་ནང་བཞིན་ནོར་འཁྲུལ་འགྲོ་ཡག་གི་གོ་སྐབས་འདི་ནང་བཞིན་ཡོད་རེད། འགྲེལ་བཤད་ལོག་པ་བརྒྱབ་ནས་འདི་ནང་བཞིན་རྒྱག་ཡོད། ང་ཚོ་དེ་ལ་དེ་འདྲའི་བཟོ་ཡ་ཡོད་མ་རེད། བཟོ་ཡ་མེད་པ་ནང་བཞིན་འདི་འདུག་སྟངས་ཡ་དེ་ཡོད་མ་རེད། བྱས་ཙང་འདི་སོ་སོ་སོ་ཁྱད་ཆོས་འདུག་ཨ་ཟེར་ངས་འོ་ད་དེ་ཚོ་ཚང་མ་ཤེས་སོང་ན། ཨ་ནི་དེ་འདྲ་རེད་ད། ང་ཚོ་དེང་སང་བྱེད་དགོས་པ་མ་རེད་མ་གཏོགས་ཕྱི་རྒྱལ་ར་བ་ཡིན་ན་དེ་འདྲ་གཅིག་ཤེས་ནས་དེ་འདྲ་གཅིག་སྒང་ལ་ཡ་རྦད་དེ་དཔྱད་པ་ཐུན་ཐུན་བྱས་ལེགས་བཅོས་བཏང་ཡིན་ཟེར་བྱས་སྐད་གྲགས་ཤོར་བཞག་ཅིག་བར་ད་ཁོང་ཚོས་དེ་རིང་ངས་ཀྲོག་དེ་སྒང་ལ་ཨ་ནི་དེ་ཨེ་བྷི་རི་ཝེ་ཤན་སྒང་ལ་ཡིན་འགྲོ་ལབ་བྱས་བྱས་ཨ་ནི་དེ་ཚོ་རྦད་དེ་ཞེ་པོ་ད་གནས་སྟངས་མཐོ་པོ་སླེབས་དགོས་རེད། ཡིན་ན་ཡང་ཁོང་ཚོས་སྙིང་རྗེ་པོ་བྱས་ནས་བྱེད་ཀྱི་ད་དེ་འདྲ་ཆུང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 ་སྒང་དཔྱད་པ་བྱས་བྱས། ཨོ་འདུག་སེ། ཨོ་དེ་ཚོ་ཤེས་དགོས་པ་ད། མིང་དེ་ཚོ་ད། སྐད་ཆ་བཤད་དུས་ད་ཡིན་དུས་བསྡུས་པ་དེ་འདྲ་འདུག་ཨ། དཔེ་བྱས་ན་པ་སངས་ཚེ་རིང་ན་པ་ཚེ་རིང་ལ་ཡ། ད་ཁྱེད་རང་མར་ནང་ལ་འཛུལ་དགོས་ད། ནང་ལ་འཛུལ་ན་ཞེ་པོ་འཛུལ་ཡ་ཡོད་ད། ད་པ་སངས་ཚེ་རིང་རེད། པ་ཚེ་རིང་རེད། ག་རེ་རེད་ས། ཨོ་དེ་འདྲ་སུ་ཡ་ཡོད་རེད། དཔེར་ན་ང་ཚོ་དེ་འདྲ་ལབ་གི་འདུག་ཨ། ཚེ་རིང་སྐྱིད་པ་ལབ་གི་རེད་བ། མ་རེད། འདི་ལབ་རེད། ཚེ་རིང་དོན་གྲུབ། ཚེ་རིང་དོན་གྲུབ་ངས་ཁྱོད་ཚོར་བསྡུས་ལབ་པ་ཡིན་ན་ཁྱོད་ཚོ་ག་རེ་བསྡུས་གི་རེད། ཚེ་རིང་དོན་གྲུབ་བསྡུས་ཤིག་ལབ་ན། ཚེ་དོན་གྲུབ། ཚེ་དོན་ལབ་གི་རེད་བ། ཁྱེད་རང་ཚེ་དོན་ལབ་གི་ཡིན་ལབ་ཡིན་པ། ཚེ་རིང་དོན་གྲུབ། ཁྱེད་རང་། ཚེ་དོན་གྲུབ་འདུག་གི་ཡིན་ལབ་ས། ཚེ་དོན་ཁྱེད་རང་གི་ཚེག་ཁྱིམ་བཞི་ཚེག་ཁྱིམ་གཉིས་བཟོས་རེད། དེའི་ཚེག་ཁྱིམ་བཞི་ཚེག་ཁྱིམ་གསུམ་བཟོས་རེད། ད་ཁྱེད་རང་ག་རེ་བཟོ་ཡ་ཡིན། ཚེ་དོན་གྲུབ། ཚེ་དོན་གཅིག་པ་ཡིན་པ། ཚེ་དོན་གྲུབ། ཚེ་དོན། ཚེ་གྲུབ། ངས་འདི་ལབ་ཉེ་འགྲོ་གོ་རེད། ང་དཔེ་དྲན་གྱི་འདུག་བོད་ལ་ཉི་མ་གཅིག་ང་ཉི་མ་གཅིག་ང་ཆུང་ཆུང་ང་འབྲི་གཡག་འཚོ་བར་འགྲོ་བསྡད་པ། རྟ་འཚོ་མཁན་མི་རྐང་མགྱོགས་ཤིག་རྐང་མགྱོགས་དེ་སྤུ་གུ་འབྱོར། སྤུ་གུ་དེ་ཚེ་རིང་དོན་གྲུབ་ཡིན་ས་ར། ཁོ་རེ་ཚེ་རིང་དོན་གྲུབ་ཚེ་རིང་དོན་གྲུབ་བཟོས་བསྡད་འདུག་མི་རྐང་མགྱོགས་དེ་གས། འདི་ང་ད་ལྟ་དྲན་གསོས་འདུག་བོད་ནང་ལ་ཡ་མི་དེ་ཚོས་ཚེ་རིང་དོན་གྲུབ་ལ་ཚེ་རིང་དོན་གྲུབ་ཟེར་གྱི་འདུག་སྟོད་ཕྱོགས་ལ་ད་ལྟ་ལབ་ཀྱི་འདུག་ད་ལྟ་ངས་ངོ་ཤེས་པ་དེ་ང་ཚོ་མ་སུ་རི་དེ་རེད་བ། ཚེ་རིང་དོན་གྲུབ་ཚེ་རིང་དོན་གྲུབ་ལབ་ཀྱི་རེད། འདི་དཔེ་སྙིང་རྗེ་པོ་མཐོང་གི་རེད་ད། ཚེ་རིང་འབྱོར་རེད་བ། ཚེ་དོན་གྲུབ་གཅིག་པོ་ལབ་ཡིན་ན་ཚེ་གཅིག་པོ་དེ་རང་འཇགས་བསྡད་བསྡད་རེད་བ། ཡིན་ནའི་ཕྱིན་ཚེ་གཅིག་པོ་ཡིན་གྱི་མ་རེད། ཚེ་དང་སྒང་ལ་ཕ་ཇོ་ག་རེ། དེ་ཚེ་གི་ཚེ་གི་ཚ་བྱས། ཕ་ཇོ་རིགས་ཀྱི་ག་རེ་ཨི་ཚུ་སྦྱར་དགོས་ཀྱི་རེད་པས། ཡོད་ཀྱི་རེད་བསམ་གྱི་འདུག་ཚེ་ལབ་བྱས། ད་འདི་ལ་ཡ་བྱས་ནི་ག་རེ་སྦྱར་བ་རེད། ཡང་བསྐྱར་ཕ་གིའི་རྗེས་འཇུག་ང་སྦྱར་ནས་ཨ་ནི་ཚེ་རིང་དོན་གྲུབ་རྒྱག་དགོས་རེད་བ། ད་ད་རུང་འདི་ལས་ཡག་ག་རེ་ཚེ་རིང་དོན་བསྒྱུར་ན་ག་རེ་ཡོད་རེད། གཅིག་རེད། དེ་ནས་ཡང་བསྐྱར་ག་རེ་ཚེ་རིང་ག་རེ་ཟེར་མོ་འདི་ཚེ་རིང་གྲུབ་ལ་རེད་བ། ཚེ་རིང་དོན་གྲུབ། མ་རེད་བས། ཚེ་རིང་ཐོབ་དོན་གྲུབ་རེད་བ། ཚེ་རིང་ཐུབ་བསྒྱུར་ན་ག་རེ་ཆགས་ཀྱི་རེད། འོ་དེ་འདྲ་རེད། ག་རེ་ཟེར་ཕ་ཇོ་གི་དོན་གྲུབ་བསྒྱུར་འདུག་རེད་བ། བྱས་ཙང་རྐང་པ་བཞི་ནས་གཉིས་བསྡུ་གི་ཡིན་པས། གསུམ་བསྡུ་གི་ཡིན་པས། ཨ་ནི་བསྡུ་གི་ཡིན་ན་རྐང་པ་དང་པོ་ཡང་མིན་ན་དང་པོའི་ཡི་གེ་གཉིས་བསྡུ། གཉིས་པའི་ཡི་གེ་གཉིས་བསྡུ་ན། དཔེར་ན་ཚེ་རིང་དོན་གྲུབ་ཡིན་ན་དང་པོ་གཉིས་བསྡུས་རེད་བ། གཉིས་པ་གཉིས་བསྡུ་ཡོད་མ་རེད་ཚེ་རིང་དོན་གྲུབ་ལ། ད་ཚེ་རིང་དོན་གྲུབ་དེ་བསྡུ་ཡ་ཡོད་རེད་ཡོད་མ་རེད། འོ་སྐད་ཆ་དེ་འདྲ་རེད་བ། ཨ་ནི་བསྡུ་སྟངས་མ་འདྲ་ག་ཚོད་ཡོད་རེད། འོ་དེ་རེད། ད་དེ་དང་ཡང་བསྐྱར་ང་ཚོ་ག་རེ་བྱས་ནམ་རྒྱུན་མི་དེ་ཚོ་མང་པོས་དེ་ཚོ་ཤེས་ཀྱི་མི་འདུག་ཨ། ཚིག་བསྡུ་དང་ཡིག་བསྡུ་གཉིས་ཤེས་ཀྱི་མི་འདུག་ཨ། ཚིག་བསྡུ་དང་ཡིག་བསྡུ། དཔེར་ན་བཀྲ་ཤིས་བདེ་ལེགས་བྲིས་དུས་ཙམ་ནས་བཀྲ་ཤིས་བདེ་ལེགས་བྲིས་སྟངས་མ་འདྲ་གཉིས་ཡོད་རེད་བ། བ་འོག་ཀ་ར་བཏགས་ཀྲི་ག་རེ་བ་འོག་ཀ་འ་བཀའ་ཤ་གི་གུ་ཤི་ས་ཤིས་བྲིས་མཁན་གཅིག་དང་། བ་འོག་ཀ་ར་བཏགས་ཀྲ་གི་གུ་ཀྲི་ས་བཀྲིས་བྲིས་པ་ཡིན་ན་བྲིས་ཡ་ད་བཀྲིས་མ་གཏོགས་བྲིས་ཡ་མ་གཏོགས་ཀློག་དུས་ཁོས་སྐབས་ཐོབ་ཀྱི་ཚོད་དཔག་བྱས་ནས་བཀྲ་ཤིས་ཀློག་ཡོང་དགོས་པ་རེད་བ། དེ་ཡིན་ན་ཡི་གེ་རེད། ཁ་ནས་མར་ལབ་ཡ་དེ་ཉུང་འགྲོ་གི་མ་རེད། བྲིས་པའི་དབང་དུ་བྱས་རེད་བ། ཡིག་ཚིག་བསྡུ་ཡིན་པ་ཡིན་ན་ཁ་ཁོ་རང་ནས་ཉུང་ལ་འགྲོ་གི་རེད། ཁྱེད་རང་དེ་དེ་ག་ནང་བཞིན་ཀློག་གི་རེད། བཀྲ་ཤིས་ན་ངའི་མིང་ལ་ཡག་གི། བཀྲ་ཤིས་མ་རེད། ཁྱེད་རང་མིང་ལ་ཡོད་པ་སོང་ན་ས་ཞིག་ཙམ་ཟེར། ཁྱེད་རང་བཀྲ་ཤིས་མ་རེད་ད། ཨ་ནི་ནང་ལུང་པ་ལ་ཏེ་ཡང་མོ་ལེ། ག་ལ་རེད། ཏེ་ཡང་མོ་ལེ། ཏེ་ཡང་མོ། བཀྲ་ཤིས། བཀྲ་ཤིས་དེ་བཀྲས་ཟེར་ར་རེད། ཨ་ལེ་རེད། བཀྲ་ཤིས་དེ་བཀྲས་ཟེར་རེད། ཏེ་ཡང་མོ་ལེ། ཡིན་གྱི་རེད། བཀྲས་ཟེར་རེད། བསྟན་དོན་ལེ་ར། བསྟན་དོན། བསྟན་འཛིན་རེད་མ་རེད་བ། བསྟན་འཛིན། དེ་ལ་ཕར་དེ་དེ་བྱས་ད་ག་ལ་ད་ག་ལ་ཚིག་དོན་ལ་བྱས་སོང་། ཁོང་ལྷག་པར་དུ་བྱས་ན་ལྷག་སྒྲོན་ལ། ལབ་རེད། ལབ་ཡོད་ཀྱི་རེད། དེ་ལབ་སྟངས། ད་བྱས་ཙང་བསྡུ་སྟངས་མ་འདྲ་གཉིས་གསུམ་འདུག་ཨ། ད་ང་ཚོ་ངས་ལབ་ཡ་དེ་རེད། བསྡུ་སྟངས་མ་འདྲ་གཉིས་གསུམ་ནས་སོ་སོ་ལ་ཁྱད་ཆོས་ག་རེ་འདུག་ཨེ། ནོར་ཡག་ཉེན་ཁ་འདུག་མི་འདུག་འོ་དེ་གས་ང་ཚོ་ལྟ་ཡག་རེད་བ། པད་མ་ཚེ་རིང་སྒྲོལ་མ། པད་མ་ཚེ་རིང་། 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 ད་ག་ཡིན་གྱི་རེད། ང་ཚོའི་ལུང་པ་ལ་པ་སངས་ཚེ་རིང་ལབ་ཡ་ཅིག་ཡོད་རེད། ཨེམ་ཆི་ཅིག་ཡོད་རེད། ཁོ་ལ་པ་ཚེ་ལབ་ཀྱི་རེད། ང་ཕྱིས་སུ་མ་གཏོགས་ངས་པ་ཚེ་པ་ཚེ་རྐྱང་རྐྱང་ལབ་བསྡད་ཡོད་རེད་བ། ང་དེང་སང་བསམ་བཏང་དུས་ཨ་ནི་ཨ་ལས། པ་ པ་སངས་ཚེ་རིང་འདི་རེད་དོ་ཨ་དྲན་བྱས་སོ། པ་སངས་ཚེ་རིང་ལ་པ་ཚེ་ལབ་ཀྱི་རེད། སྤེན་ཚེ་ལབ་ཀྱི་འདུག་ཨ། སྤེན་པ་ཚེ་རིང་སྤེན་ཚེ་སྤེན་ཚེ། པ་སངས་ཚེ་རིང་ལབ་ན། པ་ཐོན་ལབ་ཀྱི་འདུག་ཨ། མང་པོས། སྤང་ལབ་ཀྱི་ར། སྤང་ལབ་ཀྱི་སང་ང་སང་སུ་དུས་ཡིན་ཟེར། སྤང་དུ་རུ་ལབ་ཀྱི་རེད། དུ་རུ་དེ་དོན་གྲུབ་དེ་དུ་རུ་ཟེར་རེད། ཨོ་འདི་རེད། བྱས་ཙང་འོ་འདི་རེད། ད་པ་སངས། ཨོ་འདི་རེད། སྤང་དུ་རུ་བྱས་ནི། བསྟན་པ་ཚེ་རིང་ཡོད་ར། ཨོ། དེ་ལ་བསྟན་ཚེ་རིང་ལབ་ཀྱི་ར། ང་ཚོ་བལ་གྱི་ནང་ཏེབ་ཚེ་རིང་རེད། ཕལ་ཆེར་ཕ་གི་པ་དེ་ཚུར་ཆགས་ནས། ཨ་འདི་ཡིན་གྱི་རེད། ཏེབ་ཚེ་རིང་། ཏེབ་ཚེ་རིང་། ཡིན་གྱི་རེད། བྱས་ཙང་འདུག་སྟངས་ག་འདྲ་མང་པོ་འདུག་ཨ། བྱས་ཙང་ག་འདྲས་དཔྱད་པ་བྱེད་ཡ་ལྷག་ཙམ་ཞིག་དཔྱད་པ་བྱེད་ཡ་མང་པོ་ཡོད་རེད། བཀྲ་ཤིས་ལ་བཀྲ་ཡིག་རེད་འདུག་ད། མིང་གཅིག་ལ་ཡིན་ན་བཀྲ་ཡིག་རེད། བཀྲ་ཡིག་བཀྲ་ཡིག་ཆོས་འཕེལ། ངའི་པཱ་ལགས་མིང་བཀྲ་ཤིས་ཆོས་འཕེལ་རེད་འདུག་བཀྲ་ཡིག་ཆོས་འཕེལ་རེད། ཨ་ནས། ང་ཚོའི་ལུང་པ་དེ་བ་ཚེ་རིང་ཡོད་སྐྱོ་ཚང་མ་ལ་ཚིང་རང་ཆགས་ཀྱི་འདུག་ཨ། ཚིང་ཚིང་ཟེར། ཚིང་སྐྱིད་པ་ཟེར། ཚེ་རིང་སྐྱིད་པ་ཡོད་རེད་བ། ཚིང་སྐྱིད་པ་ཚིང་སྐྱིད་པ་ལབ་ཡོད་རེད། ལྷག་ཚིང་། ལྷག་ཚིང་ལབ་རོ། ལྷག་ཚིང་ལ། ལྷག་ཚིང་ལྷག་ཚིང་། རེད། ང་ཚོ་ངའི་རྒན་ག་ཚོད་དེ་ང་ཚོ་ལུང་པ་ལ་རྒན་ལགས་ཅིག་ཡོད་རེད། དྲུང་ཡིག་བྱས། ཁོ་རང་རྒན་ལྷག་ཚིང་ལགས། རྒན་ལྷག་ཚིང་ལགས་ལབ་རེད། ཁྱེད་ཏེབ་ཚེ་རིང་འདུག་ད་འདི་ཡི་གེ་ལྷག་གི་མི་འདུག་ག་གི་ལ། ལྷག་མི་འདུག་ལབ་ན། བསྟན་པ་བསྟན་པ་ར། ཏེབ་ལ་ཤ་ར། ཨ་ནི་ཁོ་རང་གཅིག་ཡི་ཁོ་རང་གི་དུ་རེ་རེ་ར། འདི་ཚོ་ལྷག་མི་འདུག་ད། ལྷག་ཚིང་ལ་ན་ཡང་པ་རེ་ལྷག་རེ་རེ། ཏེབ་ཚེ་རིང་འདུག་ག་ན་ཁོ་ད་འོང་ཅན་ལས་འགན་རེད་ཁྱེད་རང་ཚོས། དེ་ཚོ་ཚང་མ་ཚུར་བཅད་ནས་ཨ་ནི་ག་རེ་འགྲིག་འདུག་ག་རེ་འགྲིག་མི་འདུག་ག་རེ་སྐྱོན་འདུག་བས། ཨ་ནི་ཚིག་གཅིག་ཁོ་རང་འདུག་སྟངས་མ་འདྲ་ག་ཚོད་ཡོད་རེད། འོན་ཀྱང་འདི་གས་གཏན་ལ་ཕབ་ནས་ཨ་ནི་གཞུང་ཆགས་ཡ་འདུག་ཆགས་དགོས་རེད་བ། ཨ་ནི་འོ་འདྲ་འདྲ་བྱས་ན་མི་གི་ལ་ཏིས་ནོར་ཡ་ཁག་པོ་འདྲ་ཤོད་ས་རེད། འདྲ་ད་ལ། ལྷག་ཚིང་འདྲ་བ་ལ་ན་ལྷག་པ་ཚེ་རིང་ཡོང་ཆོག་རེད། འོ་འདི་རེད་ད། འོ་འདི་ཅི་རེད། ལྷག་པ་ཚེ་རིང་ཡོང་ཆོག་ལྷག་ཚིང་རེད་བ། དཔེར་ན་འདི་མ་རེད། པ་ཚེ་ཡིན་པ་ཡིན་ན་པ་སངས་ཚེ་རིང་དང་པ་སངས་ག་བས་པ། ངས་ནམ་རྒྱུན་ང་རང་དེ་འདྲ་དྲན་གྱི་ཡོད། ད་ད་ལྟ་པ་སངས་ཚེ་རིང་ལ་པ་ཚེ་བྱས། པ་སངས་ཚེ་བརྟན་ལ། སྤེན་པ་ཚེ། པ་ཚེ་བྱས། རེད་རེད། པ་སངས་ཚེ་རིང་ལས་པ་ཚེ་ཆགས་འགྲོ། པ་སངས་ཚེ་བརྟན་ལས་པ་ཚེ་ཆགས་ཡོང་གི་རེད་བ། གང་ཡིན་ཟེར་ན་ཚིག་དང་པོ་གཉིས་བསྡུས་བཞག་རེད་བ། པ་སངས་ཀྱི་པ་དང་ཚེ་རིང་ངམ་ཚེ་བརྟན་གྱི་ཚེ་དེ་ཁྱེར་ན་པ་ཚེ་ལབ་བཞག་རེད་བ། དེ་ཡིན་པ་ཡིན་ན་ད་ག་རེ་ཡོད་རེད། ཚེག་ཁྱིམ་བཞི་ཚེག་ཁྱིམ་གཉིས་ད་ཆགས་ཀྱི་ཡོད་རེད། བསྡུ་བའི་ཚེག་ཁྱིམ་གཉིས་ཀའི་ནང་དུ་ཚེག་ཁྱིམ་ཁ་ས་སྔ་ཕྱི་གཉིས་ཀས་བསྡུས་ཡོད་དེ། ཡིན་ནའི་ཁོ་མར་བཀྲལ་ཡོང་དུས་ཨིན་ཇི་ནང་བཞིན་ད་ཡང་དོན་དག་ཁོ་པ་ཚེ་ལ་པ་ཚེ་ལ་དེ་ཨ་ལས་ཁོ་པ་སངས་ཚེ་བརྟན་ཡིན་གྱི་རེད་ཟེར་ཡ་ཡོང་ཚོད། པ་སངས་ཚེ་རིང་ཡིན་ཟེར་ལབ་སྲིད་ཀྱི་རེད། ད་ག་རེ་ཡིན་ནའི་ཡོང་སྲིད་ཀྱི་རེད་བ། ད་དེ་འདྲའི་བསྡུ་བ་དཔེ་མང་པོ། ད་ཁྱོད་ཚོ་ཚིགས་བཅད་ནང་ལ་བསྡུ་བ་ཏག་ཏག་ཞིག་དཔེར་ན་པ་ག་རེ་ཚོ་བསྡུ་བ་ཞེ་པོ་དེ་འདྲ་བསྡུ་བ། དཔེར་ན་སེ་འབྲས་དགའ་གསུམ་ལབ་ཡིན་ཚོ་ཞེ་པོ་བསྡུས་ཤག་རེད་བ། སེ་ར། དགའ་ལྡན། འབྲས་སྤུངས་ལབ། ཡང་བསྐྱར་དེ་ལ་ནམ་རྒྱུན་ཕུད་ཚིག་གི་བརྗོད་པ་རང་ཡིན་ན་སེ་ར་དང་དགའ་ལྡན་དང་འབྲས་སྤུངས་རེད་བ། དང་སྒྲ་གཉིས་ཡོད་རེད། དེ་ནས་སེ་ར་གི་ར། དགའ་ལྡན་ག་ར་ལྡན། འབྲས་སྤུངས་ཀྱི་སྤུངས། དེ་གྱད་དུ་ནི་སེ་འབྲས་དགའ་ལབ་བྱ་རེད་བ། སེ་འབྲས་དགའ་གསུམ་ལབ་རེད་བ། ད་ད་ག་ནང་བཞིན་ག་རེ་འདུག་ས་དགེ་བཀའ་རྙིང་ཟེར་ཡ་འདྲ་བོ། ད་ནས་ཤེར་ཕྱིན་ལ་ག་རེ་འདུག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ནི་ག་རེ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འདི་འདྲའི་རིང་པོ་ར་ཤེར་ཕྱིན་ལབ་བྱ་འདུག་དཔེ་མི་སྲིད་བསྡུས་ཤག་ཞེ་པོ་བསྡུ་རྒྱུ་མང་པོ་ཡོད་འདུག་གང་ཡིན་དེ་ཡིན་ཡོད་མ། ང་རང་ཚོ་ད་སྐད་ཤེས་ཨ་ནི་དཔེ་དེ་ག་རེ་ཟེར་དགོས་རེད། ཁོ་སྣང་བ་མེད་པའི་སྟེང་ནས་ང་ཚོ་ཤེས་འགྲོ་གི་ཡོད་རེད་མ་གཏོགས། དགེ་རྒན་གྱིས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་སོང་ཤེར་ཕྱིན་ཟེར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་ཨ་ལས་ལས་བསམ་བསམ་རེད་མ་གཏོགས། གོ་རྟོགས་ཅིག་མེད་མཁན་ཞིག་ན་གི་ལ། གོ་རྟོགས་ཅིག་མེད་མཁན་ཞིག་ཡིན་ན་ཤེར་ཕྱིན་ལ་ཧ་གོ་མ་རེད། ཧ་གོ་མ་རེད། དཔེར་ན་དེ་ཚིག་དེ་འདྲ་ཡིན་པ་ཧ་གོ་མ་རེད། དཔེ་དང་པོ་དེ། དཔེར་ན་པཎ་ཆེན་བློ་བཟང་ཆོས་རྒྱན་འདྲ་བ་ཡིན་ན། སྔས་མ་ནས་ང་དང་པོ་དེ་བས་ན་ཆོས་རྒྱན་ལ་དུ་ཁོ་རང་མཚན་ད་ག་རང་གང་ཚང་རེད་བསམ་གི་ཡོད་པ། ཆོས་རྒྱན་ཆོས་རྒྱན་བསམ་ཡིན། རྗེས་ལ་ཆོས་ཀྱི་རྒྱལ་མཚན་རེད་དོ། མཚན་དངོས་གནས་དེ་ཆོས་ཀྱི་རྒྱལ་མཚན་ཚུར་བསྡུས་ནས་ཆོས་རྒྱན་སུ་བསྒྱུར་བཞག་རེད་བ། པཎ་ཆེན་ཟེར་དེ་ཨ་ནི་པཎྜི་ཏ་ཆེན་པོ་རེད་བ། འོ་དེ་འདྲ་ད་བསྡུ་བ་ཞེ་པོ་རེད། ད་བསྡུ་བ་དེ་བསྡུ་ཟེར་ན་མང་པོ་འདུག་ཨ། ད་ག་རེ་བྱེད་དགོས་རེད་ལབ་ན། རྣམ་དབྱེ་དང་པོ་བསྡུ་བ་བསྡུ་བས། གཉིས་པ་བསྡུ་བས། གསུམ་པ་བསྡུ་བས། ཤེས་རབ་བསྡུ་བས། བཞི་པ་བསྡུ་བས། དེ་ནས་སླར་བསྡུ་བསྡུས་བཞག་པ་བསྡུ་བས། ལྷག་བཅས་བསྡུས་བཞག་པ་བསྡུ་བས། དེ་ནས་རྒྱས་བསྡུས་བསྡུས་པ་བསྡུ་བས། འོ་འདུག་སེ་དཔྱད་པ་བྱེད་ཡ་རེད། འདུག་སེ་དཔྱད་པ་བྱས་ནས་གཞུང་ལ་མར་བསྒྲགས་ནས་རེད་བ། ཕྲད་རྣམ་དབྱེ་དེ་གྱད་དང་བྱ་ཚིག་དེ་གྱད། དེ་ནས་བྱ་ཚིག་གི་ཚིག་གྲོགས་བསྡུས་པ་བསྡུ་བས། ཕྲད་མདུན་ལ་བྱ་རྒྱུ་བསྡུ་བས། ཐ་མ་བྱ་རྒྱུ་བསྡུས་པ་བསྡུ་བས། ད་ཨ་ནི་གཞུང་གི་བཟོ་ལྟ་ཆགས་ཡོང་གི་རེད། ཨ་ནི་བསྡུ་ཡིན་ན་བསྡུ་སྟངས་ག་ཚོད་བསྡུ་གི་འདུག་འོ་དེ་ལྟ་ཡ་རེད་བ། རྣམ་དབྱེ་དེ་ཚོ་བསྡུ་ཡ་ཡིན་ན། ད་ལྟ་ཚན་གཅིག་ལྷག་པ་ཚེ་རིང་དང་ལྷག་ཚེ་ལ་ཡ་ཚིག་གྲོགས་ཚིག་གི་ནང་ཁུལ་ཚེག་ཁྱིམ་བསྡུས་བཞག་རེད་བ། རྣམ་དབྱེ་ཁོ་རང་དང་པོའི་གི། རྣམ་དབྱེ་དང་པོ་བསྡུ་ཡ་ཡིན་ན། ཁོ་བསྡུ་ཡ་ཁེངས་དེ་ཁོ་ལོག་ཡོད། དགེ་ལགས། བསྡུ་རྒྱུ་མང་པོ་ན་བེད་སྤྱོད་བཏང་ན་ནི། དེ་ལ་དེ་ལ་མ་ཏག་ཏག་བཀྲམ་ཤོག་ར། དཔེར་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་རེད། ད་ག་རེ་ད་ཤེས་རབ་ཀྱི་གི་ཀྱི་བསྡུས་བཞག་ཨ་ནི་ཕ་རོལ་ཏུ་གི་ཏུ་བསྡུས་བཞག་དོ་ཡ། གཟུགས་ཅན་ནང་ལ་ཡང་བསྡུས་པ་གཟུགས་ཅན། འདི་སོང་ཡང་དེ་རྣམ་དབྱེ་དྲུག་པ་རེད་བ། ཡོད་རེད། ད་ད་ག་ནང་བཞིན་ཡོད་ད་ཁེངས་བསྡད་ཤག་ཝེ། ཞེ་པོ་མང་པོ་ཡོད་ད། དཔེར་ན་སྤྱི་བོས་འདུད་ལ་སྤྱིས་འདུད་ཟེར་རིགས་རང་སྤྱོད་འཇུག་ནང་ཐོན་སོང་། ང་ཚོ་མ་གའི་ད་ཅི་གར་ཚེ་འདི་བྱེད་པའི་སྐབས་ལ། སྤྱོད་འཇུག་ཏུ་ཀློག་པའི་སྐབས་ལ། སྤྱི་བོས་འདུད་ཟེར་ཡོད་རེད་བ། ཁོ་བོས་སྤྱིས་བཏུད་ནས་ལབ་ཅིག་སྤྱིས། ས་བབ་ཏོ་པ་ཡ་ད་ལྕགས་ཀྱི་གུ་སྤྱི་ལ་ས་རྗེས་འཇུག་སྦྱར་ནས་ས་སྦྱར་ནས་ཕ། ཕྲད་སྦྱར་ནས་རེད་བ། འོ་དེ་འདྲ་ནང་བཞིན་ད་འདི་ལྟ་ཡང་སྤྱི་བོ་ཟེར་མཁན་ཚིག་གྲོགས་དེ་ལ་གོ་ད་མིང་མཐའ་སྡུད་པ་ཟེར་གོ་ད། འོ་དེ་འདྲ་ཁེངས་འདུག་རྣམ་དབྱེ་བསྡུ་བ་ཡོད་ད། ཡིན་ནའི་རྣམ་དབྱེ་འགའ་ཤས་ཁ་ཤས་བདེ་པོ་ཆགས་ཀྱི་རེད། འགའ་ཤས་ཁ་ཤས་བདེ་པོ་ཆགས་ཀྱི་མ་རེད། དཔེར་ན་བོད་དུ་འགྲོ་ལ་བོད་འགྲོ་ཟེར་འདྲ་ལབ་ན་བདེ་པོ་ཆགས་ཀྱི་མ་རེད། ཡིན་ནའི་བཀའ་འགྱུར་བསྟན་འགྱུར་ནང་ད་ཁེངས་འདུག་འདུག་རྒྱུ་ཞེ་པོ་མང་པོ་རེད། ཚིག་གི་རོགས་པས་ཧ་གོ་ཡོང་གོ་ད་མང་པོ་ཞེ་པོ་ཅིག་འདུས་ཡོད་པ་དེ་རོགས་པ་ལ་བརྟེན་ནས། ད་ནི་ཚིགས་བཅད་ལ་ཡ་ད་གོ་ནས་འཇུག་པ་དུ་དཔེར་ན་བོད་མཁས་པའི་སྙན་ངག་དཔེ་བརྗོད་ལེའུ་གསུམ་དཔེ་བརྗོད་རབ་ལེའུ་གཉིས་པའི་དཔེ་བརྗོད་གཅིག་པོ་ལྟ་ད། ཚིག་རེ་རེ་རེ་ལྟ་ནས་ཚིག་དེ་ལ་ཕར་སྤྲད་འགྲེལ་པ་རྒྱག་པའི་འབད་བརྩོན་ཞིག་ད་ནི་འདུས་བཞག་རྒྱུ་ཧ་གོ་ཞེ་པོ་འདུས་བཞག་པ་རེད་ནི། འདི་འདྲས་རེད་ད། ཡ། ད་དེང་གི་བསྡུ་བ་དང་འབྲེལ་བ་ཡོད་པའི་སྐད་ཆ་རེད་ད། ད་ལྟ་ང་ཚོ་དེང་གི་གཏམ། ད་དེང་གི་ཚང་མ་ཤེས་དགོས་ཀྱི་འདུག་ཨ། དེ་ཚོ་ཡག་པོ་བྱས་ནས་སློབ་སྦྱོང་བྱེད་དགོས་ཀྱི་འདུག་ཨ། ཡ། ད་དེ་ག་ལ་སོགས་རྣམ་དབྱེ་དང་ཚིག་ཕྲད་ལ་སོགས་པ་སོགས་པ་ཙམ་ལ་ད་མིང་མཐའ་ཡོང་ཆོག་གི་རེད་བ། དེ་ནས་ཚིག་གྲོགས་ཡོང་ཆོག་གི་རེད་བ། ཨོ་རེད། ད་ཡིན་ནའི་དེ་འདི་འདྲ་ཡང་མཛེས་ཆགས་པོ་རེད་ཟེར་འགྲེལ་བཤད་རྒྱག་དགོས་འདུག་ཨ། སོགས་སྒྲ་དེ་ཚོ་གང་ཡིན་ས་གང་ཡ་གི་ལབ་རྒྱུ་དེ་ཕྲད་དང་རྣམ་དབྱེ་གཅིག་པོ་ཞིག་མ་གཏོགས་ཡོད་མ་རེད་བ། ད་སྤྱིའི་ཆ་ནས་ལ་གསུང་གི་ཡོད་རེད་ལབ་ན་འགྲིག་གི་ཡོད་ཀྱི་རེད། ཕྲད་དང་རྣམ་དབྱེ་དེ་གྱད་དང་། སོགས་སྒྲའི་ནང་ལ་ཕྲད་དང་རྣམ་དབྱེ་མ་ཡིན་པ་ལབ་དེ་འདྲས་ཟེར་ལབ་ཡ་ཡོད་རེད་བ། མ་གཏོགས་གང་དེ་ལ་ཕྲད་དང་རྣམ་དབྱེ་མ་གཏོགས་ཡོད་མ་རེད་བ། ཡིག་ནང་ལ། ཨོ། སོགས་པའི་བྱས་མཚམས་སྦྱོར་མང་དུ་བསྡུས་པ་ཡོད་ན་ལྟ་ཅི་སྨོས་བྱས་རེད་བ། མང་ད་དངོས་གནས་བྱས་ན་ལྟ་ཅི་སྨོས་མ་རེད་བ། མང་དུ་ཡོད་ན་ལྟ་ཅི་སྨོས། དངོས་གནས་བྱས་ན་འདུག་སེ་ལབ་དགོས་རེད། ཨ་ནི་ཚོར་བ་ནམ་རྒྱུན་སེམས་ཀྱི་ཚོར་བ་དེ་ཏག་ཏག་ཡོང་དགོས་རེད། ཁོ་ལྟ། འདི་ལྟ་ལབ་གི་ཡོད་ང་ཚོས། ད་ཡིན་ན་ང་ཚོ་ཀློག་སྟངས་དཔེ་ནོར་ཤ་དྲན་གོ་བར་ད་ང་རང་ཡིན་ན་དེ་དཔེ་ལྟ་ཅི་སྨོས་ཟེར་གྱི་ཡོད་རེད་བ། མ་གཏོགས་ཅིག་མང་པོ་ག་ཟེར་ཏེ་མང་དུ་བསྡུས་ཡོད་ན་ལྟ། དངོས་གནས་བྱས་ན་འདུག་ཟེར་མང་པོ་བསྡུས་ཡོད་ན་ད་ཡིན་ད་ཡིན་ལབ་གོ་རེད་བ། སྨོས་ཅི་དགོས་ཟེར་ནས་ཡིན་ད་ཡིན་ལབ་གོ་རེད་བ། སྨོས་ཅི་དགོས་ཟེར་ལབ་དགོས་ལབ་མི་དགོས་རེད་ལབ་གོ་རེད་བ། སྨོས་ཅི་དགོས་ཟེར་ཡིན་ད་ཡིན་ཟེར་ན་དོན་དག་གཅིག་པ་གཅིག་རྐྱང་རེད། ཚིག་ཁ་ཁ་རེད་མ་གཏོགས། བཤད་དགོས་ཡ་མོ་བས་ས་བྱས་བྱས། གཙང་པའི་སྐད་བརྒྱབ་ན་བཤད་དགོས་རེད་མོ་ད་ལབ་དགོས་ཡོད་མ་རེད། ལབ་དགོས་མོ་བས་ས་བྱས་རེད་བ། སྨོས་ཅི་སྨོས་ཟེར་ན་དེ་རེད་བ། ག་རེ་ལབ་དགོས་རེད། ལབ་དགོས་ཡ་ཡོད་མ་རེད། བྱས་ཙང་ལྟ་ཕར་སྦྱར་དགོས་རེད། ཡོད་ན་ལྟ། སྨོས་ཅི། སྨོས་མེད་རེད་ལབ་བྱས། འོ་འདུག་ལྟ་དངོས་གནས་བྱས་ན་ཀློག་སྟངས་འདི་འདྲ་རེད། དེང་སང་ང་ཚོས་འདི་འདྲ་ལབ་གི་མི་འདུག་ཨ། ཡོད་ན་ལྟ་ཅི་སྨོས་ལབ་འདུག་ཨ། ཡོད་ན་ལྟ་སྨོས་ཅི། འོ་འདུག་ཀློག་གོ་ཀློག་ན་ཨ་ནི་ཚོར་བ་དེ་དངོས་གནས་སླེབས་གི་ནམ་རྒྱུན་ང་ཚོས་ཁོ་ལྟ། འདི་ལྟ། ང་ལྟ། ང་ལྟ་འགྲོ་མཁན་ཡིན་ལབ་རུང་ང་ལྟ་འགྲོ་མཁན་ཡིན་ལབ་གི་མ་རེད་བ་ཡ། ཕར་བྱས་མར་ཚུར་བྱ་བར་ལྟ་སྟེ། འདི་ལྟ་ཤེས་ཀྱི་ཡོད་ལབ་ཀྱི་རེད་མ་གཏོགས་འདི་ལྟ་ཤེས་ཀྱི་ཡོད་ལབ་ཀྱི་མ་རེད་བ། རེད་བ། ཇི་ལྟར་ལྟ་དེ་ཚུར་བྱ་གི་རེད། སྨོས་ཅི་དགོས་ན་ཁོ་རང་ཁ་ཁ་རེད། ལབ་དགོས་ཡ་ཡོད་མ་རེད་ཟེར་དེ་རེད་བ། ཅི་སྨོས་ད་སྨོས་ཅི་དགོས་ཟེར་དེ་འདྲ་གང་ལྟར་སྨོས་མེད་རེད་ལབ་མི་དགོས་རེད་ཟེར་དེ་རེད་བ། ཨ་ནི་ཅུང་ཟད་བསྡུས་པར་གྱུར་པ་ཡོད་ན་ཡང་བྱས་ཏེ་བསྡུས་བཞག་རྒྱུ་དེ་འདྲ་ཡོད་པ་ཡང་དེ་ནི། ཨ་ནི་འདིར་སྔོན་དུ་བསྟན་པའི་སླར་བསྡུ་ལ་སོགས་པ་ཟེར་ཕྲད་རྣམ་དབྱེ་སྟོན་པ་ཁ་ཟེར་ཕྲད་རྣམ་དབྱེ་སྟོན་པའི་14་སྒྲ་དང་དོན་གྱི་འཇུག་པ་ཇི་སྐད་བཤད་པ་དེ་བཞིན་དུ་བསྣན་ཅིང་ཟེར་བ་ར་ལ་ཁ་བཀང་བྱས་བླུགས་ནས་རེད་བ་ཡ། འོ་བསྣན་ཅིང་། དཔེར་ན་རྐང་ལག་ཟེར་ན་རྐང་པ་དང་ལག་པ་ཟེར་ཏེ། བོད་མི་ལབ་ན་བོད་ཀྱི་མི་ཟེར་རེད་ད་རེད་བ། སྐད་ཡིག་ལབ་ན་སྐད་དང་ཡི་གེ་ཟེར་རེད་ད། ད་སྐད་ཡིག་ཟེར་དེ་བསྡུས་པ་ཡོད་པ་དང་མེད་པ་གཉིས་ཡོད་རེད། བྱས་ཙང་དེ་ཚོ་ཤེས་དགོས་ཡ་གལ་ཆེན་པོ་རེད། སྐད་ཡིག་ལབ་དུས་དེང་སང་སྐད་ཡིག་ལབ་ཡ་དེ་སྐབས་མང་པོ་ཞིག་ལ་གོ་བ་བཏང་དགོས་རེད། ལེང་གུ་ཨེཇ་ལབ་ཡ་དེ་ལབ་དགོས་རེད་བ། དེ་དུས་བསྡུས་པ་མ་རེད། སྐད་ཡིག་ལབ་ཁོ་རང་མིང་གཅིག་རེད། ད་སྐད་ཡིག་གཉིས་ཀ་ཤེས་དགོས་ཀྱི་རེད་ལབ་དུས་ཙམ་ནས་ཨ་ནི་སྐད་ཤེས་དགོས་རེད། ཡི་གེ་ཤེས་དགོས་རེད་ཟེར། ད་སྐད་ཡིག་གཉིས་ཀྱི་བར་ཁྱད་པར་ག་རེ་ཡོད་རེད་ཟེར་དེ་འདྲ་ལབ་ན་སྐད་དང་ཡི་གེ་ཞེས་པའི་དང་སྒྲ་བསྡུས་བཞག་རེད་བ། དེ་ཚོ་ཤེས་དགོས་ཀྱི་འདུག་ཅུང་ཟད་བསྡུས་པར་གྱུར་པ་ན་དེའི་ཕྱིར། འོ་སྨོས་ཅི་དགོས་བྱས། འོ་ཡ་ཇི་སྐད་བཤད་པ་བཞིན་དུ་བསྣན་ཅིང་སྦྱར་ཏེ། ཨ་ནི་བཤད་པས་སྦྱར་ཏེ་བཤད་པའི་དོན་ཁོང་དུ་ཆུད་པར་བྱ་སྟེ། ཕ་གའི་གཞུང་ག་རེ་ཡིན་ནའི་གཞུང་འདི་གའི་ཨ་ནི་དོན་དག་དེ་ཁོང་དུ་ཆུད་པར་བྱེད་དགོས་རེད། ཤེས་པར་བྱེད་དགོས་རེད་ཟེར་གྱི་རེད་བ། ག་ཟེར་གོ་ལས་སླ་རུ་འགྲོ་དགོས་རེད་བ། ཕྲད་རྣམ་དབྱེ་དེ་གི་སྦྱར་ཡོང་དུས། རེད་བ། བྱེད་པ་པོ་ཡིན་ན་བྱེད་པ་པོ་སྟོན་མཁན་གྱི་བྱེད་སྒྲ་སྦྱར་ཡོང་གི་ཡོད་རེད། བྱ་ཡུལ་ཡིན་ན་བྱ་ཡུལ་སྟོན་མཁན་ལ་དོན་སླེབས་ཡོང་གི་ཡོད་རེད། གཅིག་སླེབས་ཡོང་གི་ཡོད་རེད་བ། འོ་ད་ག་ནང་བཞིན་བྱ་ཚིག་ཡིན་ན་འདས་པ་ལ་འདས་པའི་ཚིག་གྲོགས་སླེབས་ཡོང་གི་ཡོད་རེད། མ་འོངས་པ་ལ་མ་འོངས་པའི་གྲོགས་སླེབས་ཡོང་གི་ཡོད་རེད་བ། དཔེར་ན་བཤད་པར་བྱའོ་ཟེར་འདྲ་ཡིན་པ་ཡིན་ན་ཁོ་བཤད་ཟེར་དེ་ག་ལ་བཤད་པར་བྱའོ་ཟེར་འདྲ་འདྲ་མ་འོངས་པ་སླེབས་ཡོང་གི་ཡོད་རེད་བ། འོ་དེ་ནང་བཞིན་བྱས་ནས། བཤད་པའི་ཁོང་དུ་ཆུད་པར་བྱ་བྱས། ད་བཤད་པར་བྱའོ་ཟེར་འདྲ་ཡིན་པ་ཡིན་ན་དེ་ཚིག་གྲོགས་མང་པོ་ཡོང་སྲིད་རེད། དཔེར་ན་བཤད་ཟེར་གཅིག་པོ་ཡིན་ན། བཤད་པར་བྱའོ་ཟེར་མར་ཡོང་སྲིད་རེད། ད་ག་ནང་བཞིན་དེའི་གོང་ལ་ངས་སང་ཉིན་བཤད་པར་བྱའོ་ཟེར་འདྲའི་དུས་ཚོད་དེ་འདྲའི་ཡོང་སྲིད་རེད། མ་འོངས་པའི་དོན་སྟོན་ཡག་གི་རེད་བ། འོ་དེ་འདྲ་རེད། བདག་གིས་འོག་ཏུ་བཤད་པར་བྱའོ་ཟེར་གྱི་ཡོད་རེད་ཟེར་འདྲའི་འགྲེལ་བཤད་རྒྱབ་དུས་དེ་འདྲ་ཡོང་ཆོག་གི་རེད་ད། གང་ལ་རྩོམ་པ་དམ་བཅའི་སྐབས་ལ་ཡིན་ན་ཁོའི་འོག་ཏུ་ཞིབ་པར་བཤད་པར་བྱའོ་ཟེར་གྱི་ཡོད་རེད་ཟེར་འདྲ་ཡོང་ཆོག་གི་རེད། ད་ཚིག་གྲོགས་མང་པོ་སླེབས་ཡོང་གི་རེད། འོ་ཆུད་པར་བྱ་སྟེ་བྱས། དཔེར་ན་ད་མཛོད་ནང་གི་ཚིག་རེད་བ། ཟག་བཅས་ཟག་པ་མེད་ཆོས་རྣམས་ཟེར་དེ་རེད་བ། རེད། མཛོད་ནང་ཚིག་རེད་བ། སུའི་སློབ་ཚན་ནང་ལ་ཡོད་ད་ལྟ། ཁྱོད་ནང་ཡོད། ཡོད་རེད་ཡོད་མ་རེད། ཨ་ལས་ད་ལྟ་ཁོང་ཚོ་ཡོད་ས་མ་རེད། སོ་སོ་ར། ཟག་བཅས་ཟག་པ་མེད་ཆོས་རྣམས་ཨ་ནི་ག་རེ། ཨ་ག་རེ་ཟ། ཟག་བཅས་གང་ཡིན། ཨ་ནི། འོ་དེ་རེད་དེ། བྱས་ཙང་ཕ་གིའི་ཟག་བཅས་ཟག་པ་མེད་ཆོས་རྣམས་ད་ཞེ་པོ་བསྡུས་ཤིག་དེ་ད་སྙིང་རྗེ་པོ་འདུག་ཟག་བཅས་ཟག་པ་མེད་ཆོས་རྣམས་སུ་རྩ་བ་ནང་ལ་ཡོད་རེད་བ། ཞེས་ཟག་བཅས་ཟག་པ་མེད་ཆོས་རྣམས་ཞེས་པ་ལྟ་བུར་ཆ་མཚོན་པ་ཡིན་ན་རེད་བ། ད་ཟག་པ་དང་བཅས་པ་ཟེར་པ་གཅིག་དང་དང་སྒྲ་གཅིག་སླེབས་སོ། དེ་ནས་ཀྱི་ཟག་པ་དང་བཅས་པས་ཟེར་བཅས་པ་གི་པ་དང་རྣམ་དབྱེ་དྲུག་པ་གཅིག་སླེབས་སོ། དེ་ནས་ཆོས་རྣམས་ཟེར་དེ་གྱད་ཚང་མ་རེད། ད་གང་ད་ཟག་པ་དང་བཅས་པའི་ཆོས་རྣམས་ཟེར་དུས་ག་ཚོད་སླེབས། ད་ཟག་བཅས་ཟེར་དེ་ལ་ད། དེ་ཚིག་གཉིས་འདུག་ཨ། དེ་ལ་བསྡུས་བཤད་རྒྱུ་ཁ་ཐོག་པ་དང་པས་ཡི་ཆོས་རྣམས་དང་དེ་གྱད་ཡོད་ད། ཟག་བཅས་ཟེར་དེ་དེ་ཕར་བཀྲམ་རེད་བ། དེ་ནས་ཟག་པ་མེད་ཆོས་རྣམས་ཟེར་དེ། ཟག་པ་མེད་པའི་ཆོས་རྣམས་ཟེར་ནི་དེའི་ནང་ལ་པས་གཅིག་མ་གཏོགས་མི་འདུག་ཨ། བྱས་ཙང་དེ། དང་སྒྲ་བསྡུས་བཞག་རྣམ་དབྱེ་དྲུག་པ་བསྡུས་བཞག་དེ་ནས་ཚིག་གི་རོགས་པ་བསྡུས་བཞག་མང་ཚིག་བསྡུས་བཞག་དང་སྒྲ་གཉིས། རྣམ་དབྱེ་དྲུག་པ་གཉིས། དེ་ནས་མིང་མཐའ་གསུམ། འོ་འདི་རེད། ཟག་པ་མེད་པའི་ཆོས་རྣམས་ཞེས་བསྡུས་པའི་སྒྲ་དང་། དེ་ལ་ད་ཁོང་གིས་ཞིབ་གསུངས་མི་འདུག་བསྡུས་པའི་སྒྲ་དང་ལབ་བཞག་རེད་བ། དང་སྒྲ་དེ་ཟེར་གྱི་ཡོད་རེད་བ། ཨ་ནི་འབྲེལ་སྒྲ་སོགས་ད་ཕལ་ཆེར་སོགས་སྒྲ་ནང་བླུགས་བཞག་ཡིན་ཟེར་བ་ཨ་ལས། བསྣན་ནས་ཨ་ནི་དོན་རང་གི་བསམ་པ་དང་ཞེས་ད་དེ་གྱད་དེ་ཡང་དོན་ཨ་ནི་དོན་དག་དེ་དང་པོ་སོ་སོས་ཡག་པོ་བྱས་ནས་ཧ་གོ་བ་བྱས་དེ་གྱད་བླུགས་བྱས། ང་ཚོ་འགྲེལ་པ་རྒྱག་དུས་དེ་འདྲ་རང་ཡོང་གི་ཡོད་རེད། ད་ང་ཚོས་བློ་ནས་བླུགས་ཀྱི་ཡོད་རེད། ད་ཁྱེད་རང་ཚོ་མ་ང་ཚོ་ས་སྐྱ་ལེགས་བཤད་ཚིགས་བཅད་འདྲ་བོ་ཞིག་བླུགས་བྱས་རེད་བ། དེ་ཀློག་ཡོང་དུས་ཙ་ནས་འདི་འདི་ཟེར་གྱི་ཡོད་རེད་བ་བསམ་ནས། ཟག་བཅས་ཟག་པ་མེད་ཆོས་རྣམས་ཟེར། དཔེར་ན་མཛོད་ཀློག་མཁན་བྱས་ཟག་པ་དང་བཅས་པའི་ཆོས་དང་ཟག་པ་མེད་པའི་ཆོས་ཟེར་གྱི་ཡོད་རེད་བ་བསམ་ནས་ཁ་ནས་མ་ལབ་ནས་སེམས་ཀྱིས་བླུགས་ཀྱི་ཡོད་རེད། སོ་སོའི་སྐད་ཀྱི་ཐོབ་ཐང་གཞི་བཞག་བྱས་ནས་བླུགས་ཀྱི་ཡོད་རེད། དེ་ནང་བཞིན་བྲིས་དུས་དུ་བླུགས་བྲིས་ཤོག་གསུང་གི་ཡོད་རེད་བ་ཁོང་གིས། གང་ཡིན་ཟེར་ན་ཨ་ནི་དོན་དེ་སོ་སོའི་སེམས་ལ་གསལ་པོ་ཆགས་ཡོང་བ། སོ་སོའི་སེམས་ལ་གསལ་པོ་ཆགས་ན་མི་ལ་གསལ་པོ་བྱས་བཤད་ཐུབ་ཀྱི་རེད་བ། འོ་དེ་རེད། བསྣན་ནས་བྱས་དོན་རང་གི་བསམ་པ་དང་གཞན་ལ་འཆད་དགོས་པ་བཞིན་ནོ་ཟེར་བྱས་རེད་བ། འོ་འདུག་ནང་བཞིན་རེད་བྱས། ད་དེ་ཚིགས་བཅད་འབྲི་ཚུལ་དེ་བྱས། ད་དེ་ནས་དངོས་གནས་བྱས་འཕྲོས་པ་ཡིན་ན་མཇུག་མ་འཕྲོས་ནས་ག་རེ་བཤད་དགོས་ས་རེད། དེ་ག་རེ་འདུལ་བའི་རྣམ་གཞག་དེ་བཤད་དགོས་ས་རེད་བ། འོ་ནི་བྱས་ན་གཞུང་དེ་ནས་འཕྲོས་ནས། ད་དེ་ནས་གཉིས་པ་ཉན་པ་པོ་སྤྲོ་བསྲིང་བའི་སྒོ་ནས་འདོམས་པ་ལ་གསུམ། ད་དེ་དངོས་གནས་བྱས་ན་ཕྲད་རྣམ་དབྱེ་གི་ཕན་ཡོན་སྟོན་པའི་གཞུང་འདྲ་ཅིག་ཡིན་ས་རེད་བསམ་གྱི་འདུག་ཉན་པ་པོའི་སྤྲོ་བསྲིང་ད་དེ་དེ་ནས་བསྲིང་གི་ཡོད་རེད་བ། ཕན་ཡོན་དེ་བཤད་ནས་སྤྲོ་བསྲིང་བ་རེད་བ་ཡ། འོ། གསུམ་བྱས། རྗེས་འཇུག་མེད་མི་རུང་བསྟན་པ་སྟེ། རྗེས་འཇུག་ཤེས་པའི་དགོས་པ་བསྟན་པ་དང་། དེས་དེ་དོན་གཏན་ལ་དབབ་པའི་ཚུལ་ག་རེ། དེ་དོན་ལ་དབབ་པའི་ཚུལ་བསྟན་པའོ་བྱས། དང་པོ་ནི། རྗེས་འཇུག་མེད་མི་རུང་བསྟན་པ། དེའི་སྐབས་ལ་འདི་བྱས་ན་འགྲིག་རེད་ལ། ང་ཚོ་མི་ཤེས་བྱུང་བ་ལ། རྐང་པ་མི་དབང་གོང་མའི་ཁྱེད་ལ་ཤེས་ཀྱི་རོགས་ཡིན་ན་རྐང་པ་ཡར་མར་འདི་དང་བྱས་ལ། དེ་མཉམ་དུ་དེ་ནས་དེའི་སྐབས་བྱས་ན་འགྲིག་རེད། དེ་མ་དེ་རེད། ཡ་གི་དེ་དེ་ལ་30་པ་བཤད་པ་ཡིན་ན། ཡ་གི་དེ་མ་མཁྱེན་ལ་གོ་རེད། རྐང་པ་མི་དབང་གོང་མའི་ཁྱེད། དེ་ཚིག་སྡུད་ཕ་ཁ་བསྐང་ཞུ་ལ་གོ་ར། དེ་ཏོག་ཙམ་ཁག་ཁག་ཡིན་ས་ད། དེ་ཏོག་ཙམ་ཁག་ཁག་རེད། ཁ་སང་30་པའི་ནང་ལ་ག་པར་བཤད་ཡོད་ཟེར་ན། ཡི་དང་འ་གི་གུ་ཡི་དང་ཡ་གི་གུ་ཡི་གཉིས་ཁྱད་པར་ག་རེ་ཡོད་རེད། འང་དང་ཡང་གཉིས་ཁྱད་པར་ག་རེ་ཡོད་རེད། ཨ་ནི་ག་རེ། ར་རུ་ཡི་ཡང་ཡིན་ན་ཨ་ནི་ར་དང་རུ་གཉིས་ཀྱི་ཁྱད་པར་ག་རེ་ཡོད་རེད། དེ་གཅིག་བྱས། དེ་ནས་ཨ་ནི་ག་རེ་རེད། འུ་འུའམ་དེ་གྱད་ཀྱི་ཨ་ནི་ཁོ་སྦྱར་ས་དེ་ལ་ཚེག་ཡོད་པ་དང་མེད་པ་ཁྱད་པར་ག་རེ་ཡོད་རེད་ལབ་རེད་བ། མ་གཏོགས་འདུལ་བ་སྐད་ཆ་གང་ཡང་མ་རེད་བ། ད་འོ་ཁྱད་པར་གཞན་པ་གང་ཡང་མ་དོན་གྱི་ཁྱད་པར་ཁྱོན་ནས་ཡོད་མ་རེད། དེ་ནས་ཚིགས་བཅད་ཁང་པ་ཁ་སྐོང་དགོས་དུས་སུ་ཚིགས་བཅད་ཡི་གེ་མང་ཉུང་བཏང་དགོས་ན་ཨ་ནི་ཁོ་སྐབས་ཁེལ་སོང་ན་ཨ་ནི་ཁེ་ཕན་ལེན་ཡ་ཡོད་རེད་ལབ་བཞག་རེད་བ། དེ་ཙམ་གྱིས་མ་གཏོགས་འདུལ་བ་དེ་འབྲེལ་བ་མི་འདུག་ད་ཡང་ཟུར་གཅིག་ནས་ཡང་འདི་ལས་འབྲེལ་བ་ཡོད་པ་དེ་འདྲ་ཡོང་སྲིད་ཀྱི་རེད་བ། ད་དེ་ནས་འདི་ལ་ད་གཞུང་འདི་ལ་ང་དེ་དོགས་པ་ཟ་གི་འདུག་ད་དེ་དངོས་རྗེས་འཇུག་མེད་མི་རུང་དུ་བསྟན་པ་ལབ་རེད་བ། ད་དེ་ལ་ཡ་དང་པོ་དེ། གཉིས་པ་སྤྲོ་བསྲིང་བའི་སྒོ་ནས་རྗེས་འཇུག་མེད་མི་རུང་བསྟན་པ་ལབ་ར། ད་རྦད་ཁོ་རང་ཡིན་ས་མ་རེད་ད་ལབ་ཐུབ་ཀྱི་མི་འདུག་ཡིན་ནའི་ད་དེ་དཔེར་ན་དེ་ཡིན་ན་དེ་འདྲ་ལབ་ད། སྔོན་འཇུག་ཡོད་དང་མེད་ཀྱང་རུང་། མིང་གཞིའི་ཡི་གེ་གང་ཡིན་ལ། གཉིས་འབྲེལ་ཡོད་དང་གསུམ་འབྲེལ། ད་ཁོ་རང་ཚོས་གསུངས་པ་བྱས་ན་གཉིས་འབྲེལ་ཡོད་དང་གསུམ་འབྲེལ་ཡོད། ཨ་ལི་ཤི་ལས་གང་ལྡན་ཡང་རྗེས་འཇུག་གཅིག་པོ་མ་ཞུགས་ན། མིང་གཞན་སྦྱོར་བ་ཡོད་མི་སྲིད་ལབ་བཞག་རེད་བ། ད་འདི་ཁོ་རང་ཁ་ཐུག་འགྲོ་བཞག་ན་འགྲིག་འདུག་ཅེས་པ་སྟེ། མིང་ཚིག་གི་སྦྱོར་བ་རྣམས་ལ་ཟེར་དུས་མིང་ཚིག་བཟོ་བའི་སྐབས་ལ་ཟེར་བ་རོ། མ་བཟོ་བའི་སྐབས་ལ་རྣམས་ལ་བྱས། གོང་དུ་བཤད་པའི་སྔོན་འཇུག་ཡི་གེ་རྣམས་སྔོན་དུ་ཞུགས་ཡོད་དམ་མེད། སྔོན་འཇུག་ཡི་གེ་དེ་གའི་སྔོན་ལ་སྦྱར་ཡོད་རེད་ཡོད་མ་རེད། དཔེར་ན་དཀའ་བའི་དཀའ་བས་ན་སྔོན་འཇུག་ཡོད་མ་རེད། ཨ་ནི་ཁ་ས་སེམས་ཀྱི་དཀའ་ངལ་གྱི་དཀའ་འདྲ་བོ་དང་བཀའ་སློབ་གནང་བའི་བཀའ་ཡིན་ན་སྔོན་འཇུག་ཡོད་རེད་བ། འོ་དཔེར་ན། མེད་ཀྱང་རུང་སྟེ་དཔེར་ན་བྱས། བ་འོག་ཀ་ཀ་ཏ་ཀ་ཀ་རྐྱང་ལྟ་བུ་དང་བྱས། ལྟ་བུ་དང་། ད་དེ་ནས་འཕུལ་རྟེན་གྱི་འཇུག་ཡུལ་མིང་གཞིའི་ཡི་གེ་གང་ཡིན་རྣམས་ལ་ཟེར། འཕུལ་རྟེན་ཟེར། འཕུལ་ཟེར་ན་སྔོན་འཇུག་བྱས། རྟེན་ཟེར་ན་རྗེས་འཇུག་དང་། སྔོན་འཇུག་ལ་འཕུལ་དང་སྔོན་འཇུག་ལ་མིང་གི་རྣམ་གྲངས་གཉིས་ཡོད་རེད་རོ། འཕུལ་ཟེར་ཡ་དེ་ཤེས་དགོས་ཨ་ཁྱོད་ཚོས། འབོ་རྒྱ་རྒྱབ་པའི་དོན་དག་རེད་བ། ཨོ་བ་ཞིག་འཕུལ་ལ་འཕུལ་ཟེར་ཡ་དེ་ང་ཚོས་དེ་འཕུལ་འདི་མ་རེད་ད། བྱས་ཙང་ངས་ཁ་སང་གཅིག་ལབ་ཡིན་པ་ཁྱོད་ཚོ་ལ། ཀ་བབ་གཅིག་ལ་ཡིག་གཟུགས་གཅིག་པ་ཡོང་དགོས་རེད་དེ་ཚིག་ཡོང་ས་ཁག་ཁག་རེད་ཟེར་ནས། ནམ་རྒྱུན་ང་ཚོས་ཨ་ལས་འོང་གཞན་པ་དེ་དག་སྔོན་འཇུག་ཡོད་ཡོད་མ་རེད་བ། ཕུལ་ཡིན་ལབ་དེ། ངས་ཁོ་ལ་ཕུལ་ཡིན། ཅ་ལག་ཕུལ་ཡིན། རྒན་ལགས་ལ་གཅིག་ཕུལ་ཡིན་ཟེར་དེ། ག་རེ་ཡོད་རེད། ཐ་འུ་བ་ཞབས་ཀྱུ་འུལ། འ་འོག་བ་ཞབས་ཀྱུ་བུལ། ཕ་ཞབས་ཀྱུ་ཕུལ་རེད་བ། ཕ་ཞབས་ཀྱུ་ཕུལ་དེ་དེ་རེད། ད་ལྟ་ལ་དྭགས་པ་ཚོས་ལབ་ཀྱི་རེད། གཅིག་ཅན་ཁྱོད་ཚོས་ཀྱི་ལབ་ཀྱི་རེད། འབུ་རྒྱ་བཏང་བ་ལ་ཕ། པུལ་ཕུལ་ལབ་ཀྱི་འདུག་ཁྱོད་ཚོ་ལབ་ཀྱི་རེད་བ། ཨ་ལས། པུལ་ལབ་ཀྱི་རེད། ཕུལ་ལབ་ཀྱི་རེད་ཁྱོད་ཚོས། ཕུལ་ལབ་ཀྱི་རེད་བ། འབུ་རྒྱ་བཏང་བ་ལ། འོ་དེ་རེད། བྱས་ཙང་། དེ་བྲིས་པའི་དབང་དུ་བྱས་ནས། ཁ་ནས་བརྒྱབ་པའི་དབང་དུ་ད་ཡིན་ས་མ་རེད། བྲིས་པའི་དབང་དུ་བྱས་ནས་མིང་བཏགས་ཡིན་ས་རེད། གང་ཟེར་ན། དང་པོ་སྔོན་འཇུག་མེད་དུས་མིང་གཞི་སླེབས་ཡོང་གི་ཡོད་རེད་བ། དཔེར་ན་འདི་ང་ཚོས་གློག་ཀླད་སྒང་བྲིས་དང་གསལ་པོ་ཞིག་རེད། དང་པོ་ཀ་གཅིག་ལག་པ་ནས་ཧོབ་ཀ་ལ་ད་འོག་ཀ་ཀ་བྲིས་ཡ་ཡིན་ན། དང་པོ་སྔོན་འཇུག་མ་རྗེས་ནས་ཀ་བྲིས། སྔོན་འཇུག་ཆད་ཤག་ལབ་དགོས་རེད་བ། དེ་ནས་སྔོན་འཇུག་ད་སླེབས་ན་ཀ་དེ་ཕར་འགྲོ་ཤག་རེད་བ། སྔོན་འཇུག་ཀ་ཕར་ཕུལ་དགོས་རེད་བ། འོ་དེ་བྱས་ཁོས་ཕུལ་ཟེར་དེ་འདྲས་ཐོབ་རེད་བ། མིང་གཞི་དེ་ཕར་ཕུལ་དགོས་འབོ་རྒྱ་ཡིན་དགོས་རེད་བ། འོ་དེ་བྱས་ནས་ཁོ་ལ་ཕུལ་ལབ་བཞག་རེད་བ། ད་རྟེན་ཟེར་དེ་ད་མཐའ་རྟེན་གྱི་རྟེན་ནས་ཁོ་མིང་ཆགས་སོང་ཡིན་རྒྱུ། མཐའ་ལ་བརྟེན་པའམ་མཐའ་ལ་གནས་པ་ཟེར་ལབ་ནས་མིང་གཞི་གི་མཐའ་དེར་གནས་བསྡད་དགོས་རེད་བ། ད་འདི་ལ་ཡང་མིང་མང་པོ་ཡོད། རྗེས་འཇུག་ལ་རྟེན་ལབ་དགོས། རྗེས་འཇུག་ད་ཁོ་རང་ཡོངས་གྲགས་མིང་གི་བྱས། དེ་ནས་རྟེན་ལབ་དགོས་ཡོད་རེད། དེ་ནས་ག་རེ་ལབ་དགོས་རེད། མཐའ་ཡས་ལབ་དགོས་ཡོད་རེད། མཐའ་ཡོད་དང་མཐའ་མེད་ལབ་དགོས། ཨ་དང་མཐའ་མེད། འང་དང་ཡང་། འ་དང་མཐའ་མེད། འི་དང་ཡི་ལབ་དགོས་ཡོད། འ་དང་མཐའ་མེད། ར་དང་རུ་ལབ་དགོས་ཡོད། མཐའ་མེད་ཟེར་དུས་རྗེས་འཇུག་མེད་པ་ཟེར་དགོས་རེད་བ། ཨོ། དེ་ནས་མིང་མཐའ་ཡས་ལབ་དགོས་རེད། གང་ཟེར་མིང་གི་མཐའ་ལ་གནས་བསྡད་ཡོད་རེད་བ། མིང་གཞིའི་མཐའ་ལ་གནས་བྱས་དང་། མཐའ་ཟེར་ཡ་དེ་མིང་གཞི་གི་མཐའ་ལ་གནས་པའི་མིང་མཐའ་དེ་ནས་ཆགས་རྒྱུ་རེད། རྟེན་ཟེར་ཡ་དེ་མཐའ་ལ་བརྟེན་པ་མཐའ་རྟེན་ཟེར་ནས་དེ་ནས་ཆགས་རྒྱུ་རེད། དེ་ནས་ག་རེ་ཡོད་རེད། འོ་ད་དེ་ཨ་ནི། མཐའ་རྟེན། མཐར་གནས། མཐར་གནས་ལབ་དགོས་རེད། མཐའ་རྟེན་དང་མཐར་གནས་དང་རྗེས་འཇུག་དང་། མིང་མཐའ་དང་མཐའ་དང་། འོ་དེ་འདྲ་ཚིག་མང་པོ་རེད། ད་རྗེས་འཇུག་གི་དོན་གཅིག་མིང་གི་རྣམ་གྲངས། བྱས་ཙང་འཕུལ་རྟེན་ཟེར་ཡག་གི་རྟེན་དང་རྗེས་འཇུག་རེད་བ། འོ་དེ་རེད། འཕུལ་རྟེན་གྱི་འཇུག་ཡུལ་མིང་གཞིའི་ཡི་གེ་ད་སྔོན་འཇུག་དང་རྗེས་འཇུག་གཉིས་ཀྱི་འཇུག་སའི་ཡི་གེ་དེ་མིང་གཞི་རེད། དེ་ར་མིང་གཞིའི་ཡི་གེ་གང་ཡིན་པ་རྣམས་ལ་ཨ་ནི་ས་ཀ་བཏགས་སྐ་ལྟ་བུ་གཉིས་འབྲེལ་ཡོད་པ་དང་བྱས། ད་གཉིས་བརྩེགས་ཡོད་པ། དངོས་གནས་བྱས་ན་གཉིས་འབྲེལ་ལས་གཉིས་བརྩེགས་ལབ་ན་སྙིང་རྗེ་རུ་ཞིག་འདུག་གཉིས་འབྲེལ་ཡོད་དམ་བྱས། དེ་ནས་ས་ཀ་བཏགས་སྐ་ཡ་བཏགས་སྐྱ་ལྟ་བུ་གསུམ་འབྲེལ་ཡོད་པ་དང་བྱས། ད་དེ་དག་ལ་ཨ་ལི་ཤི་ཡ་གང་ལྡན་ཡང་ཟེར་དུས་སུ་ནས་ད་དངོས་གནས་བྱས་ན་ས་ཀ་བཏགས་སྐ་ཡ་བཏགས་སྐྱ། སྐྱ་གི་གུ་སྐྱི། ཨ་ན་སྐྱ་ཞབས་ཀྱུ་སྐྱུ་འདྲ་བེད་སྤྱོད་བྱས་ན་སྙིང་རྗེ་ཆགས་ས་བསམ་ས་ཞིག་འདུག་བློ་ལ་བདེ་ཁོ་ལས་སླ་ཡོང་ས་རེད་བ། བྱས་མ་ཐག་ཨ་ལི་ཤི་ལ་གང་ལྡན་ཡང་ཨ་ནི་ཀི་ཀུ་ཀེ་ཀོ་ལབ་ན་ཀི་ཀོ་ད་མ་ཤེས་འགྲིག་གོ་གང་དེ་གའི་ཚང་མ་ལ་གོ་ད་ཅི་ཀ་ད་ཀ་དེ་ཚོ་ལ། འོ་བ་འོག་ཀ་དེ་ལ་ཀི་འདྲ་བོ། བ་འོག་ཀུ་དེ་ལ་ཀུ་འདྲ་བོ། ཨ་ནི་ས་ཀ་བཏགས་ལ་སྐེ་འདྲ་བོ། ས་ཀ་བཏགས་སྐ་ད་སྐྱ་ན་སྐྱོ་ལྟ་བུ་རྣམས་ལའང་བྱས། རྗེས་འཇུག་10་པོ་གང་ཡང་རུང་བ་ཞིག་མ་ཞུགས་ན། ཡི་གེའི་གཟུགས་དེ་ཉིད་ལས། མིང་དོན་གཞན་ལ་འཇུག་ཅིང་། ད་ཡི་གེའི་གཟུགས་དེ་ཉིད་ལས་ཟེར་ཡག་ཚོ་དཔེ་དཔྱད་པ་ཆེན་པོ་རེད། ད་དཔྱད་པ་ཆེན་པོ་ལབ་དགོས། རྙོག་དྲ་ཆེན་པོ་ལབ་དགོས་རེད། ཡི་གེའི་གཟུགས་དེ་ཉིད་ཟེར་ཕ་གིར་བྲིས་བཞག་རྒྱུ་དེ་ཟེར་གྱི་ཡོད་རེད་པས། ཡང་ན་ཁ་ནས་མ་ས་ཀ་བཏགས་སྐ་ཡ་བཏགས་སྐྱ་སྐྱ་ཟེར་བརྗོད་རེད་བ། དེ་ལ་ཟེར་གྱི་ཡོད་རེད་པས། ག་ཟེར་སྐད་ལ་གཉིས་ཡོད་རེད་བ། ད་ལྟ་ང་ཚོ་མདུན་ལ་སྐད་གཉིས་ཡོད་རེད་བ། Written language དང་spoken language ལབ་ཀྱི་ཡོད་རེད་བ། བྱས་ཙང་དེ་སྐད་ཀྱི་དབང་དུ་བྱས་ནས་ལབ་ཀྱི་ཡོད་པས། བྲིས་པའི་དབང་དུ་བྱས་ནས་ལབ་ཀྱི་ཡོད། དེ་གཉིས་ངེས་པར་དུ་ཁག་ཁག་ཡོད་པ་ད་ཧ་གོ་དགོས་རེད། སྐབས་རེ་ཁོ་གཉིས་གཅིག་ལ་ཡོད་ན་གཅིག་ལ་ངེས་པར་དུ་ཡོང་དགོས་ཡ་དེ་འདྲ་ཡོད་རེད། སྐབས་རེ་གཅིག་ལ་ཡོད་ན་གཅིག་ལ་ཡོད་པའི་ངེས་པ་ཡང་ཡོད་མ་རེད། དཔེར་ན་འ་མཐའ་མེད་དེ་འདྲ་ཚང་མ་ལོག་སྐད་ལ་ཡོད་རེད། ཕ་གིར་ཡོད་མ་རེད། སྐད་ལ་ཡོད་ན་ཡོད་མཉམ་རེད། མེད་ན་མེད་མཉམ་རེད། དཔེར་ན་ང་ཚོ་ཁ་ལབ་དུས་ཙ་ནས། ནམ་མཁའི་གི་ཁ་ལབ་དུས། ཁ་དེ་དང་ངའི་ཁ་སོ་ཡོད་མེད་ཀྱི་ཁ་ཟེར་ཡ་དེ་དང་། ཀ་བ་གི་ཀ་དང་བཀའ་སློབ་ཀྱི་བཀའ། དཀའ་ལས་ཀྱི་དཀའ། ཁ་ནས་ལབ་དུས་གཅིག་པ་གཅིག་རྐྱང་རེད་ད། ཨོ། ཀ་བ་ཀ་བ་ལབ་བཞག་ན། ས་ཀ་བཏགས་སྐ་བ་ཀ་བ་རང་ལབ་ཀྱི་རེད་རོ། ག་ཚོད་རོ་ཀ་བ་ལབ་ཡོང་དུས། ད་ཡིན་ནའི་འགའ་ཤས་ལ་ཡང་འདང་ཡོད་རེད། ཁང་པའི་ཀ་བ་ཡིན་ན་ག་རེ་ཀ་བ་ལབ་ཀྱི་རེད། ཁང་པའི་ཀ་བ་ལབ་ཀྱི་མ་རེད། ཁྱད་མཚར་པོ་འདུག་ཨ། བྱས་ཙང་ཁ་སྐད་ལ་དེ་འདྲས་ཡོད་རེད། ད་ང་ཚོ་ངས་ཁ་སང་ལབ་ཡིན་པ། ང་ཚོ་འདང་ལ་ཡ་ཞིབ་པ་བྱས་ན་འདང་ཞེ་པོ་མ་འདྲ་ཡོད་རེད། ཚིག་གཅིག་པ་གཅིག་རྐྱང་ཡིན་པ་ཡིན་ནའི། ཁ་ལ་ཚིག་འདྲ་གཅིག་པ་ཡིན་པ་ཡིན་ནའི། འདང་བྱས་དཔེར་ན་ཁང་པའི་ཀ་བ་ལ་ཀ་བ་ཀློག་གི་རེད་མ་གཏོགས་ཁང་པའི་ཀ་བ་ཀློག་གི་མ་རེད་བ། ད་རོ་ཀ་བ་ཀློག་གི་རེད་མ་གཏོགས་རོ་ཀ་བ་ལབ་གི་མ་རེད་བ། ཡིན་པ་གཅིག་མིན་འདི་ཀྱག་ཀྱག་ཕྱིན་ལབ་ཡ་འདི་རེད། ང་ཚོ་སྐད་ལ་དེ་འདྲ་ཡོད་རེད་ཟེར་ཡག་ཆེད་དུ་ར། ཨ་ནི་རོ་ཀ་བ་དང་། རོ་ཁ་བ་དང་ལ་ཅི་ཅི་ཨ། རོ་ཀ་བ་ཁ་བ་ལབ་ཀྱི་རེད་བ། རོ་ཀ་བ་དང་རོ་ཁ་བ་དང་ལབ་ནས། དོན་དག་དེ་ངས་ག་ལབ་པ་ཟེར་ན། ཁ་གི་སྐད་ལ་ཡང་གདངས་མ་འདྲ་ཡོང་གི་འདུག་ཟེར་དེ་རེད་རེད་བ། བྱས་ཙང་དེ་ཚོ་ང་ཚོ་དཔྱད་པ་ཁོ་ར་བྱེད་ཡོད་མ་རེད། ད་ལྟ་ང་ཚོ་སུམ་རྟགས་དག་གསུམ་ནང་དེ་ཚོ་ཁྱོན་ནས་ཡོད་མ་རེད་བ། ཡིན་ནའི་དེ་ཚོ་ཤེས་དགོས་པ་རེད། མ་ཤེས་ན་ཉི་མ་གཅིག་ནོར་སོང་ལབ་ཀྱི་རེད་བ། ཕྱི་རྒྱལ་གཅིག་ལབ་སོང་ན་ཨ་ནོར་གི་འདུག་བོད་སྐད་ཡག་པོ་རྒྱག་གི་མི་འདུག་ལབ་ཀྱི་རེད་བ། ཨ་ནི་ག་པར་ནས་ནོར་རེད་ལབ་ན་གང་ཞིག་ནོར་ནི་ནོར་གི་འདུག་ག་ད་ག་རེ་ནོར་ཡིན་ན་ཧ་གོ་མ་སོང་ལབ་ཡ་དེ་ཆགས་ཡོང་གི་རེད་ར། ཨོ། ང་ཚོས་ཀ་བ་ལབ་གི་ཁང་པའི་ཀ་བ་ལབ་གི་རེད་མ་གཏོགས་ཁང་པའི་ཀ་བ་ག་བ་ལབ་གི་རེད་ཟེར་ཡ་རེད་ད། ང་ཚོས་རོ་ཀ་བ་ལབ་གི་རེད་མ་གཏོགས་རོ་ཀ་བ་ག་བ་ལབ་གི་རེད། ཨོ་རོ་ཀ་བ་ལབ་གི་མ་རེད་ཟེར། ཨ་ནི་འདི་གཉིས་ཁྱད་པར་ག་རེ་ཡོད་རེད་ཟེར། ང་ཚོ་བོད་པའི་ནང་ཁུལ་ལ་དྲི་བ་དྲིས་ན་ཨའུ་ཙི་ར། ཕྱི་རྒྱལ་གཅིག་གིས་ཨ་ནི་ང་ནོར་རེད་ཟེར། ཨ་ནི་ག་འདྲས་ལབ་ག་བ་ནས་ནོར་རེད་ཟེར་ལབ་ན་ཧ་གོ་མ་སོང་ད་འདི་ལབ་ཡ་མེད་རེད་ཟེར་ལབ་རྒྱུ་རེད་ད། བྱས་ཙང་ལག་ལེན་ལ་ཤེས་ཀྱི་ཡོད་རེད། རྒྱུ་མཚན་ཤེས་ཀྱི་ཡོད་མ་རེད་ཟེར་དེ་རེད། སྐད་བརྡ་རིག་པའི་ནང་འདི་འདྲས་ལབ་ཡོད་རེད། བརྡ་སྤྲོད་དེ་ཚོས་བརྡ་སྤྲོད་ནང་ལ་ཡིན་ན་ཇི་ལྟར་བེད་སྤྱོད་ཇི་ལྟར་སྤྱོད་དགོས་ཀྱི་ཡོད་པ་བེད་སྤྱོད་ག་འདྲས་བཏང་དགོས་འདི་ལབ་ཀྱི་ཡོད་རེད། གྷ་ར་མར་ནང་ལ་ཡ་བརྡ་སྤྲོད་ནང་ལ། སྐད་བརྡ་རིག་པའི་ནང་ལ་ཅི་ཕྱིར་སྤྱོད་པ་དེ་ལབ་ཡོང་གི་རེད། གཙོ་བེད་སྤྱོད་ག་འདྲས་བཏང་དགོས་ཡོད་རེད་ཟེར་དེ། བེད་སྤྱོད་ག་རེ་བྱེད་རྒྱུ་མཚན་ཅིག་ཡོད་རེད་བ། འོ་དེ། ད་འདི་ང་ཚོའི་བོད་སྐད་ནང་ད་བརྡ་སྤྲོད་དང་བཅས་སྐད་བརྡ་རིག་པ་མཉམ་འབྲེལ་འབྲེལ་འབྲེལ་སྐྱོར་རེ་བྱོས། ང་ཚོའི་བརྡ་སྤྲོད་ནང་ཨིན་ཇི་ནང་ལ་ཡིན་ན་ད་བྱས་ཙང་ང་ཚོས་ནམ་རྒྱུན་འདི་ལབ་ད་ཨིན་ཇི་གྷ་ར་མར་དེ་ཚོ་དཔེ་ལས་སླ་པོ་འདུག་ལབ་ཀྱི་འདུག་ཨ། གང་ཡིན་ཟེར་ན་ཁོ་ཚོ་བེད་སྤྱོད་ག་རེ་བཏང་དགོས་ཀྱི་ཡོད་མེད་དེ་རེད་མ་གཏོགས་དེ་འདྲས་ག་འདྲ་ཞིག་བཏང་དགོས་མེད་ཁྱོན་ནས་ལབ་ཀྱི་མ་རེད། ཀྲུ་ག་པར་ལབ་ཀྱི་འདུག་ཨེཊ་ག་པར་ལབ་ཀྱི་འདུག་རོ་ཨོན་ག་པར་ལབ་ཀྱི་འདུག་འདི་གཅིག་པུ་ཞིག་ལབ་ཡོང་གི་རེད་ཁོ་ཚོས། བྱས་ཙང་གྷ་ར་མར་ནང་ལ་བརྡ་སྤྲོད་པའི་ནང་ལ་how to use འདི་ལབ་ཀྱི་རེད། why ལབ་དེ་ཁྱོན་ནས་ཡོད་མ་རེད་ལབ་ཀྱི་རེད། why ལབ་དེ་སུས་འགྲེལ་བཤད་རྒྱབ་དགོས་སུའི་རྒྱུ་ལས་འགན་རེད་ཟེར་ན་ལིང་གུ་སི་ཊིག་གི་སྐད་བརྡ་རིག་པའི་ལས་འགན་རེད་ལབ་ཀྱི་རེད། དེའི་རྗེས་ལ་དེ་ག་རེ་བྱས་ནས་ལབ་རེད། གདངས་ཡར་བཀྱག་ན་ག་རེ་བྱས་ནས་བཀྱག་རེད། མར་ཕབ་ན་ག་རེ་བྱས་ནས་ཕབ་རེད། དེ་བྲིས་ན་ག་རེ་བྱས་ནས་བྲིས་དགོས་རེད་ཟེར་ཆོག་རེད་བ། འོ་དེ། དཔེར་ན། རྗེས་འཇུག་འདི་འདི་ཡོད་ས་ལ་ག་རེ་ཟེར་དེ་འདི་འདི་ཡོད་ན་ཨེན་བྲིས་དགོས། འདི་འདི་ཡོད་ན་ཨ་བྲིས་དགོས་རེད་ལབ་དགོས་ར། ཨར་ཊི་ཀལ་ནང་དེ་མ་གཏོགས་རྒྱུ་མཚན་ཞེ་པོ་ཤེས་ཀྱི་མི་འདུག་ཨ། ད་བོད་སྐད་ལ་དེ་ཚོ་འབྲེལ་འབྲེལ་རུ་ཅོག་རེད། བོད་སྐད་དང་སཾ་སྐྲྀཏ་ཡོད་རེད་བ། དེ་ཚོ་ཡིན་ན་སྐད་བརྡ་རིག་པ་དང་དེའི་ཁ་སི་དེ་བརྡ་སྤྲོད་རིག་པ་གཉིས་ཏོག་ཙམ་བརྩེས་ནས་ཡོད་ངེས་རུ་ཅོག་རེད། འོ་འདིར་ད་ངས་ག་ཚོད་སྐད་ཆ་མང་པོ་ཞིག་འཕྲོས་ཟེར། འོ་ཡ་ད་ལྟ་ག་པར་ལ་ཟེར་ན་དེ་ནས་རེད་ད། ཡི་གེའི་གཟུགས་དེ་ཉིད་ཟེར་དེ་རེད། བྱས་ཙང་ཡི་གེའི་གཟུགས་དེ་ཉིད་ལས་ཟེར་དུས་ཟེར་ནས་ཕ་གིར་བྲིས་ཤེས་སྐྱོ་ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་ཟེར་མཐོང་ཡ་ཡོད་པ་འདི་ཟེར་གི་ཡོད་རེད་བས། ཡང་ན་ཁ་ནས་མ་སྐྱོ་ཟེར་དེ་འདི་ཟེར་གི་ཡོད་རེད་བས་ལབ་བྱས། ཨོ་གཅིག་རེད། ད་དེ་ནས་དེའི་དུས་ཚིགས་ཀྱི་སྔས་མའི་གི་ཐོན་མིས་གཏན་འབེབས་བྱས་པའི་སྐབས་འདི་དང་ད་ལྟའི་གི་སྐད་ཀྱི་སྐབས་གཉིས་གཅིག་པ་ཡོད་རེད་ཡོད་མ་རེད། ཡང་བསྐྱར་དེ་རེད་ད། དེ་དུས་གཅིག་བྱས་ན་ངེས་པར་དུ་ཨ་སྒྲ་ཞིག་ཐོན་དགོས་ཡོད་ཀྱི་རེད། ངེས་པར་དུ་སྐད་ཚང་མ་ལ་རྗེས་འཇུག་ཡོད་ཀྱི་རེད། རེད་བ། ད་ནང་ཚོ་རྗེས་འཇུག་དགོས་ཀྱི་མི་འདུག་རྗེས་འཇུག་མེད་མང་ཐག་ཆོད་ཡོད་རེད་བ། རྗེས་འཇུག་ཨ་ད་ག་པ་ག་པ་རྗེས་འཇུག་ཨ་གི་སྒྲ་ཁོ་རང་ཐོན་དགོས་ཡོད་མ་རེད། རེད་བ། རྗེས་འཇུག་ཨ་གི་སྒྲ་ཐོན་དགོས་པ་མ་རེད། རྗེས་འཇུག་ཨ་གི་སྒྲ་མ་ཐོན་གོང་ད་རུང་གཞན་པ་རྗེས་འཇུག་མང་པོ་ཞིག་གི་སྒྲ་ཐོན་དགོས་ཡོད་མ་རེད། སྒྲ་མ་ཐོན་པ་བྱས། གཅིག་གི་ཡོད་མ་དེ་ཡོད་རེད། ཡོད་རེད་དེ་རྗེས་འཇུག་གི་སྒྲ་ཐོན་དགོས་ཡོད་མ། འོ་ན་ག་རེ་ཐོན་དགོས་ཟེར་ན་རྗེས་འཇུག་གི་གདངས་དེ་བསྒྱུར་ནས་དབྱངས་ཀྱི་གདངས་འདྲ་བོ་འདི་ཆགས་འགྲོ་བ། དཔེར་ན་ང་ཚོ་ཆོས། ཆོས་དང་ཆོད་གཉིས་ཀའི། འོ་ན་ཟེར་ན་ཆོད་རེད། ཆོད་ཟེར། འོ་ན་ཟེར་ན་ཆ་ན་རོ་ཆོ་ས་ཆོས། ཆ་ན་རོ་ཆོ་ད་ཆོད། ད་ལྟ་ཁམས་ཕྱོགས་མང་པོ་བོད་བོད་ལབ་ཀྱི་འདུག་ང་ཚོ་ཨ་མདོ་ཚོས་བོད་ལབ་ཀྱི་འདུག་འོ་ད་རང་རེད། ཡ་ཨ་མདོ་ཚོ་ན་འོད་ལབ་ཀྱི་འདུག་འོད་འོད་རང་བྱུང་བྱུང་འོད་སྐད་རྒྱབ་འདུག་ཁོ་ཚོ་ཏག་ཏག་ཐོན་གྱི་ཡོད་རེད། ང་ཚོས་ཆོས་དང་ཆོས་གཉིས་ཀ་ཁ་ཆེ། ཆོས་དང་ཆོད་གཉིས་ཀ་ཁ་ཆེ། ཆོས་ལ་ར། ཆ་ལ་ཁ་ཆེ་ཨོ་ཡོད། དབྱངས་གཞན་པ་ཞིག་སླེབས་ད། ཨོ་དང་དབྱངས་ན་རོ་དང་རྗེས་འཇུག་གཉིས་འདྲེས་ནས་དབྱངས་གཞན་པ་ཞིག་གྲུབ་ཡོད། ཨོ་ལ་ཆི་དབྱངས་ཨོ་ཆགས་ཡོད། ཨོ་དེ་རེད་ད། ཆོས་ཟེར་བྱས། དེ་ལ་རྗེས་འཇུག་ད་རྗེས་འཇུག་ད་ཡིན་ན་ཨ་ནི་ར་དང་ལ་དེ་ཚོ་མི་འགྱུར་མིང་དེ་ཚོ་ལ་ཨ་ནི་དབྱངས་དེ་ཚོ་དེ་འགྲོ་བ་འགྲོ་དང་དཔེ་ འགྲོ་འགྲོ་ཨོ་འགྲོ་འགྲོ། དེ་ཚོ་ཡང་མ་འདྲ་ཡོད་རེད། དཔེར་ན། དཔེར་ན་ང་རྗེས་འཇུག་དང་ན་རྗེས་འཇུག་ཁ་ཁ་ཡོད་རེད། ང་འདི་ག་དུས་ཧ་གོ་སོང་ལབ་ན་རེད་བ། ནོར་བུ་གླིང་ག་ལ་ཉི་མ་གཅིག་གསུང་ཆོས་ཞུ་ག་ཕྱིན་ང་། ད་ཕལ་ཆེར་ག་དུས་ཡིན་ན། རྒྱལ་བ་རིན་པོ་ཆེ་གསུང་ཆོས་ཞུ་ག་ཕྱིན་ནོར་བུ་གླིང་ག་ལ། ཕ་ག་གསུང་ཆོས་གནང་ནས་ནོར་བུ་གླིང་ག་མ་རེད་ག་ས་རྒྱུད་སྟོད་ལ། གསུང་ཆོས་ཞུས་ནས་མར་དགོང་དག་ཐོན་ཡོང་དུས་ཨ་མ་ལགས་ཀྱིས་ཁ་པར་བཏང་སོང་། ཕོན་བཏང་ནས་ཕོན་འགྲོ་གི་མི་འདུག་གསུངས་སོང་། ཕོན་ལབ་ད་མི་རྒན་པ་ཚོས། ཕོན་ལབ་མི་འདུག་ཁོང་ཚོས་ཕོན་ལབ་ད། ཁྱེད་ཚོ་ཕོན་ག་རེ་བྱས་ལབ་པ་རེད། ཕོན་འདི་སྒྲ་ག་རེ་བྱས་ཐོན་མེད་མཁན་ཐོན་གི་མེད་ན་དྲན་སོང་ང་རེད། ཕོན་ང་ཚོ་ན་རྗེས་འཇུག་ཡོད་རེད་བ། ང་ཚོ་ན་རྗེས་འཇུག་ཡོད་རེད། ཕ་ཡོད་རེད། ཨོ་ཡོད་རེད། ན་རྗེས་འཇུག་ཡོད་རེད། ཕོན་སྒྲ་ཡོད་གི་ཡོད་གི་ལ་ཕོན་ག་རེ་བྱས་ཐོན་གི་མེད་ན་དྲན་སོང་། ཨ་ནི་ངས་བརྟག་དཔྱད་བྱས་ལམ་སང་ན་ཨ་ལས་དྲན་སོང་། ངས་ག་རེ་བྱས་ལབ་ན། ང་ཚོས་ཨོ་དེ་ཨོ་ཁ་ཐུག་ལབ་ནས་ལབ་ན་རེད་བ། ཨ་ནི་མ་གི་མ་གཏོགས་ན་གི་སྒྲ་ཐོན་གི་མ་རེད། དཔེར་ན་ག་ན་རོ་གོ་ལ་མོ། ག་ན་རོ་གོ་གི་ཨོ་དེ་ཁ་ཐུག་འདོན་དགོས་ཀྱི་ཡོད་ན་རྗེས་འཇུག་མ་དང་ན་གཉིས་ནས་གདམ་ག་བཏང་ནས་ད། ཨོ་དེ་ཨོ་ཇི་བཞིན་དུ་འདོན་དགོས་ཀྱི་ཡོད་ན་རྗེས་འཇུག་དེ་ངེས་པར་དུ་མ་ཡིན་དགོས་རེད། དཔེར་ན་སྒོམ་ཏག་ཏག་འདོན་གྱི་རེད། ཁ་སྐོམ་ངེས་པར་དུ་འདོན་གྱི་རེད། ཁོམ་པ་ཡོད་མེད་ཁོམ་ཏག་ཏག་འདོན་གྱི་རེད། མི་ལ་ངོམ་མ་བསྡད་ངོམ་ཏག་ཏག་འདོན་གྱི་རེད། ད་འདིའི་ས་ཆ་ལ་ན་བརྒྱབ་ད། ལམ་སང་དཀོན་ལབ་ཀྱི་མ་རེད། དཀོན། ཕན་ཚུན་འཁོན་འཛིན་ཡོད་འཁོན། ཨོ། ང་ན་རོ་ང་ནི་སྔོན་པོ་རེད། སྔོན་མ་གཏོགས་སྔོན་པོ་ལབ་ཀྱི་མ་རེད། སྔོན་པོ་ལབ་ཀྱི་རེད། ཨེ་ཆགས་འགྲོ་གི་རེད། ན་རྗེས་འཇུག་ཡོད་ན་ཁྱད་མཚར་ཞེ་པོ་བྱས། བྱས་ཙང་ད་ན་རྗེས་འཇུག་ལབ་ན་ཕོན་ཆགས་འགྲོ་གི་རེད་བ། ཨ་མ་ལགས་དེ་ཁ་ཁྱོན་ནས་ཡོང་མ་རེད་ད། ཨ་མ་ལགས་ཕོན་བཏང་གི་ཡོད་ལབ་ན་འགྲིག་མ་རེད་ཡ། ད་ཕོན་ལབ་ན་ཨོ་རྗེས་འཇུག་གསལ་པོ་ལབ་དགོས། ཨོ་རྗེས་འཇུག་ལབ་དུས་ང་ཚོའི་སྐད་ཁ་གི་ནང་ལ་ག་རེ། ཨོ་རྗེས་འཇུག་གསལ་པོ་ལབ་དགོས་ན་རྗེས་འཇུག་མ་མ་གཏོགས་ན་འདོན་ཐུབ་ཀྱི་ཡོད་མ་རེད། བྱས་ད་ཕོམ། རྒྱུ་མཚན་འདིར་ད་ངས་ཕོམ་ག་འདྲས་ཆགས་ཡིན་མ་ད་ཁ་ནས། ང་འདི་འདྲའི་བརྟག་དཔྱད་བྱས་འགྲོ་གོ་ར། ངས་ཚིག་འདི་འདྲ་ཤེས་ན་ང་དེ་དུས་ཤེས་སོང་། དེ་དུས་ཤེས་སོང་། དེ་དུས་ཤེས་སོང་ལབ་ཡ་ཡོད་ད། དཔེར་ན་ངས་དེ་གཉིས་ཀྱི་གོ་བ་ཡག་ཤོས་ང་འདི་ལས་འགྲོ་བའི་སྒང་ལ་ལེཊ་ལྡི་ལི་གྲིམ་ལབ་ཆོག་དེ་གཉིས་ཀྱི་གོ་བ་གསལ་པོ་ཞེ་པོ་ཅིག་ང་དེ་གཉིས་ཀ་ནས་རྙེད་སོང་། ལྡི་ལི་ང་ཉི་མ་གཅིག་ག་དུས་ཡིན་ན་ཅིག་ལྡི་ལི་འགྲོ་བསྡད་ཡོང་ང་དེ་འདྲ་སེམས་ཏེ། ཨ་ནི་ལྡི་ལི་ལ་ད་སྔོ་ལྗང་བཏབ་དགོས་རེད་ལབ་འདི་དོ། ལེཊ་ལྡི་ལི་གྲིམ་ལབ་འདི་དོ། ཨིན་ཇི་གང་འགྲིག་དོ། ལེཊ་གེཊ་འདི་བོད་ཐོག་ལ་བཏོན་ན་ལྡི་ལི་ལྗང་གུར་གྱུར། དེ་འདྲའི་ཅིག་གོ་སོང་། ཨ་སང་དེ་ནས་ང་དེ་གཉིས་ཀྱི་གོ་བ་དངོས་གནས་ཅོག་ར་ད་དེ་གཉིས་ཀྱི་གོ་བ་གཙང་མ་ཆགས་སོང་ཟེར་ཅོག་ར་བ། འོ་དེ་དུས་ཆགས་སོང་། འོ་དེ་འདྲའི་ནང་བཞིན་ཆགས་ཡོང་གི། ག་དུས་ནས་བརྟག་དཔྱད་བྱས་ནས་འགྲོ་ར་བ། དེ་དུས་ཤེས་སོང་། དེ་དུས་ཤེས་སོང་། དེ་དུས་ཤེས་སོང་ཟེར། བྱས་ཙང་ངས་ཕོམ་ཕོམ་ག་རེ་བྱས་ལབ་དགོས་མེད་དེ། ངས་དེ་དུས་ཤེས་སོང་། ནོར་བུ་གླིང་ག་ལ་ཨ་མ་ལགས་དེ་ཕོམ་བཏང་གི་རེད། ཁྱད་མཚར། ཨ་མ་ལགས་རྒན་གོག་འདི་ཚང་མ་ལ་ཕོན་ལ་ཕོམ་ལབ་ཀྱི་འདུག་ཁྱད་མཚར། ང་ཚོ་ད་ཕོན་ལབ་ཀྱི་ཡོད། ང་ཚོ་ཕོན་བཏང་ལབ་ར། ཁོང་ཚོ་ལ་ཕོམ་ཆགས་འགྲོ། ཨ་ལས་ཁ་ཡོད་མ་ད། ང་ཚོ་ད་ཕོན་འདི་ན་ཨིན་ཇི་སྦྱང་བསྡད་དགོས་ར། ཨིན་ཇི་སྦྱང་སོང་ཁོང་ཐོན་ཡོང་དགོས་ར། ཁོང་ཚོ་ཨིན་ཇི་སྦྱང་ཡོད་མ་རེད་བ། ཨ་ནི་བོད་སྐད་ནང་བཞིན་ཁ་ནས་ཐོན་དགོས་ར། བོད་སྐད་ནང་བཞིན་ཁ་ནས་ཐོན་དུས་ཨ་ནི་སའི་ཀལ་དེ་ཚོ་ག་རེ་སའི་ཀལ་ཐོན་འགྲོ་ཡ་འདྲ་བོ་ད། ཁོའི་ཙི་དེ་ཚོ་ཁོ་ཙི་ཐོན་འགྲོ་ཡ་འདྲ་བོ་ད། མོ་བའིལ་དེ་ཚོ་མོ་བའིལ་ཐོན་འགྲོ་ཡ་ཚང་མ་ལོ་ཁ་ཡོད་མ། ཁོང་ཚོས་ཀྱི་སྒྲ་ཚང་མ་བོད་སྐད་ཀྱི་སྒྲ་ནང་བཞིན་བཏོན་ཡོང་དགོས་རེད་བ། ང་ཚོ་ཁོང་ཚོ་གིས་བཏོན་ཐུབ་པ་གང་ཟེར་ན་སྦྱངས་བསྡད་རེད་བ། འོ་འདི་རེད། བྱས་ཙང་ད་ད་ལྟ་རང་ལབ་ཡ་དེ་རེད། རྗེས་འཇུག་མ་འདྲ་ཡོད་ན་དབྱངས་ཀྱི་སྒྲ་འགྱུར་སྟངས་མ་འདྲ་འགྱུར་གི་ཟེར་ཡོད་རེད་ཟེར་ཡ་ངས་ལབ་ཡ་འདི་རེད་ད། དཔེར་ན་དཀོན་དང་མ་རྗེས་འཇུག་དང་མ་རྗེས་འཇུག་དང་ན་རྗེས་འཇུག་ཁ་ཁ་ཡིན་པས་དབྱངས་ཀྱི་སྒྲ་ཁ་ཁ་ཆགས་འགྲོ་གི་ད། ཆགས་ཀྱི་འདུག་ཨ། འོ་འདི་འདྲ་ཡོད་རེད། ད་དེ་མ་འདུག་དབྱངས་བཅུ་སྦྱར་ད། དཔེར་ན་ཀ་ན་རོ་ཀོ་པ་ཀོབ། ཀོབ་ཏག་ཏག་ལབ་དགོས་རེད། མ་རེད། ཀ་ན་རོ་ཀོ་ཀ་ཀོག། ཀོག་ཏག་ཏག་ག་ལ་ལབ་དགོས་རེད། ཀོག་ང་ན་རོ་ངོ་ང་ན་རོ་ངོ་ལབ་ན་ཀ་ན་རོ་ཀོ་ང་ཀོང་ཏག་ཏག་ལབ་དགོས་རེད། ཀ་ག་ང་ད། ད་ཀ་ན་རོ་ཀོ་ད་ཀོ་ཀོ་ལབ་དགོས་མ་ཚོད་ཀོས་ལབ་དགོས་རེད། ཀོས་ལབ་དགོས་ཨ། ང་ཚོ་སོ་སོའི་ལས་ལ་གང་ཀོས་ལབ་དགོས་ཨ། ལབ་དགོས་རེད་བ། ད་རྗེས་འཇུག་དང་ས་རྗེས་འཇུག་དང་ད་ན་རེ་ཀོ་ན་ཀོན་ཀོན་པོ་ཨོ་ཡང་བསྐྱར་ཡང་ཨོ་ཞིག་སླེབས་ཡོང་དགོས་རེད། ད་ཁ་ཆེ་ག་ང་ད་ན་བ། ཀ་ན་རོ་ཀོ་པ་ཀོ་བ་ཏག་ཏག་ལབ་དགོས་རེད། ག་ང་ད་ན་བ་མ། ཀ་ན་རོ་ཀོམ་ཏག་ཏག་ལབ་དགོས། ག་ང་ད་ན་བ་མ་མ་ཨ། ཀ་ན་རོ་ཀོ་ད་ཁོ་རང་རེད། ར་ལ། ཡང་བསྐྱར་ཀ་ན་རོ་ཀོ་ར་ཡི་རང་ཆ་ཐོན་དགོས་རེད། ཀོར་ཐོན་དགོས་རེད། ད་ཡང་ལ་དེ་ཁ་ཁ་རེད། ཀོལ་ཐོན་དགོས་མ་ད་ཀོས་ལབ་ནི་ཡང་། ཇ་བསྐོལ་ཡིན། ཆུ་བསྐོལ་སོང་ལབ་དགོས་རེད་བ། ཁོལ་སོང་ལབ་དགོས་རེད་བ། བྱས་ཙང་ན་ད་ས་ལ་དེ་གྱད་ལ། དེ་གྱད་རྗེས་འཇུག་དེ་གྱད་སླེབས་དུས་དབྱངས་ན་རོ་གི་སྒྲ་འགྱུར་འགྲོ་དགོས་རེད་ད། དབྱངས་ན་རོ་ཡིན་ན། ཞེ་ད་རྗེས་འཇུག་ཁོ་རང་གསལ་པོ་ཐོན་ཐུབ་མི་འདུག་རྗེས་འཇུག་ཐོན་གསལ་པོ་ད་རྗེས་འཇུག་ངས་ཁ་སང་ལབ་ཡིན་པ། རྗེས་འཇུག་ག་ག་ང་མ་བ། བཞི་དེ་མ་གཏོགས་དྲུག་གསལ་པོ་ཐོན་གྱི་མ་རེད་ད། དྲུག་གི་ནང་ནས་ཁྱོན་ནས་མ་ཐོན་མཁན་དེ། འ་གཅིག་རེད། ས་རེད། ད་རེད། དབུས་གཙང་སྐད་ལ་ཡིན་པ་ཡིན་ན། སྤྱིར་དབུས་གཙང་གཉིས་ལ། དེ་ནས་གཙང་པའི་སྐད་ལ་ན་ལ་ཡི་ཁྱོན་ནས་ཐོན་གྱི་ཡོད་མ་རེད། ལ། ད་ལྷ་ས་སྐད་འདྲ་བོ་ཡིན་ན་ཕལ་ཆེར་ར་དེ་ཚོ་ཡང་ཐོན་གྱི་མི་འདུག་ཨ། ཨ་ནི་ལྷ་ས་སྐད་ད་ག་ཡང་མ་ཐོན་པ་ཡོད་རེད། ག་ཡང་ཐོན་གྱི་མ་རེད། ད་རྣམ་པ་ཀུན་ཏུ་མ་ཐོན་མ་རེད། ད་ཁྱད་མཚར་ཚིག་གྲོགས་ཡོད་མེད་ཅིག་གིས་སྐབས་རེ་ཐོན་སྐབས་རེ་ཐོན་གྱི་མ་རེད། དཔེར་ན་ང་ཚོས་ལུག་གཡག་ལབ་ཀྱི་རེད་མ་གཏོགས་གཡག་ལུག་ཁྱོན་ལབ་ཀྱི་མ་རེད། ད་གཡག་རང་ལབ་ཀྱི་ལ། ང་ཚོ་གཡག་འཚོ་ག་ཕྱིན་ཡིན། ལུག་འཚོ་ག་ཕྱིན་ཡིན་ལབ་ཀྱི་རེད་མ་གཏོགས་རེད་བ། གཡག་འདྲ་པོ་འདུག་ལུག་འདྲ་པོ་འདུག་གཡག་ལུག་ལབ་ཀྱི་མ་རེད། ད་ནི་གཡག་ཤ་ཡོད་ན། གཡག་ཤ་ལབ་ཀྱི་རེད་མ་གཏོགས་གཡག་ཤ་ལབ་ཀྱི་མ་རེད་ཡ། གཡག་ཤ་བཙོང་ཡ་ཡོད་པས་ལབ་ཀྱི་མ་རེད། གཡག་ཤ་བཙོང་ཡ་ཡོད་པས་ལབ་ཀྱི་རེད། ཚུར་ཕྱོགས་ཤ་ཡོད་དུས་ཁོ་ཆ་རེད་ལ་ཁྱད་མཚར། དོ། ལུག་ཤ་གཡག་ཤ་ཏག་ཏག་ཡག་རེད། ལུག་པགས་ཟེར་རེད་ལ། ལུག་པགས་པ་ལ་ཡ། གཡག་མགོ་ཟེར་རེད་ལ། ཨོ་ད་དང་པོ་ངས་ཨོ་དེ་རེད། ཁ་སང་ཐོན་གི་རེད་ལབ་ས་ཕ་ཕྱོགས་ལ་མ་ཡོད་ན། གཡག་མགོ། ཨོ་དེ་རེད་ད། ཕར་ཕྱོགས་མའོ་ག་ནས་གོ་རེད་ར། ཨ་ནི་གཡག་དེ་ག་རེ་བྱས། གཡང་ཆགས་སོང་ཨ། ཆགས་སོང་ཨ། འོ་འདིར་ངས་མ་རྗེས་འཇུག་དང་འ་རྗེས་འཇུག་ཡོད་ན། ཁ་སང་ངས་མི་འདུག་ཟེར་དེ་འཕྲོས་ཡིན་པ། གཡང་མགོ་ལབ་བྱས། ང་ཚོས་ར་མགོ་ལབ་གི་ར་མགོ་ལབ་གི་མེད་བ། ར་མགོ་ལ་མགོ་ལབ་གི་རེད་མ་གཏོགས་ར་མགོ་ལ་མགོ་ལབ་གི་མེད་བ། ར་མགོ་ལ་མགོ། ར་མགོ་རེད་ལ་མགོ་རེད་ལབ་གི་མ། ར་མགོ་རེད་ལ་མགོ་རེད་ལབ་གི་ཡོད། ཨ་ནི་ངས་ལ་མགོ་དེ་ན་གི་འདུག་ལབ་གི་ར། ལག་པའི་མགོ་ལ་ལ་མགོ་ལ་མགོ་ང་ཚོ་ན་ལ་མགོ་ན་གི་འདུག་ལབ་གི་ར། ར་དེ་ལ་དེ་ན་གི་ན་ལ་མགོ་ན་གི་ན་ངས་ལ་མགོ་དེ་ཞུས་ན་ལ་མགོ་དེ་ལབ་ད། ཨོ་དེ་འདྲ་ཡོད་ད། སྐུ་ཞབས་ཕྱི་རྒྱལ་མི་དེ་ཚོ་ད་སྤུ་གུ་དེ་ཚོ་ཁ་ཁྱོན་ནས་ཡོད་མ་རེད་ད། བོད་སྐད་ཆུང་ཆུང་སྒང་ལ་བོད་སྐད་ཡག་པོ་མ་སྦྱང་མཁན་དེ་འགྱེད་ཀྱི་རོ། བོད་སྐད་དེ་བོད་ཡིག་སྦྱང་དགོས་བྱུང་ན་ཕ་སྐད་ལབ་དུས་ཙ་ནས་བྲིས་དུས་དཔེ་ཁག་ཁག་བྲིས་དགོས་རེད། ཡང་ཀློག་དུས་དེ་ཁྱོན་ནས་ཡོད་མ་རེད། རོ། དཔེར་ན་ལག་མགོ་ཟེར་བ། ད་ཁོས་སྙིང་རྗེ་ཡི་ཞེ་པོ་ཅིག་ཡག་པོ་ཀློག་ཡོད་ཙང་ན་ལག་མགོ་ན་གི་འདུག་བསམ། དེ་འདྲ་མ་རེད། ལག་མགོ་རེད་ལབ་གི་ར། ད་རུང་ང་ཚོ་ཡིན་ན་ད་ཨ་ཙི་སྤུ་གུ་སྙིང་རྗེ་ཇི་བཞིན་ཀློག་གི་འདུག་བསམ་ནས་བསམ་ཤེས་བྱེད་ཐུབ་གི་ར། ད་ཕ་མ་སོ་སོ་བོད་སྐད་མ་ཤེས་མཁན་ག་རེ་བོད་སྐད་ཤེས་བོད་ཡིག་མ་ཤེས་ན་སྐད་ལག་མགོ་མ་རེད་ལག་མགོ་རེད་ལབ་ཡ་ཉེན་ཁ་རེད། སྤུ་གུ་ལ་བཀའ་བཀྱོན་བཏང་ཡ་ཉེན་ཁ་ཡོད་དེ། དོ་ཡ། སྐད་ཁོ་རང་ཚོ་གནས་སྟངས་འདི་འདྲ་ཆགས་འདུག་ཨ། འདི་འདྲ་རེད། ད་ད་ནང་བཞིན་འདི་གི་ད་ཅི་ང་ཚོ་དབྱངས་ན་ག་རེ་དབྱངས་ན་རོ་ལ་སྦྱར་ཡིན་པ། ད་དབྱངས་གི་གུ་ཞབས་ཀྱུ་འགྲེང་བུ་དེ་ཚོ་ཚང་མ་ལ་ཡ་ག་འདྲས་དོ་དཔྱད་པ་བྱས་ཡོད་འདུག་སྦྱར་ནས། དཔེར་ན་ཀ་ཞབས་ཀྱུ། ཁ་ཞབས་ཀྱུ་ཡོད་པ་ཡིན་ན་ཁ་ཞབས་ཀྱུ་ཁུ། ཁུན། ཁུན། ད་ཁ་ཞབས་ཀྱུ་ཁུན་ན་ཁུན་ལ་ག་རེ་ཁུན་ཁུན་ལབ་མ་རེད། ཁུན་ལབ་རོ། ཁ་ཞབས་ཀྱུ་ཁུ་དང་ཁུ་ལབ་རོ། ཁ་ཞབས་ཀྱུ་ཁུ་ལ་ཁུ་ལ་ན་རོ་དང་ཞབས་ཀྱུ་གཉིས་ཀའི་ལས་ཀ་གཅིག་པ་གཅིག་རྐྱང་གཅིག་ད་ད། ཨུའི་ཆགས་འགྲོ་གི་འདུག་ཨ། འབུལ་ལབ་གི་མ་རེད་བ། འབུལ་ལབ་གི་རེད་བ་ང་ཚོས། ཕུལ་ཡིན་ལབ་གི་རེད་མ་གཏོགས་ཕུལ་ཡིན་ལབ་གི་མ་རེད་བ། ཡིན་ནའི་གཙང་པ་ཚོས་ཡང་ཀྱིན་ལབ་གི་ད་ཕུལ་ཡིན་ལབ་གི་རེད་བ། ལ་ལབ་གི་ཡོད་མ་རེད། འདི་བཀའ་དྲིན་རེད། ལ་རྦད་དེ་བརླག་སོང་རེད་བ། རེད་བ། ལ་བརླག་ཡིན་པ་སོང་ཙང་ག་རེ། ཨ་ནི་ཨུ་ཏག་ཏག་ལབ་གི་རེད། ཕུལ་བའི་ལབ་གི་མ་རེད། ད་པུ་ཆི་ལབ་ཅིག་འདི་རྒན་ལགས་ལ་པུ་ཆི་ལབ་ཅིག་ཕུལ་ལབ་གི་རེད་ཡ། བུལ་ཏོག་ལབ་ཀྱི་རེད་བ། བུལ་ཏོག་ལ་ཡ་བུལ་ཏོག་བུལ་ལ་ཞོག་ཁོ་ཚོ་བྱ་ཚོ་སྐྲ་གྲོ་ཡ་ཅིག་དེ་ལ་བུལ་ཏོག་བུལ་ཏོག་ལབ་ཀྱི་རེད་བ། ཨུ་ཏག་ཏག་ལབ་ཡོང་གི་རེད། ད་སྐད་ཞིབ་ཕྲ་བྱས་ན་ག་འདྲས་རྒྱབ་ལྗོངས་ག་འདྲས་ན་ཉག་ཧོ་མ་སོང་འདི་བསྒྱུར་སྟངས་ཅིག་ཡོད་རེད་བ། ག་འདྲ་བསྒྱུར་ག་འདྲས་བསྒྱུར་གྱི་ཡོད་པ་ད་ཧ་གོ་ད་གཅིག་གཅིག་བསྒྱུར་ཏེ་ངས་ད་དུང་ང་རང་ད་རེ་ཅིག་ཅིག་ད་དེ་འདྲས་མང་པོ་བསྒྱུར་གྱི་ཡོད་པ་དེ། དགོན་པ་ལས་དགོན་པ། དགོན་པ་ལབ་རེད་བ། དགོན་པ། ཨོ་ལེ་འོ་འདི་རེད་དེ་ད། ད་དགོན་པ་ཡང་ན་དགོན་པ་ལབ་རེད། ཡང་ན་དགོན་པ་ལབ་རེད། ཨོ་དེ་རེད། བྱས་ཙང་ན་གི་རྗེས་འཇུག་མ་བཏོན་ན་ག་རེ་རེད། ན་གི་སྒྲ་མ་བཏོན་བྱས་ཨོ་གི་སྒྲ་གསལ་པོ་བཏོན་འོང་ན། ཨིན་ཇི་སྐད་མོ་བ་ད་ཁྱེད་རང་དཔེ་ཡག་པོ་ལབ་སོང་། ཨིན་ཇི་སྐད་ཕ་ཡུལ་ཤ་བོད་སྐད་ལས་སྒྲ་འགྱུར་འགྲོ་གི་ཡོད་རེད། ཨོ་དེ་རེད་ད། དགོན་པ་དགོན་པ་ལབ་ཀྱི་རེད་བ་ང་ཚོས། ཕ་ཞུ་བུ་ལ་བུལ། ཐ་ན་ཐོག་བུ་ཐོག་ཁྱོད་ཚོ་ག་ལབ་རེད། བོང་ཏོ་ལབ་རེད། སྐྲ་བཀྲུས་ཁྲ་འབྲུ་རྒྱབ་བྱས་འདི་ལ་ཡ་གཅིག་ཡོད་ཨ། ཚ་ཁུ་རབ་ཅིག་ཡོད་རེད། ཨོ་བུ་ཏོ་ཟེར་ནས། ཨ་ལས་བོང་ཏོ་ལབ་རེད། ཨ་ལས། ཅིག་ཤི་ན་ངས་ད་ན་རྡོག་གི་དག་ཆ་ནོར་ཡིན་གྱི་ད་ཡ། ད་ལྟ་རྗེས་ལ་བཙལ་ན་འགྲིག་རེད། ཨོ་ཡ་ཨ་ལ་མ་གཅིག་གོ་སུ་འགྲོ། ཆུ་ཚོད་6་པ་ཡོད་ཤག་བས། ང་ཚོ་ཞེ་པོ་སྐོར་ཟིན་ནས་འགྲིག་གོ། ད་དེ་ཚོ་སྐོར་ལ་ཡ་དངོས་གནས་དེ་ཚོ་གང་བསམ་བཏང་ནས་སྦྱང་གི་ཡིན་ན་འགྲིག་གོ། དེ་ཚོ་ཚང་མ་སློབ་སྦྱོང་དངོས་གནས་རེད། ད་ངས་སྐད་ཆ་ག་ནས་འཕྲོས་རེད། ད་ད་ཅི་གཟུགས་དེ་ཉིད་ལས་གཞན་དུ་མི་སྦྱོར་བ་ཚུལ་འདི་ལ་ནམ་ཡང་སྲིད་པ་མ་ཡིན་ཏེ། འོ་དེ་ནས་རང་རེད། གཟུགས་དེ་ཉིད་ལས་ཟེར་ཏེ། འོ་ཁ་དང་ཨ་ནི་ཡི་གེ་གཉིས་ག་རེ་ཟུག་གི་ཡོད་པ་དེ་བརྟག་དཔྱད་བྱེད་དགོས་རེད་ཟེར་གཅིག་བྱས། གཉིས་ནས་ཨ་ནི་ཐུ་མི་ཡོད་པའི་སྐབས་ཀྱི་སྐད་ཆ་དང་ད་ལྟའི་སྐད་ཆ་གཉིས་ཁ་ཁ་རེད། ད་ལྟ་ད་ཞེ་པོ་འགྱུར་འདུག་ཨ། ངས་རྡོག་རྡོག་འདི་བཤད་ད། ད་ལྟ་ཆ་བཞག་པ་ན་རྗེས་འཇུག་མང་ཆེ་བརླག་ཚར་རེད། རྗེས་འཇུག་གསལ་པོ་ཁྱོན་ནས་ཡོད་མ་རེད་ལབ་ནས། རེད་བ། ལྷ་ས་ཚོའི་ཡིན་པ་ཡིན་ན་ད་གསེར་འདྲ་བ་ཡིན་ན་གསེར་ཁྱོན་ནས་ལབ་གི་མ་རེད་བ། ཨ་མདོ་ཚོ་ཡིན་ན་གསེར་ལབ་གི་འདུག་ཨ། ད་ལྟ་ཡ་གསེར་གསེར་ལབ་གི་འདུག་ཨ། མ་གཏོགས་ཅིག་ང་ཚོ་གསེར་དངུལ་ལབ་བྱས། སྒྲ་འཇམ་པོ་ཞེ་པོ་ཅིག་ཡོད། འཇམ་པོ་ཡོད་པ་ཚོ་སྙན་པོ་ཡོད། སྦྱང་ནས་སྦྱང་བདེ་པོ་ཡོད། ཡང་དེ་ཚོ་ཁྱད་པར་དེ་ཚོ་ཡོད་ད། ཁ་ལ་སྙན་པོ་ཡོད་པ། སྦྱང་བདེ་པོ་ཡོད་པ་ད་ད། སྒྲ་དག་པོ་ལབ་མཁན་གྱི་སྐད་དེ་རྩུབ་པོ་ཡོད། ཨོ། ལ་དྭགས་སྐད་དང་ཨ་མདོའི་སྐད་དེ་ཚོ་གང་ཡིན་ཟེར་ན་ཁ་ཡོད་མ་རེད། ཁམས་པ། སྒྲ་གཅིག་ཐོན་ས་ལ་སྒྲ་མང་པོ་ཐོན་དགོས་ཡོད་རེད་བ། དཔེར་ན་ཀྲ་ལབ་དུས་སྒྲ་གཅིག་རེད་བ། ཀྲ་ལབ་པ་ཡིན་ན་སྒྲ་གཉིས་རེད་བ། སྐྲ་ལབ་དུས་སྒྲ་གསུམ་རེད་བ། རོ་ཡ། ཨོ། ཨ་ནི་སྒྲ་འཇམ་ལོས་རྦད་ཁ་ཁ་རེད། ཚིག་ཁྱིམ་གཅིག་གི་ནང་ལ། ཚིག་ཁྱིམ་གཅིག་གི་ནང་ལ། ཚིག་ཁྱིམ་གཅིག་གི་ནང་ལ་ཡི་གེ་གཅིག་གི་སྒྲ། ཡི་གེ་གཉིས་ཀྱི་སྒྲ། ཡི་གེ་གསུམ་གྱི་སྒྲ། ཡི་གེ་བཞིའི་སྒྲ་དེ་འདྲས་རེད་བ། ང་ཚོས་ད་ལྟ་ཚིག་ཁྱིམ་གཅིག་གི་ནང་སྒྲ་གཉིས་སྒྲ་གསུམ་ལྷག་ཐོན་གྱི་ཡོད་མ་རེད། བོད་པའི་སྐད་དབུས་གཙང་སྐད་ལ་ཡ། ཚིག་ཁྱིམ་གཅིག་ནང་སྒྲ་གསུམ་ལྷག་ཐོན་གྱི་ཡོད་མ་རེད། སྒྲ་གསུམ་དེ་ག་རེ་ཟེར། མིང་གཞིའི་སྒྲ་དང་གཅིག་དབྱངས་གང་ཡིན་པ་དེ། དབྱངས་ཡོད་ན། དབྱངས་མེད་ན་གནས་ཚུལ་ཁ་ཁ་རེད་བ། དབྱངས་ཡོད་ན། དབྱངས་ཀྱི་སྒྲ་དང་གཉིས། དེའི་སྒང་ལ་ཨ་ནི་རྗེས་འཇུག་གི་སྒྲ། རྗེས་འཇུག་ང་དེ་ཚོ་ཡིན་པ་ཡིན་ན་དཔེར་ན་བསྲུང་ཟེར་ཡ་འདྲ་བོ་དང་། རེད་བ། བསྲེག་ཟེར་ཡ་འདྲ་བོ་དང་བསུབ་ཟེར་ཡ་འདྲ་བོ་དེ་འདྲ་སྒྲ་ཐོན་གི་ཡོད་རེད། ལ་ཁམས་པ་འདི་ཚོ་ཅ་རེད་ཇ་རེད། ཀོ་འདྲ་བོ་བྱུང་ག་རེ་ཡིན། ད་ཁམས་ཀྱི་ནང་ལ་ད་ངས་ང་ཁམས་ནང་འགྲོ་ལོང་མེད། དཔྱད་པ་བྱེད་ལོང་མེད་མ་གཏོགས་ད་སྒྲ་གང་བྱུང་མང་བྱུང་ཐོན་གི་རེད། ཁོ་ཚོ་སྒྲ་འདྲ་མི་འདྲ་ལབ་མཁན་འདུག་ཨ། ཨ་ཅོ་ལ་ཨ་ཀོ་འདྲ་ནི། ཡིན་གྱི་རེད། ཁ་སང་ངས་ལྟད་མོ་ཞིག་བལྟས་ཡིན། བོད་ཁམས་སྐད་འདུག་ད། འདི་ནང་ལ་ཚང་མ་ལ་ཨ་ཀོ་ཨ་ཀོ་ལབ། ཡིན་གྱི་རེད་ད། དཔེར་ན་ཀ་ཡི་ད་ཀྱ་དེ་ཚོ་ལ་ང་རེད་ཟེར་ན་ཡང་ངས་རྒན་བི་རི་ལ་དྲིས་ཡིན་ཏེ་རྒན་བི་རི་ལབ་གི་མ་རེད་ཟེར། ཤེས་མ་ད་ང་ཡིན་ན་ཁོ་ཚོས་ཀ་ཡི་ད་ཀྱ་དེ་ཚོ་ཤ་ཟེར་མཁན་གོ་གི་འདུག་དཔེར་ན་སྐྱོགས་ཁྱེར་ཤོག་ན་ཤོག་ཁྱེར་ཤོག་ཤོག་ཁྱེར་ཤོག་ལབ་གི་འདུག་ཁོ་ཚོས། ཤོག་ཟེར་ལབ་འདུག་ཨ་ནི་སྐྱེལ་ཤོག་ལབ་ན་ཤ་ཤ་བཏང་ཟེར་ལབ་འདུག་ཁོ་ཚོས། ང་ར་བྱས་ན་ཤ་འདྲ་ཅིག་གོ་གི་ཡོད་ད། ཡང་ངས་སྒྲ་ཟིན་ཁག་པོ་ར་སོ་སོའི་སྐད་ཁ་ས་སོ་སོའི་རྒྱག་པོ་མེད་པ་སོང་དེ་ཡིན་ན་ག་རེ། ཨ་ནི་ད་ག་ནང་བཞིན་བ་ཡ་ད་བྱ་དེ་ཚོ་བ་ཡ་ད་བྱ་ལབ། བ་ཡ་ད་བྱ་མ་ད་བ་ཡ་ད་ཚ། བ་ཡ་ད་ཚ་ལབ་གི་ཡོད་ད། དེ་ནས་རྙིང་མའི་དོན་དག་རྒན་འདི་འདུག་ཁ་ས་ང་ཚོ་རྡོ་རྗེ་མཁན་པོ་རྡོ་རྗེ་བསོད་རྡོར། མཁན་པོ་བསོད་རྡོར་རང་ལབ་ས། ཚ་བའི་ཡུལ་ལ་ཚ་བ་མཆེད་པ་ལབ་གི་ཡོད་ས། རྣམ་དབྱེ་གཉིས་པ་ལབ་དུས་རྒན་ཁོང་ཚོ་ལབ་པ། ཚ་བའི་ཡུལ་ལ་ཚ་བ་མཆེད་པ་སྟོན་པ་རྣམ་དབྱེ་གཉིས་པའི་མཚན་ཉིད་ཟེར་ནས་ཚ་བའི་ཡུལ་ལ་ཚ་བ་ཟེར་ལབ་ནས། ཨོ། ར་ག་ད་ག་ཡ་ད་རྒྱ་ལ་འཇའ་ལབ་འདུག་ར། ཨོ་རེད་རེད། རྒྱལ་པོ་ལ་འཇའ་པོ་འདྲ་བོ་འདི་ལབ་ནས་ར། ཨོ། ལབ་གི་རེད། ཨོ་འདི་ལབ་གི་རེད། དབུས་བྱས་མདོ་སྟོད་མདོ་སྨད་ཁམས་གསུམ་གྱི་བད་ཁོ་རང་འདི་ཡིན་ས་རེད། ཁ་གི་ལྕེ་ལེ་ཁྱེར་སྟངས་དེ་ལ་ཁྱད་པར་ཞེ་པོ་ཡོད་ས་རེད། ད་ལྕེ་ལེ་འཁྲུག་ཤོས་དེ་ཨ་མདོའི་སྐད་རེད། ལྕེ་ལེ་ཞེ་པོ་འཁྲུག་གི་ཡོད་རེད་བ། ནར་ན་ལ་ལྕེ་ལེ་གཡུག་ཐེངས་གཅིག་ལ་སྒྲ་གཅིག་གཅིག་མ་གཏོགས་མ་ལབ་མཁན་དེ་ལྷ་སའི་སྐད་རེད། ཁམས་པའི་སྐད་དེ་ལ་ཁྱད་ཆོས་གཞན་པ་ཞིག་འདུག་གཅིག་བལྟས་ཙང་སྦྱར་མཁན་འདྲ་བོ་གཅིག་སྦྱར་བསྡད་མཁན་འདྲ་བོ་ཅིག་རེད་བ། འོ་དེ་འདྲ་ཅིག་འདུག་གང་ལྟར་ཁྱད་ཆོས་མ་འདྲ་ཞིག་འདུག་ཁོ་ཚོས་ལབ་ཡོང་དུས་ཙ་ནས། ཨོ། བྱས་ཙང་འོ་དེ་འདྲའི་ཁྱད་ཆོས་ཡོད་ད་སོ་སོ་སོ་ལ་ཡ། ཨོ་དེ་འདྲ་རེད་ད་འདི་ག་རེ་ཟེར་ཏེ། ཡི་གེའི་གཟུགས་དེ་ཉིད་ལས་བྱས་མིང་དོན་འདི་གཅིག་བྱས། ད་དེ་ནས་ཡང་བསྐྱར་མིང་དོན་གཞན་ལ་འཇུག་ཅིང་སྦྱོར་བ་ནི་ཚུལ་འདི་ལ་ནམ་ཡང་མི་སྲིད་དོ་ཟེར། མིང་དོན་གཞན་ཟེར་དེ་ང་དཔེ་ག་རེ་ཟེར་འདི་ལ་ཡང་དོགས་པ་རེ་ཟ་ཡོང་གི་འདུག་འདི་དངོས་གནས་ང་ཚོས་ད་ལྟ་འདི་གི་དོན་དག་དེ་ཏག་ཏག་ཡིན་ནམ་མིན་ནམ་བསམ། ད་གང་ལྟར་ཡང་འགྲིག་འདུག་ཁོ་རང་གི་དེ་དགོངས་པ་དེ་ལ་ཡང་ད་དེ་འདྲའི་མེད་པ་ཡིན་ན་ཨ་ནི་ཚིག་འདི་ཙམ་གྱིས་ལྷག་གི་རེད་མ་གཏོགས་མིང་ཚིག་གཞན་གྲུབ་ཀྱི་མ་རེད། གོ་རྒྱུ་ཡོད་པའི་མིང་ཚིག་གྲུབ་ཀྱི་མ་རེད་ཞེས་པའི་དོན་དག་རེད་ད། མིང་དོན་གཞན་ལ་འཇུག་ཅིང་ཟེར་དུས་མིང་དོན་གཞན་དོན་སྟོན་པའི་མིང་དོན་ཞིག་འགྲུབ་པར་འཇུག་གི་མ་རེད། ཨ་ནི་དེ་འདྲ་སོང་ཙང་ང་ཚོས་སྦྱོར་བའམ་ང་ཚོས་ཡང་བཟོ་དེ་འདྲས་ཀྱི་ག་རེ་ཟེར་སྒྲུབ་རྒྱུ་ཡོད་མ་རེད། བཟོ་རྒྱུ་ཡོད་མ་རེད་ཟེར་གོ་རོ། འཇུག་ཅིང་སྦྱོར་བ་ནི་ཚུལ་འདི་ལ་ཟེར་དུས་ག་པར་ལ་གོ་རེ། བོད་ཀྱི་སྐད་དེ་ལ་ཟེར་གྱི་ཡོད་རེད་ད། སྐད་གཞན་པ་ལ་ཡོང་ཆོག་གི་རེད་བ། ཚུལ་འདི་ལ་ཟེར་དུས་བོད་ཀྱི་སྐད་དེ་ལ་ཟེར་བ། ཡུལ་གངས་ཅན་པའི་སྐད་དེ་ལ་སྲིད་པ་མ་ཡིན་ཏེ། ཨ་ནི་བསྡུ་བ་ད་ལྟ་དཔེར་ན་སེམས་སྐྱོ་ལྟ་བུ་ཡིན་པ་ཡིན་ན་ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་ཟ་རྗེས་འཇུག་མི་འདུག་བ། རེད་བ། མི་འདུག་ག་ལབ་སོང་ན། སྐྱོ་ལྟ་བུའི་དོན་ལ། ག་རེ་ཟེར་ད་ལྟ་སྐྱོ་ལྟ་བུ་ལྟ་བུའི་གི་དོན་ལ་འཇུག་པ་སྐྱོ་ཟེར་མཁན་ཚིག་དེ་གི་དོན་ལ་འཇུག་པར་སྣང་ཡང་དོན་སེམས་སྐྱོ་བའི་སྐྱོ་གི་དོན་དག་འཇུག་པར་སྣང་ཡང་ཟེར་གོ་རེད་བ། ད་ཅི་འཇུག་གི་མ་རེད་ཟེར་དེ་ཡ་གི་དོན་དེ་སྟོན་པར་འཇུག་གི་མ་རེད་ཟེར་ཡ་གི་དེར་ཁྱེར་འོང་གི་རེད་བ། ཨོ་ད་སྐྱོ་ལྟ་བུའི་གི་དོན་ལ་འཇུག་གི་འདུག་བ་ལབ་བྱས་རེད་བ། ཨོ་དཔེར་ན་སེམས་སྐྱོ་བ་རེད་བ། འདི་གི་དོན་སྟོན་པར་འཇུག་གི་འདུག་བ་ལབ་བྱས། ཨོ་འཇུག་གི་འདུག་བ་ལབ་པ་ཡིན་ན་ཟེར་གོ་རེད་བ། སྣང་ཡང་དེ་འདྲས་རེད། ང་ཚོ་མཐོང་ད་མཐོང་གི་ཡོད་དེ། ཡིན་ནའི་འདི་ལ་ཡ་ག་རེ་སྐྱོ་ཞེས་པས་ཨ་ནི་ག་རེ་ང་ད་སྐད་གསར་བཅད་ཀྱི་ཚེ་ཟོར་ཡངས་པ་ལབ། ད་དེ་ཡིན་པ་ཡིན་ན་ག་རེ་བྲིས་པའི་དབང་དུ་བྱས་ནས་རེད་ད། སྐད་གསར་བཅད་ག་ལ་ཁ་ལ་ཡ། ཁྱེད་རང་ཨ་སྟོན་ཆོག་མི་ཡོང་ཟེར་གི་མ་རེད་ཡ། དེ་ལབ་ན་སུ་ལ་ལབ་ག་འགྲོ་གི་རེད། བྱས་ཙང་ངས་བྲིས་པའི་སྐབས་དང་ག་རེ་ཁ་ནས་བཤད་པའི་སྐབས་ཀྱི་ཁ་ཁ་ཕྱེ་དགོས་རེད། ད་དེ་ཡིན་ན་ག་རེ་written language ལ་ལབ་གི་ཡོད་རེད། མ་གཏོགས་spoken language ལ་ལབ་གི་ཡོད་མ་རེད། སྐད་གསར་བཅད་སྐབས་ལ་བྱས། ཨ་ནི་གསར་བཅད་ཀྱི་ཚེའམ་གསར་བཅད་ཀྱི་སྐབས་ལ་ཡི་གེ་ཟོར་ཡངས་པའི་ཆེད་དུ་ཟེར། ད་ཡི་གེ་ཟོར་སོང་སྟབས་བདེ་བ་ཟེར་གོ་རེད། ཟོར་ཡངས་པ་ཟེར་སྟབས་བདེ་བ་ཟེར་གོ་རེད། བྱས་ཙང་ཡི་གེ་ཟོར་ཡངས་པའི་ཆེད་དུའམ་སྟབས་བདེ་བའི་ཆེད་དུ་ཨ་ནི་ཕྱིས་པ་ཡིན་གྱི། ད་བྲིས་ཡག་དེ་མ་བྲིས་རེད། ཕྱིས་བཞག་རེད་ཟེར་གོ་རེད་བ། སྔོན་ལ་བྲིས་བཞག་རྒྱུ་ཚང་མ་ཕྱིས་སུ་ཕར་མེད་པ་བཟོས་བཞག་རེད། ཡིན་གྱི་རེད་བ། ཨ་ནི་ཕྱིས་ཀྱི་རེད་བ། ཕྱིས་པ་ཡིན་གྱི། ཕྱིས་པ་རེད་མ་གཏོགས་དེ་གྲུབ་པ་མི་མཐུན་པ་ཁ་ས་ཨིན་ལྡན་མི་མཐུན་པ་སྟོན་པ་རེད་བ། དོན་ལ་ཐོབ་ཐང་མེད་པ་མ་ཡིན་ནོ་ཟེར། ད་ཕ་གིའི་དངོས་གནས་ཡི་གེ་གི་སྐད་ནང་བཞིན་བྱས་ནས་བྲིས་པ་ཡིན་ན་ཐོབ་ཐང་མེད་པ་མ་ཡིན་ཟེར་རེད། ད་ཡང་བསྐྱར་དྲི་བ་ལྷག་གི་ཡོད་རེད། ང་ཚོ་སྐད་གསར་བཅད་སྐབས་ལ་འ་ག་རེ་བྱས་ནས་ཕྱིས་རེད། རྗེས་འཇུག་གཞན་མ་ཕྱིས་ནས་རོ། འ་རྗེས་འཇུག་ག་རེ་བྱས་ནས་ཕྱིས་རེད། དྲི་བ་དཔེ་རེད་རོ་ཡ། སྐད་གསར་བཅད་སྐབས་ལ་གཉིས་ཕྱིས་ཡོད་རེད་བ། ད་ཡང་འཇུག་ཕྱིས་ཡོད་རེད་བ། འ་རྗེས་འཇུག་ཕྱིས་ཡོད་རེད་བ། ག་རེ་བྱས་ནས་ཕྱིས་རེད་དེ་གཉིས། ས་ཡང་འཇུག་ཕྱིས་མི་འདུག་ཨ། ཕྱིས་དགོས་རེད་བ། སོང་ནས་བཤད་ན། ཙང་དེ་དུས་ནས་རང་རྗེས་འཇུག་ཐོན་དགོས་ཡོད་མ་རེད་བསམ་དགོས་ང་ཡིན་ན། གཅིག་བྱས། དྲི་བ་དང་པོ་དེ། གཉིས་ནས། བོད་ཀྱི་སྐད་ཁོ་རང་ལ་ཡིན་གཅིག་མིན་གཅིག་རྗེས་འཇུག་ཡོད་པའི་ངེས་པ་ཨ་ཡོད་བསམ་དགོས་འདུག་ངས་ཁ་སང་ལབ་ཡིན་པ། རྗེས་འཇུག་ཁ་སང་མ་ད། བོད་ཀྱི་མིང་ཚིག་ཡིན་ན་རྗེས་འཇུག་10་པོ་གང་རུང་ཡོད་པའི་ཁྱབ་པ་ཨ་ཡོད། ཁ་སང་ཏུན་ཧོང་ཡི་གེའི་ནང་ལ་ད་ཏུན་ཧོང་ཡི་གེ་དེ་རྙིང་པ་ཞིག་ཡིན་སྲིད་གོ་རེད་བ། ཏུན་ཧོང་ཡི་གེའི་ནང་ལ་བྲིས་སྟངས་ཚང་མ་ལོག་རྦད་དེ་ཡི་གེ་གུ་ཕྱི་ནང་ཕྱི་ནང་ལོག་བསྡད་རྒྱུ་འདྲ་བོ་ད་ཨ་ནི། ཁ་འོག་ཆ་གི་གུ་ཆིག་རྦད་དེ་སུམ་རྟགས་དང་རྦད་དེ་འགལ་བསྡད་རྒྱུ་འདྲ་བ་སྔོན་འཇུག་ཐོབ་ཐང་མེད་བཞིན་དུ་བྲིས་བཞག་རྒྱུ་དེ་འདྲས་ཡོད་རེད། ཡིན་ནའི་དེ་ཚོའི་ནང་ལ་ཡང་རྗེས་འཇུག་མེད་པ་དཔེ་མང་པོ་འདུག་ཨ། རོ། རྗེས་འཇུག་ཡོད་སྐབས་རེ་སྐབས་རེ་བྲིས་སྐབས་རེ་སྐབས་རེ་མེད་བྱེད་རྒྱུ་འདྲ་བོ་ཚིག་གཅིག་རང་ལ་ཡང་ཨ་ནི་ཚིག་མང་པོ་ཞིག་ལ་རྗེས་འཇུག་ཁྱོན་ནས་མེད་བསྡད་རྒྱུ་དེ་འདྲ་འདུག་ཨ། ད་དེ་ཚོ་ལ་རྗེས་འཇུག་ཁྱོན་ནས་མེད་ན་ཨ་ནི་དེ་དུས་ག་རེ་ཡོད་རེད། དེ་དུས་ནས་ཁ་ནས་ཐོན་གྱི་ཡོད་མ་རེད། ཡང་ན་ལུང་པ་འགའ་ཤས་ཀྱིས་ཐོན་འགའ་ཤས་ཀྱིས་མ་ཐོན་པ་བྱས་ནས་ཨ་ནི་བྲིས་མཁན་ཚོས་དེ་འདྲས་བྲིས་པ་རེད་བས། ད་དཔྱད་པ་བྱས་ཡོད་རེད། དེ་རེད། ད་གཉིས་ནས་ཡང་བསྐྱར་ང་ཚོ་ད་དུས་ཚོད་མང་པོ་འགོར་འགོར་མ་དེ་འདྲས་བཤད་བསྡད་ན། རྡོ་རིང་གི་ཡི་གེ་དང་དེ་ཚོ་ལ་ཡོད་ན་ཡོད་པའི་དཔེ་ཞེ་པོ་ཅིག་ཚད་མ་བརྩི་གི་འདུག་ཨ། ད་ལྟ་བརྡ་སྤྲོད་སྐབས་འདྲ་བོ་ཡིན་ན་དེ་ཚོ་རྡོ་རིང་ཡི་གེ་ཚོ་ཚད་མ་ཞེ་པོ་ཅིག་བརྩི་ཡ་ཡོད་དམ་མེད་ད་ལྟ་རྒྱུ་ཡོད་རེད། དཔེར་ན་རྡོ་རིང་ཡི་གེ་བྲིས་ག་འགྲོ་མཁན་ཚོ་ཡི་གེ་ཤེས་ཅིག་གིས་བྲིས་ཀྱི་ཡོད་མ་གཏོགས་ཅིག་དཔེ་ཐོན་མི་སམ་བྷོ་ཊ་ནང་བཞིན་བརྡ་སྤྲོད་དཔེ་དེ་དཔྱིས་ཕྱིན་པ་ཅིག་གིས་བྲིས་ཡོད་བྲིས་མེད་ལྟ་རྒྱུ་རེད་བ། ར་ཕ་གི་ལ། སྔས་མ་ཡོད་ན་དེ་དུས་ཐོབ་ཐང་ཡོད་པའི་ངེས་པ། སྔས་མ་མེད་ན་དེ་དུས་ཐོབ་ཐང་མེད་པའི་ངེས་པ་ད་ལྟ་གཅིག་ཡོད་རེད་བ། ཁོ་ཚོས་ནོར་སྐྱོན་ཡོད་སྲིད་ཀྱི་རེད་བ། ད་ལྟ་ཡང་ང་རང་ཚོ་དཔེར་ན་བོད་གཞུང་གི་རྩ་ཁྲིམས་དང་དེ་འདྲའི་ཡི་གེ་ནང་ལ་ནོར་སྐྱོན་མང་པོ་ཐོན་ཡོང་གི་འདུག་ཨ་ནི་ཁོ་ཚོ་ཡང་ནོར་མ་ཆོག་ག་རེད། ད་དུང་དེང་སང་ང་ཚོ་ད་དཔེ་དེ་དེ་འདྲའི་མཐུན་རྐྱེན་འཛོམས་པོ་རེད། དེ་དུས་རྡོ་སྒང་ལ་བརྐོས་རྒྱག་མཁན་ཚོ་བརྐོས་རྒྱག་མཁན་ཁོ་རང་ཡོད་ཀྱི་རེད་བ། དེ་ལ་ཡང་སྐུལ་མ་བཏང་མཁན་གྱི་ཡི་གེ་བྲིས་ཤོག་ཡི་གེ་བྲིས་ཤོག་ཟེར་མཁན་ཚོ། དཔེ་དེ་ཡི་གེ་མཁས་པ་ཡིན་པའི་ངེས་པ་ཅིག་ད་ཡོད་མ་རེད་བ། དེ་ཚོ་ཡང་བསམ་བློ་བཏང་དགོས་རེད་བསམ་འདུག་སེམས་ནང་ལ་དེང་ད་དེ་ཚོ་དཔྱད་པ་བྱེད་པའི་སྐབས་ལ་བཞག་དགོས་ཀྱི་རེད་བསམ་གྱི་འདུག་དེ་གཅིག་རེད། ད་སྐམ་གཅིག་གོ། ད་དེ་ནས་ང་རང་སེམས་པ་ལ་དེ་འདྲ་ཡིན་ན་མེད་ན་བསམ་གཅིག་དྲན་གྱི་ཡོད། ད་ཡིན་ནའི་ངས་དེ་བརྒྱ་ཆ་100་ད་ད་ལྟ་ལབ་ཐུབ་ཡ་དེ་གང་མི་འདུག་སྟེ། ཚིགས་སུ་བཅད་པའི་མཚམས་སྦྱོར་རྣམས་ཅུང་ཟད་ཡོད་བསྡུས་པ་ཡོད་ན་དེ་ནི་དེ་བཞིན་སྦྱར་བར་བྱ། ལབ་དུས་ཕྲད་རྣམ་དབྱེ་སྒང་ལ་བཤད་སོང་ཨ། ད་དེ་ནས། ད་འདི་ད་ལྟ་རང་འགྲེལ་བཤད་བརྒྱབ་ཚར་བའི་འོག་དེ་ལ་རྗེས་འཇུག་10་ཡི་དོན་ཤེས་ན་བྲིས་དང་ཀློག་དང་བཤད་རྣམས་ཀྱི་མཚམས་སྦྱོར་སྒྲ་ལ་ཐོགས་མེད་ཀྱིས་ཟེར་ལབ་འདུག་ཨ། དེ་གི་རྗེས་འཇུག་དེ་ཡང་བསྐྱར་རྗེས་འཇུག་མ་རེད་ད། ཡང་བསྐྱར་ཕྲད་རྣམ་དབྱེ་ལ་གོ་ཡོང་དགོས་པ་རེད། རྗེས་འཇུག་10་ཡི་དོན་ཤེས་ན་ལབ་བྱས། ཕྲད་རྣམ་དབྱེ་གི་གང་ཡིན་ཟེར་ན་རྗེས་འཇུག་10་ག་རེ་བྱས་ན། ཕྲད་རྣམ་དབྱེ་དེ་གའི་རྗེས་འཇུག་10་ཡི་གེ་ལས་གྲུབ་ཀྱི་འདུག་ཨ། དེ་ལ་ཡ། རོ་ཨ། གཙོ་བོ་རྗེས་འཇུག་10་ཡི་གེ་ལས་གྲུབ་ཀྱི་འདུག་ཨ། འོ་དེ་རྗེས་འཇུག་10་ཡི་དོན་ཤེས་ན་ཟེར་ད། གཉིས་པ་དེ། འོ་དེ་ལ་ཡ། ཨ་ནི་བྲིས་དང་ཀློག་དང་བཤད་རྣམས་ཀྱི་མཚམས་སྦྱོར་སྒྲ་ལ་ཐོགས་མེད་ཅེས། བྲིས་ཡ་བཤད་ཡ། ཀློག་ཡ་དེ་འདྲས་ཀྱི་ཨ་ནི་མཚམས་སྦྱོར་ཟེར་ན་ཕ་གའི་ཚིག་ཕྲད་ཀྱི་འགྲོ་སྟངས་དང་ཐོགས་པ་མེད་པ་ཆགས་འགྲོ་གི་རེད། ད་ཅི་མཚམས་སྦྱོར་ཟེར་དུས་མཚམས་སྦྱོར་ཅུང་ཟད་བསྡུས་པ་ཡོད་ན་ཕྲད་རྣམ་དབྱེ་ལབ་ཀྱི་འདུག་ཨ། བྱས་ཙང་མཚམས་སྦྱོར་སྒྲ་ལ་ཐོགས་པ་མེད་པ་ཆགས་འགྲོ་གི་རེད། འདི་ཙམ་མ་ཟད་ཨ་ནི་དཔེ་དེ་སྐད་ཆ་ཕར་བཤད་དུས་ཙ་ནས་དཔེ་འབྲེལ་ཆགས་པོ། དེང་སང་ཡིན་ན་ཁོ་དངོས་གནས་ཡི་གེ་ཡག་པོ་འདུག་ཟེར་གྱི་ཡོད་རེད་བ། ཚིག་རྙོག་དང་འབྲེལ་བ་མེད་པ་འདྲ་ཁྱོན་ནས་བྲིས་ཀྱི་མི་འདུག་ཟེར་ཏེ། འོ་བྱས་ཙང་འབྲེལ་བ་མེད་པའི་མཆོག་ཏུ་གྱུར། གཞན་ཡང་རྗེས་འཇུག་ཤེས་པ་ཡི་ད་ག་ནང་བཞིན་ཕྲད་རྣམ་དབྱེ་ཤེས་ན་དོན་གྱི་སྦྱོར་བ་མ་ཐོན་ཀྱང་དོན་དང་མཐུན་པའི་སྦྱོར་བ་ཤེས། ངས་ཆོམ་རེད་ད། མ་ཆོམ་རེད་ད་ཁྱོད་ཚོ། ཨ་ལས་འདི་ད་ཁྱེད་མི་འདུག་འདི་ད་ཁྱེད་མི་འདུག་འདི་སྐད་ཆ་རྗེས་མ་བཤད་ཀྱིན། འདི་ངས་སྐད་ཆ་རྗེས་བཤད་ཀྱིན། ངས་མ། ལམ་སང་ཅིག་ཆོམ་ཟེར་འོག་ཡོང་བྱས་ང་ག་རེ་ལབ་དཀྱིལ་མ་དེ་ལ་གཞུང་དཀྱིལ་མ་དེ་ལ་དོགས་པ་ཟ་གི་འདུག་ལབ། ད་ང་རའི་འགྲེལ་པ་རྒྱག་བསམ་གོ་བ་ད། རོ། ཡ་གའི་ལྟ་དང་སྒང་དེ་ཚིགས་སུ་བཅད་པའི་མཚམས་སྦྱོར་ནང་སོ་ཕྲད་རྣམ་དབྱེ་སྐོར་བཤད་ཀྱི་འདུག་ཨ། ཡང་བསྐྱར་འོག་ལ་སྔོན་འཇུག་ཡོད་དམ་མེད་ཀྱི་མ་རེད་མ་རེད་རབ་ཙ་རེད། རྗེས་འཇུག་10་ཡི་དོན་ཤེས་ན་བྲིས་དང་ཀློག་དང་བཤད་རྣམས་ཀྱི་མཚམས་སྦྱོར་སྒྲ་ལ་ཐོགས་མེད་འབྲེལ་བ་མེད་པ་མཆོག་ཏུ་གྱུར། གཞན་ཡང་རྗེས་འཇུག་ཤེས་པ་ཡི་དོན་གྱི་སྦྱོར་བ་མ་ཐོན་ཀྱང་དོན་དང་མཐུན་པའི་སྦྱོར་བ་ཤེས་ཟེར་ནས་རྗེས་འཇུག་ལ་ལབ་ཀྱི་འདུག་ཨ། རྗེས་འཇུག་མ་རེད་ད། རྗེས་འཇུག་མིང་བོས་རེད་མ་གཏོགས་ཕྲད་རྣམ་དབྱེ་ལབ་ཀྱི་འདུག་ཨ། ད་དེ་ནས་འདིའི་བར་ཁ་ལས་རྗེས་འཇུག་སྦྱོར་བ་མཁས་པ་ན་ལུང་གི་དོན་དང་སྦྱོར་བ་དང་བླ་མའི་མན་ངག་གསུམ་ཅན་དོན་གྱི་འོག་ཏུ་དེ་མ་ག་ལས་ཕྲད་རྣམ་དབྱེ་ལ་གོ་དགོས་ཡོད་རེད། དེ་འདྲའི་སོང་ཙང་དེའི་བར་དེ་ཐོབ་ག་ལ་རྗེས་འཇུག་ད་ཅིག་གང་དང་ད་ལྟ་འགྲོ་མ་ཐག་པ་དེ་སྔོན་འཇུག་ཡོད་དང་མེད་ཀྱང་རུང་མིང་གཞི་གང་ཡིན་གཉིས་འབྲེལ་ཡོད་དང་གསུམ་འབྲེལ་ཡོད་ཨ་ལི་ཤི་ལས་གང་དེ་ཡང་རྗེས་འཇུག་10་པོ་མ་ཞུགས་ན་ཟེར་ཡ་རྗེས་འཇུག་10་པོ་ཅིག་ཡོད་རེད་བ། རྗེས་འཇུག་10་རང་དེ་རྗེས་འཇུག་མེད་མི་རུང་དུ་བསྟན་པའི་གཞུང་ཟེར་གོ་རེད། ང་ཚོ་ད་ལྟ་དེ་ལ་དེ་ཨ་ཡིན་བསམ་ང་དེ་འདྲ་དྲན་གོ་རེད་བསམ་བསམ་ལ་ཡ། མེད་པ་བྱས་རྗེས་འཇུག་10་པོ་མ་ཞུགས་ན་ཕྲད་རྣམ་དབྱེ་མ་ཞུགས་ན་ཟེར་གི་མེད་ད་བསམ་ང་དེ་འདྲ་དྲན་གོ་རེད་ད། ང་རང་། ག་ཟེར་ན། སྔོན་འཇུག་ཡོད་དང་མེད་ཀྱང་རུང་ལབ་བྱས། མིང་གཞི་ཡི་གེ་གང་ཡིན་ལ་གཉིས་འབྲེལ་ཡོད་དང་གསུམ་འབྲེལ་དེ་ལ་ཨ་ལི་ཤི་དབྱངས་བཞི་པོ་གང་རང་ལྡན་ནས་ཟེར་བ་རེད། ལྡན་པ་ཡིན་ན་ཡང་། ཨ་ནི། ལྡན་ནས། མིང་གྲུབ་ཀྱི་རེད་རྣམ་དབྱེ་དང་པོ། ཡིན་པ་ཡིན་ནའི་རྗེས་འཇུག་10་པོ་མ་ཞུགས་ན། ཨ་ནི་ཚིག་གཞན་པ་ལ་སྦྱར་ཡ་ཡོད་མ་རེད། ང་དེ་འདྲ་མེད་ན་བསམ་གོ་རེད། མིང་གཞན་སྦྱོར་བ་ཡོད་མི་སྲིད། མིང་གཞན་ལ་ཕར་སྦྱར་ནས་རེད་བ། ག་ཟེར་ཕྲད་རྣམ་དབྱེ་དེ་གའི་ལས་ཀ་ག་རེ་ཆོག་ས་མིང་དང་མིང་སྦྱར་མིང་ཚིག་དང་མིང་ཚིག་སྦྱར་ནས་ཨ་ནི་ཁོ་སྐད་ཀྱི་རྒྱུན་ཆགས་ཀྱི་ཡོད་རེད། དཔེར་ན་བོད་བྱས་འགྲོ་བྱས་ནས་བོད་ལ་འགྲོ་ལབ་ནས་སྦྱོར་བ་གྲུབ་ཐུབ་ཀྱི་ཡོད་རེད་བ། བོད་བྱས་མི་བྱས་འདི་ལ་བོད་ཀྱི་མི་ཀྱི་དེ་སྦྱོར་བ་གྲུབ་ཐུབ་ཀྱི་ཡོད་རེད་བ། དེ་འདྲའི་ལབ་གི་མེད་ད་བསམ་ང་དོགས་པ་ཏོག་ཙམ་ཟ་གི་འདུག་ད་ད་ནི་ཡིན་ནའི་གི་གཅིག་མ་ཟ་ཡའི་རྒྱུ་མཚན་དོགས་པ་ཏོག་ཙམ་ཟ་གི་འདུག་དེ་ཡིན་ནའི་ཕར་ཕྱོགས་དེ་ལས་ཡ་འདི་ལས་ཡ་ཨང་ཀི་རེ་སྤྲད་ན་མ་འདྲ་བ་འགྲིག་མི་འདུག་ཨང་ཀི་སྤྲད་དགོས་ཡ་དེ་ག་རེ་ལབ་ན་སྔོན་འཇུག་ལབ་སོང་མིང་གཞི་ལབ་སོང་དབྱངས་ལབ་སོང་རྗེས་འཇུག་ལབ་གི་མི་འདུག་ཨ། འདི་ཡ་ཨང་ཀི་ཏོག་ཙམ་མ་སྤྲད་རང་སྤྲད་རེད་ཤག་ད་ཕྱོགས་མང་པོ་ནས་ཕྱོགས་ཚང་མ་ནས་བལྟ་དགོས་རེད་བ། ཡིན་ནའི་ང་དེ་དོགས་པ་དེ་ག་རེ་བྱས་ནས་ཟ་རེད་ཟེར་ན། བོད་པའི་སྐད་ཡིན་ན་ད་གཞུང་འདི་ག་རེ་འདི་ག་རེ་ལབ་དགོས་ཟེར་ན་བོད་པའི་མིང་ཚིག་ཡིན་ན་ཚིག་ཁྱིམ་གཅིག་ཡིན་ན་རྗེས་འཇུག་ཡོད་པའི་ཁྱབ་པ་ཁས་ལེན་དགོས་རེད་བ། ངས་དེ་འདྲའི་ཨ་ཡིན་བསམ་གི་འདུག་བསམ་སྒྲུབ་བྱེད་ལ་ག་རེ་སྟོང་ཧ་ཡི་གེ་དེ་ཚོ་བཀོད་ཡོང་གི་ཡོད་རེད་བ། ཇ་དང་ཉ་དང་ག་དང་ཟེར་དེ་ཚོ་ཡོད་རེད་བ། དེ་ཚོ་བཀོད་དེ་ཚོ་རྗེས་འཇུག་ཕལ་ཆེར་ཡོད་ཨ་ཡོད་བསམ་གི་འདུག་ཟེར་གཅིག་དེ་རེད་བ། གཉིས་པ་དེ་ལ་འདིས་ཚད་གི་མ་རེད། འདི་ཁོ་རང་ནང་ཕྲད་དང་རྣམ་དབྱེ་ནང་ལ་མ་ཁ་སང་ཚིག་ཕྲད་བཤད་དུས་ཙམ་ནས་ཨ་ནི་རྗེས་འཇུག་གཞན་པ་ཡོད་པའི་ཕྲད་རྣམ་དབྱེ་ཆ་ཚང་ལ་ལབ་ཡོང་གི་འདུག་ཨ། རེད་བ། དཔེར་ན་ང་ཚོ་རྗེས་འཇུག་ཡོད་པའི་ཕྲད་ག་རེ་ཡོད་རེད་ཟེར་ན། རྗེས་འཇུག་གཞན་པ་ཡོད་པའི་ཕྲད་རྣམ་དབྱེ་ག་བ་ཡོད་རེད་ཟེར་ན། ཨིན་ལྡན་གྱི་བྱེད་སྒྲ་དེ་ཡིན་དུས་རྗེས་འཇུག་ས་ཡོད་རེད་བ། རེད་བ། འདི་ལ་ཡ། འདི་ལ་ཅེས་ག་རེ་ཟེར་ཏེ། དེ་དག་ལ་ནི་10པ་སྦྱར། བྱེད་པ་པོ་རུ་ཤེས་པར་བྱ་ལབ་ཀྱི་འདུག་བ། དེ་ནས་རྐྱང་དབྱངས་སུ་རྒྱན་སྡུད་སྐབས་ལ་ཡ། ཡང་བསྐྱར་ལབ་ཀྱི་འདུག་བ། ཨ་ལས་ཕྱི་ལས་གཉིས་པ་སྦྱར་ཟེར་ནས། རྗེས་འཇུག་ལྔ་ཡོད་སྟངས་ཤེས་ཡོང་གི་འདུག་བ། ད་ག་ནང་བཞིན་འདི་ནས་ག་རེ་ཡོད་རེད། གང་བ་ཐམ་ན་བག་མ་རམ་ལ་སམ་ད་དེ། ཨ་ནི་ག་རེ་ཟེར་ཏེ་དེ་ལ་ཡ་ག་རེ་ཟེར་ཏེ། དྲུག་པ་སྦྱར་ཟེར་ལབ་ཀྱི་འདུག་བ། དེ་དག་ལ་ནི་དྲུག་པ་སྦྱར་ཟེར་ལབ་ཀྱི་འདུག་རྗེས་འཇུག་ཡི་གེ་10པ་དྲུག་པ་སྦྱར་ན་རྗེས་ཟློས་ཡིན་ཟེར་ལབ་ཀྱི་འདུག་བ། དེ་ནས་ག་རེ་ཡོད་རེད། མ་གི་ག་རེ་ཟེར་ཏེ། སྤྱི་སྒྲ་བཤད་པའི་སྐབས་ལ་ཡ། དང་པོ་ལ་ནི་གཉིས་པ་སྦྱར་ཟེར་ལབ་ཀྱི་འདུག་བ། དེ་གྱད་ཚང་མ་ལ་དེ་གྱད་སྦྱར་སྟངས་བཤད། དེ་མ་ཡིན་པ་དེ་གྱད་ལ། རྗེས་འཇུག་ཡོད་ལབ་དགོས་རེད་ད། གཞུང་དེ་ཡིན་ན་རྗེས་འཇུག་ཡོད་པ་ཁས་ལེན་དགོས་རེད། མཐའ་ཞབས་ཀྱུ་ཐུ་ལ་རྗེས་འཇུག་ཡོད་པ་ཁས་ལེན་དགོས་རེད། ཁོ་གང་ལྟར་བོད་པའི་གི་ཚིག་གཅིག་རེད་བ། ད་ནི་དེ་ཚོ་ལ་རྗེས་འཇུག་ཡོད་པ་ཁས་ལེན་དགོས་རེད། དེ་ལས་དེ་ཡ་དེ་ཡོད་པ་ཁས་ལེན་དགོས་རེད་བ། ལན་གསུམ་དེ་གྱད་ལབ་ཀྱི་མི་འདུག་བ། རྩ་བ་ཡིན་དེ་འདྲ་ལབ་པའི་གི་ཁྱོན་ནས་གཞུང་ཁྱོན་ནས་མི་འདུག་བ། དོགས་པ་ཟ་དགོས་ད་དོགས་པ་མ་ཟ་རང་ཟ་རེད། གཅིག་རེད། ད་དེ་ནས་ཨ་ནི་འ་ན་རོ་འོ་འདྲ་བོ་འདྲ་རྗེས་འཇུག་ཡོད་ན་བདེ་པོ་ཡང་མི་འདུག་ལ་དུ་འདྲ་བོ་ཡིན་ན། འདུག་གོ་ཟེར་ར་གོ་ཨ་འདྲ་བོ་ཡིན་ན་བདེ་པོ་ཡང་མི་འདུག་ཨ། ཡང་བསྐྱར་རྗེས་འཇུག་ཡོད་པ་ཁས་ལེན་ན་ད། ཟེར་ད་རྙོག་དྲ་འདུག་ཨ། བོད་པའི་མིང་ཚིག་དེ་ཚོ་བོད་པའི་ག་འདྲ་ཝོར་ཌི་ཡོད་ཚད་ལབ་དགོས་རེད་བ། ཝོར་ཌི་ཡོད་ཚད་ལ་རྗེས་འཇུག་མེད་ན་ཁ་ནས་སྨྲ་ཐུབ་ཀྱི་མ་རེད་ལབ་རེད་བ། ནི་ལབ་ཐུབ་ཀྱི་ཡོད་རེད་བ། དེ་ལབ་ཐུབ་ཀྱི་ཡོད་རེད་བ། འདི་ལབ་ཐུབ་ཀྱི་ཡོད་རེད་བ། དུ་རུ་སུ་ཅི་ཇི་ལབ་ཐུབ་ཀྱི་ཡོད་རེད་བ། རེད་བ། ད་མ་གསལ་ན་མེད་རེད་དེ། ཨ་ན་དེ་སྒྲ་གསལ་མ་གསལ་ལ་ཡོད་མེད་སྐད་ཆ་བཤད་ཀྱི་རེད་མ་གཏོགས་ཅིག་གི། བྱས་ཙང་འོ་དེ་རེད། གཅིག་བྱས་ན་ཐོན་མི་ཡོད་པའི་སྐབས་ལ་འ་སྒྲ་ཐོན་གྱི་ཡོད། དེ་ནས་ག་ལེ་ག་ལེ་ག་ལེ་འ་སྒྲ་མེད་པ་ཆགས་ཡིན་གྱི་རེད། རེད་བ། རེད་དེ་ད་དུང་ཡང་ལྷག་མ་ལྷག་གི་ཡོད་རེད་ད། ད་དུང་ཡང་ལྷག་གི་ཡོད་རེད། ངས་ག་རེ་ལབ་རེད་ཡང་བསྐྱར། དཔེར་ན་དེ་ཁོ་རང་ལ་ཡང་མེད་པ་གཅིག་བྱས་རྡོ་རིང་ཡི་གེ་ལ་བྲིས་མེད་ས་མང་པོ་ཡོད་རེད་བ་ཟེར། འོ་དེ་གྱད་ལྷག་གི་ཡོད་རེད་བ། ཐོན་མི་ཡོད་པའི་སྐབས་ལ་གི་ལ་འ་སྒྲ་དེ་ཡོད་ན། ཡིན་ནའི་གི་སུམ་རྟགས་ནང་ལ་ད་རུང་དེ་སྐྱོན་ལྷག་གི་རེད། ད་རུང་སྐྱོན་གཉིས་ལྷག་གི་རེད། སུམ་རྟགས་ཁོ་རང་ཚོ་གཅིག་ལྷག་གི་རེད། དེའི་སྐབས་ལ་དེ་དུས་བྲིས་སྐད་གསར་བཅད་ཀྱི་ཞུ་དག་མ་གཅིག་ངས་གཏོང་བ་ཡིན་གཉིས་དེ་གྱད་ལ་བསྡད་ཡོད་རེད་བ། དེ་གྱད་ལ་ལྷག་ཡོང་གི་རེད། སྐྱོན་རང་ཤ་ལྷག་གི་རེད་ད་རུང་། འོ་དེ་གྱད་ལྷག་ཡོང་གི་རེད། བྱས་ཙང་ལབ་གི་རེད། ཤུ་ནས་སྐྱོན་ད་རུང་མེད་པ་བཟོ་ཐུབ་ཀྱི་མ་རེད། ཁག་པོ་ཞེ་དྲག་ཡོད་རེད་དེ། དེ་ཡིན་དུས་ང་དོགས་པ་འདི་ཟ་གི་ཡོད་རེད། བྱས་ཙང་ངས་ག་རེ་ཟ་གི་ཡོད་རེད་ཟེར་ན། འདི་འདྲས་མེད་ན་བསམ་ནས་གཞུང་དེའི་དོན་དག་སྔོན་འཇུག་ཡོད་དང་མེད། སྔོན་འཇུག་ཡོད་སྐྱོ་དང་མེད་སྐྱོ་ག་རེ་ཡིན་ན་ཡོང་གི་རེད་བ། རེད་བ། དེ་ནས་ག་རེ་མིང་གཞི་ཡི་གེ་གང་ཡིན་ལ་སོགས་པའི་མིང་གཞི་རྗེས་ཡོད་པ་བྱས། འདི་ལ་ཡང་མིང་གཞི་ཡི་གེ་དེ་ས་ཀ་བཏགས་འདྲ་པོ། ཀ་ཀ་རྐྱང་འདྲ་པོ། ས་ཀ་བཏགས་སྐ་ཡ་བཏགས་སྐྱ་འདྲ་པོ་ཡོད་པ་བྱས། ད་དེ་ལ་དབྱངས་གཅིག་ངེས་པར་དུ་ཞུགས་དགོས་རེད་བ། ད་དེ་ལ་ཡང་ཨ་ལི་བཞི་ལས་གང་དེ་ཡང་ས་དབྱངས་བྲིས་པའི་དབང་དུ་བྱས་ནས་རེད་ཟེར་ངས་ལབ་ཡིན་པ། བྲིས་པའི་དབང་དུ་མེད་པ་སྨྲ་བའི་དབང་དུ་བྱས་ན་ཨ་ལི་ལྔ་དགོས་རེད་ཟེར་ངས་ལབ་ཡིན་པ། ཨོ། ད་བྲིས་པའི་དབང་དུ་བྱས་ན་ཨ་ལི་བཞི་ལས་གང་བསྡད་པ་ཡིན་ན་ཨ་ནི་ས་ཀ་བཏགས་སྐ་དེ་སྐྱ་ཀྱི་ཀྱི་ཟེར་ཡ། ས་ཀ་བཏགས་སྐ་ཡ་བཏགས་སྐྱ་ཞབས་ཀྱུ་ཟེར་ཡ། བ་འོག་ས་ཀ་བཏགས་སྐ་དེ་སྐྱ་ཞབས་ཀྱུ་ཟེར་ཡ། དེ་ཚིག་དེ་གྲུབ་ཀྱི་རེད་ཟེར་བ། ཚིག་གྲུབ་ཀྱི་རེད་དེ་ཚིག་དེ་ཚིག་གཞན་པ་མཉམ་དུ་སྦྱར་ནས་སྐད་བཟོ་ཐུབ་ཀྱི་མ་རེད། གལ་སྲིད་རྗེས་འཇུག་10པོ་མ་ཞུགས་ན་ཟེར་དུས་ཕྲད་རྣམ་དབྱེ་མ་ཞུགས་ན་ཟེར་ངས་དེ་འདྲས་མེད་ན་བསམ་གྱི་ཡོད་རེད། རྗེས་འཇུག་10པོ་མ་ཞུགས་ན་ཕྲད་རྣམ་དབྱེ་མ་ཞུགས་ན་མིང་གཞན་སྦྱོར་བ་ཡོད་མི་སྲིད། སྐད་བཟོ་ཐུབ་ཀྱི་མ་རེད་ལབ། དེ་ནས་ཨ་ནི་དེ་གི་ཡང་བསྐྱར་མུ་མཐུད་ནས་ཁོ་བཤད་བྱས་རྗེས་འཇུག་10གི་གནས་སྟངས་བཤད་ནས་རྗེས་འཇུག་10ཡི་དོན་ཤེས་ན་དེ་འདྲའི་གི་རྗེས་འཇུག་10པོ་དེ་ཟེར་རྗེས་འཇུག་10ཟེར་དུས་ག་རེ་ཕྲད་རྣམ་དབྱེ་གི་རིན་ཐང་དེ་བཤད་ནས་རེད་བ། ཨོ་རྗེས་འཇུག་10ཡི་དོན་ཤེས་ན་ཨ་ནི་ཡི་གེ་བྲིས་པ་དང་ད་བྲིས་པའི་བྲིས་ལ་ད་གཞི་ནས་ངས་ལབ་ན་འགྲིག་གི་རེད། ད་འ་འོག་བ་ར་བཏགས་གྲ་གི་གུ་བྲི་དང་འ་འོག་ད་ར་བཏགས་དྲ་གི་གུ་དྲི་གཉིས་ཀས་ཡོང་ངེས་རེད། ཡིན་ནའི། ཚིག་གི་བོད་སྐད་ཀྱི་བྱ་ཚིག་གི་འགྲོ་སྟངས་ལྟ་བ་ཡིན་ན། འ་ ཨོ་བ་ར་བཏགས་བྲ་གི་གུ་བྲི་མ་གཏོགས། ད་ར་བཏགས་དྲ་གི་གུ་བདེ་པོ་ཡོད་མ་རེད། བདེ་པོ་མེད་པའི་རྒྱུ་མཚན་གང་ན་དུས་གསུམ་ག་འདྲས་བསྒྱུར་རེད་ལབ་ན་དུས་གསུམ་བ་ནས་ད་བསྒྱུར་མཁན་ཡོད་མ་རེད་བ། རོ། ང་ཚོ་ཀ་ཁ་ག་གསུམ་བསྒྱུར་མཁན་ཡོད་རེད། ཅ་ཆ་ཇ་གསུམ་བསྒྱུར་མཁན་ཡོད་རེད། ཏ་ཐ་ད་གསུམ་བསྒྱུར་མཁན་ཡོད་རེད། པ་ཕ་བ་གསུམ་བསྒྱུར་མཁན་ཡོད་རེད། ཙ་ཚ་ཟ་གསུམ་བསྒྱུར་མཁན་ཡོད་རེད། མ་གཏོགས་ཡིན་ནའི་གི་ད་དང་ཏ་སྡེ་དང་བ་སྡེ་མཉམ་དུ་བསྒྱུར་མཁན་ཡོད་མ་རེད་བ། འོ་བསྒྱུར་མཁན་མེད་པ་སོང་ཙང་འདི་བདེ་པོ་ཡོད་མ་རེད། བདེ་པོ་མེད་པ་སོང་ཙང་སྐད་ཀྱི་འགྲོ་སྟངས་ནས་བྱས་ན་བ་ར་བཏགས་བྲ་གི་གུ་བྲི། འོ་བ་ར་བཏགས་བྲ་གི་གུ་བྲི་ཡག་ག་ཡོད། བྲི་ཡིག་བྲིས་པའི་བྲི་ལ་ཡ། འོ་འདི་རེད། མ་གཏོགས་ཡིན་ན་ནམ་རྒྱུན་གཞུང་ནང་ལ་ཡོང་གི་རེད། ཕྲད་རྣམ་དབྱེ་མ་ཞུགས་ན་ལོས་སོང་། རྣམ་དབྱེ་དང་པོ་དེ་བརྩི་ག་ར། ཕྲད་རྣམ་དབྱེ་མ་ཞུགས་ན་ཨ་ནི་དོན་སྟོན་གི་མ་རེད་ཟེར་ལབ་ཀྱི་འདུག་གསུངས་ཡོད་ཟེར་ན་རྣམ་དབྱེ་དང་པོ་དེ་དེ་ལ་བརྩི་དགོས་སོ། རྣམ་དབྱེ་དང་པོ་ལ་མེད། ཕྲད་དང་དེ་གོང་དུ་བཤད་པའི་ཕྲད་རྣམ་དབྱེ་14་ཡོད་རེད་བ། འོ་དེ་གྱད་གང་རུང་ཅིག་མ་ཞུགས་ན། ད་དེ་གྱད་གཙོས་པའི་གང་ལྟར་ཡི་གེ་པ་ར་བླུག་ཡག་ཅིག་ཡོད་རེད་བ། གང་ལྟར་མིང་ནས་ཨ་ནི་ཡར་འགྲོ་ནས་བརྗོད་པ་ཆགས་དགོས་རེད་བ། རྒན་ཚ་ཅི་ལ་ཡིན་པ་དཔེར་ན་བོད། ཨ་ནི་མི་ཞེ་པོ་བཞག་ཙང་གོ་རྒྱུ་གང་ཡང་ཡོང་གི་མི་འདུག་དེའི་བར་ལ་རྗེས་འཇུག་ཡི་གེ་10་ཟེར་རྗེས་འཇུག་ལས་གྲུབ་པའི་ཕྲད་རྣམ་དབྱེ་དེ་ཁོ་ནས་ཀྱིས་སྦྱར་ན་བོད་ཀྱི་མི་ཟེར་ནས་གོ་རྒྱུ་ཆགས་ཀྱི་རེད་བ། བོད་མི་རེད་ལབ་ན། ད་འདི་ལྟར་ཁོ་བསྡུས་བཞག་རེད་བ། ཁོ་རྗེས་ལ་བསྡུ་བ་བྱས་བཞག་རེད་མ་གཏོགས་དངོས་གནས་དེ་འདི་མ་རེད་བ། ཐོབ་ཐང་ཡོད་པ་ནང་བཞིན་སྦྱར་ཤོག་ཟེར་ཡ་དེ་ན་བོད་ཀྱི་མི་མ་གཏོགས་བོད་མི་ཟེར་ན་ནི་དེབ་སྨྱུ་གུ་ལབ་ན་དེབ་ཀྱི་སྨྱུ་གུ་ལབ་ཀྱི་ཡོད་རེད་བས་ནི། ལབ་ཀྱི་མེད་བ། ཁོ་རང་ཡིན་པ་ཡིན་ན་མཉམ་དུ་བཞག་བཞག་ན་དེ་གོ་རྒྱུ་མེད་བ་དེ་འདྲས། ར། དཔེར་ན་ལག་པ་རྐང་པ་ཟེར་ན་ལག་པ་དང་རྐང་པ་གོ་དགོས་མ་རེད། ལག་པ་རྐང་པ་ལབ་ན་ལག་པ་ལག་པ་རྐང་པ་རྐང་པ་རྣམ་དབྱེ་དང་པོ་གཉིས་མཉམ་དུ་བསྒྲིགས་བཞག་པ་ཙམ་རེད་བ། ནས་དཔེ་དེབ་ལབ་ན་དེ་གོ་གི་རེད། དཔེ་དེབ་ལབ་དུས་ཙམ་ན་དེ་རེད་བ། ཁོ་ཚིག་གཞན་པ་གཉིས་བསྡོམས་ནས་མིང་གཅིག་ཆགས་རྒྱུ་རེད་བ། དེ་ནས་ཕྲད་རྣམ་དབྱེ་དམིགས་བསལ་མེད་རེད། ཡོད་མ་རེད། དཔེ་ཆ་དང་དེབ་ལབ་ར་ང་སྐད་རྒྱབ་ཏུ་གྲོད་ཁོག་རྒྱབ་ད་ཡ་འོ་དོན་ཡོད་མ་རེད། ད་འོག་ལུང་འདི་ཤོར་ལ་བསམ་དགོས་རེད་ཡ། མི་འགའ་ཤས། ང་དེ་ཅི། གང་ལ་སྐུ་དང་སྐེ་དང་སྐྱོ་དང་ལབ་ར་རིན་ཆེན་སྤུངས་ཤེས་ཡོད་དམ། ཨ་ལེ་ལེ་ད་དེ་ཚོ་ད་འདི་བཞག་ཤོག་ད་འདི་རྗེས་ལ་ཆོག་ཤེས་ཤོག་ཨ། ངས་དེ་བོ་ལབ་མི་འདུག་བཞག་ཤོག་དེ་འདྲ། དཀྱིལ་ལ་སླེབས་དོན་ཡིན་རྒྱུ། ག་བ་སླེབས་ཤག་དེ་དཀྱིལ་ལ་སྔོན་མ་གཅིག་སོང་ས་དེ་ལ་རྦད་དེ་ལོག་ག་རེད། དེ་ཐུན་མིན། ཨ་ལེ་འོང་བྲིས་ཤག་སྐེ་དང་སྐྱོ་ལ་རིན་ཆེན་སྤུངས་ཤེས་བྲིས་འདུག་ཨ་ལེ། ད་མ་གཞི་དེ་རྙོག་དྲ་ད་ཡོད་རེད་ཡ། རྙོག་དྲ་ད་ཡོད་རེད་དེ་ཚོ། དེ་བཞག་ཤོག་ད་ངས་རྗེས་ལ། ཁྱེད་ཚོ་ད་རུང་གཞན་པ་གཞན་པ་ལ་ཡོད་ཀྱི་རེད་འདི། རིན་ཆེན་སྤུངས་ཤེས་ཡིན་པ་ཡོད་ཀྱི་རེད། རྗེས་ལ་ང་ཚོ་འདི་སྐོར་སྐད་ཆ་ཞིག་ལོག་བཤད། བྱས་ཙང་། ངས་འདི་ད་ངས་ཁ་ལོ་རེ་གཞུང་འདི་ལ་ཡ་ད་ལྟ། དང་པོ་ཁར་དོ། གཉིས་པ་སྤྲོ་བ་བསྲིངས་པའི་སྒོ་ནས་ས་ཞིག་འདུག་ཨ། དེའི་སྐོར་ས་བཅད་ཁག་ཁག་ཡིན་ངས་ཚོ་ཨ་ཡིན་བསམ་གི་ཡོད་རེད། ངས་དེ་ནས་ཚིགས་སུ་བཅད་པའི་མཚམས་སྦྱོར་རྣམས་བྱས་ནས་དེར་མ་དཔེ་དེ་གཞུང་ལིང་གཅིག་བྱས་ནས་རེད་བ། ཕྲད་རྣམ་དབྱེ་གི་དགོས་པ་རྒྱུ་མཚན་དང་ཕྲད་རྣམ་དབྱེ་གི་དེ་འདྲས་ཀྱི་གལ་གནད་དང་དེ་འདྲས་རྐྱང་རྐྱང་བཤད་ཀྱི་མེད་ད་བསམ་གི་འདུག་དྲན་གི་ཡོད་རེད། བྱས་ཙང་རྗེས་འཇུག་10་པོ་མ་ཞུགས་ན་ཚོས་ཕྲད་རྣམ་དབྱེ་མ་ཞུགས་ན་མིང་ཅན་སྦྱོར་བ་ཡོད་མི་སྲིད། དཀོན་མཆོག་འོ་ཡ་ཨ་ནི་མོག་མོག་ར། ཨ་ནི་ད་ཤ་ཤུ་མི་ཁྱོད་ཚོ་ལ་ཡ་མོག་མོག་དཔེ་ས་མོག་མོག་ཤོར་ན།